སྔ་དྲོ་བདེ་ལེགས། ཨ་ནི་དེ་རིང་འདི་བོད་ཀྱི་དཔེ་མཛོད་ཁང་གི་2018ལོའི་ལོ་འདི་ལ་ད་ང་ཚོས་སྤྱིར་བཏང་ཉེ་བའི་གཙུག་ལག་རབ་འབྱམས་ཀྱི་ད་སློབ་སྦྱོང་ཐོན་ཡས་ཅིག་འཆར་གཞི་ཅིག་བཏིང་ནས། ཨ་ནི་དེ་རིང་ཉེ་བའི་གཙུག་ལག་རབ་འབྱམས་ད་ཐེངས་དང་པོ་ཐོན་པའི་གི་སློབ་གཉེར་མཐར་སོན་པའི་ལག་ཁྱེར་འབུལ་རྒྱུ་གི་མཛད་སྒོ་སྟབས་བདེ་ཞིག་འདུག་སེ་གོ་སྒྲིག་བྱས་ཡོད་པ་དེ་ལ་ནི། ཆེད་དུ་གཉེར་ནས་གདན་འདྲེན་ཞུས་པའི་སྐུ་མགྲོན་གཙོ་བོ་དཔལ་ལྡན་རང་གཞུང་ཆོས་རིག་བཀའ་བློན་ཀརྨ་དགེ་ལེགས་ལགས་མཆོག་ཨ་ནི་དཔེ་མཛོད་དྲུང་ཆེ། ཨ་ནི་སྡེ་ཚན་འགན་འཛིན་རྣམ་པ། ཨ་ནི་ཉེ་བའི་གཙུག་ལག་རབ་འབྱམས་ཐོན་མཁན་གྱི་སློབ་མ་རྣམ་པ། ཨ་ནི་ལས་བྱེད་རྣམ་པ་ཚང་མ་ལ་འཚམས་འདྲི་ཞུ་རྒྱུ་དང་། ངས་འདི་ངོ་སྤྲོད་མདོར་བསྡུས་ཅིག་ཞུས་པ་ཡིན་ན། སྤྱིར་བཏང་དཔེ་མཛོད་ཁང་གི་ལས་གཞི་མང་པོ་ཅིག་ནང་ལོགས་ནས་འདུག་སེ་ལྟ་བསྡད་པའི་སྐབས་ལ། བོད་པའི་གི་ནང་ཆོས་སྦྱང་མཁན། སྐད་ཡིག་སྦྱང་མཁན། དོ་སྣང་བྱེད་མཁན་མང་པོ་ཡོད་རེད། ད་ག་ནང་བཞིན་གྱི་དེ་ཚོ་ལ་ཨ་ནི་ཅིག་འཛིན་གྲྭ་རིང་ཐུང་སྣ་ཚོགས་ཚུགས་འདུག་མཁན་གྱི་སློབ་གཉེར་ཁང་མང་པོ་ཅིག་ཡོད་རེད། དཔེ་མཛོད་དེ་དང་དེ་བཞིན་པ་འཛིན་གྲྭ་མང་པོ་ཅིག་ཚུགས་ཀྱི་ཡོད་རེད། དེའི་ནང་ནས་ཕུགས་རྒྱང་རིང་པོ་བསམ་བློ་བཏང་བ་ཡིན་ན། གཅིག་བོད་སྐད་དང་ནང་ཆོས་དེ་ཚོ་བསླབ་དུས་ཨིན་ཇི་རྐྱང་རྐྱང་ཐོག་ནས་བསླབ་ཡས་མ་ཡིན་པ་བྱས་ནས། བོད་ཡིག་རང་གི་ཐོག་ནས་ནང་ཆོས་དེ་ཚོ་ཉན་ཐུབ་པ་དང་། ཨ་ནི་རིམ་པས་སོ་སོ་ཀློག་ཐུབ་པ་དང་གསན་བསམ་བྱེད་ཐུབ་པ། དེ་འདྲས་ཅིག་གི་ཤུགས་ཅིག་བརྒྱབ་ནས་ལོ་ཁ་ཤས་ཅིག་མ་གཏོགས་བྱེད་མ་ཐུབ་ན་ཡང་དེ་འདྲས་ཅིག་བྱས་པ་ཡིན་ན། མི་གཉིས་གསུམ་ཅིག་མ་གཏོགས་མ་ཐོན་པ་ཡིན་ན་ཡང་ཏོག་ཙམ་ཅིག་བོད་པའི་ཆོས་དང་རིག་གཞུང་ཟེར་ན་རེད། སངས་རྒྱས་བསྟན་པའི་ཞབས་འདེགས་ཟེར་ན་རེད། འགྲོ་བ་སྤྱི་ལ་ཕན་པའི་གི་ལས་གཞི་ཟེར་ན་རེད། དེ་འདྲས་ཕན་ས་རེད་བསམ་པའི་བསམ་བློ་ཅིག་འཁོར་སོང་། འདི་འཁོར་བ་ལ་བརྟེན་ནས་ནི། མཐུན་རྐྱེན་འདང་མིན་ལ་མ་ལྟོས་པར་ཨུ་ཚུགས་བརྒྱབ་བྱས་ནས་ད་ལོ་6གི་འཆར་གཞི་ཞིག་བཟོས་རེད། ལོ་6གི་འཆར་གཞི་དེ་བཟོས་དུས་ཡང་ང་ཚོ་དེ་གཅིག་ལོ་6གི་འཆར་གཞི་བཟོས་ནས་དེ་ལོ་6ཚར་ཚར་བར་དུ་སློབ་མ་ཚང་མ་ཡོང་གི་ཡོད་ཟེར་མཁན་དེ་འདྲའི་འཆར་གཞི་གང་ཡོད་མ་རེད། ཡོང་ཐུབ་ཡས་ཡོད་མ་རེད་བ། བྱེད་དུས་དང་པོ་ནས་གཅིག་གུ་ཡངས་པོ་ར་ཅིག་བཟོས་ནས། སྡེ་ཚན་གསུམ་ར་ཅིག་ཕྱེ་བྱས་ནས། སྡེ་ཚན་དང་པོ་དེ་ལོ་1གི་འཆར་གཞི་ཅིག་བཟོས་ནས་ད་ང་ཚོ་དེ་ཌི་པི་ལོ་མ་ཟེར་ལབ་ཀྱི་ཡོད་རེད། དེའི་ནང་ལ་ང་ཚོས་བསྡུས་གྲྭ་དང་བློ་རིག་རྟགས་རིགས་གྲུབ་མཐའ་ས་ལམ་དེ་ཚོ་ཆ་ཚང་བསླབ་ཡས་ཅིག་བཟོས། ཨ་ནི་གཉིས་པ་དེའི་ནང་ལ་ད་ཉེ་བའི་གཙུག་ལག་རབ་འབྱམས་འདིའི་ནང་ལོགས་ལ་ད་BA་གི་ཨི་ཀུ་ཝི་ལེན་ཊི་འདྲ་བོ་ཅིག་ང་ཚོས་རྩིས་བྱས་ནས། དེའི་ནང་ལོགས་ལ་ད་གཙོ་བོ་ཕར་ཕྱིན་དབུ་མ། ད་ཕར་ཕྱིན་དབུ་མ་དེ་ཡང་ང་ཚོ་ག་རེ་ཟེར་དགོས་རེད། དངོས་གནས་དྲང་གནས་གཞུང་ཚད་ལྡན། དཔེར་ན་ཆ་བཞག་པ་ཡིན་ན། མགོན་པོ་ཀླུ་སྒྲུབ་ཀྱི་དབུ་མ་རིན་ཆེན་ཕྲེང་བ་དང་། དེའི་འགྲེལ་པ་རྒྱལ་ཚབ་དམ་པ་རིན་ཆེན་གྱིས་མཛད་བཞག་པ། རྒྱལ་སྲས་ཆེན་པོ་ཞི་བ་ལྷའི་སྤྱོད་འཇུག་དེའི་འགྲེལ་པ་རྒྱལ་ཚབ་དམ་པ་རིན་ཆེན་གྱིས་མཛད་བཞག་པ། སློབ་དཔོན་ཆོས་གྲགས་ཀྱི་ཚད་མ་རྣམ་འགྲེལ་ལེའུ་གཉིས་པ། དེའི་འགྲེལ་པ་རྒྱལ་ཚབ་དམ་པ་རིན་ཆེན་གྱིས་མཛད་བཞག་པ། ཚད་མའི་སྐོར་ལ་དེ་འདྲའི་སྦྱང་ཡས་གཅིག་དང་བློ་སྦྱོང་དང་ཚད་མའི་སྐོར་ལ་སྦྱང་ཡས་དེ་འདྲའི་ལོ་རིམ་དང་པོ་དེ་བྱས། ལོ་རིམ་གཉིས་པའི་ནང་ལོགས་ལ་ཕར་ཕྱིན་བཟོས་ནས། རྗེ་བཙུན་བྱམས་པ་མགོན་པོའི་མངོན་རྟོགས་རྒྱན་དང་པཎ་ཆེན་བསོད་ནམས་གྲགས་པའི་ཕར་ཕྱིན་རྩ་བ་དང་འགྲེལ་བ། པཎ་ཆེན་བསོད་ནམས་གྲགས་པའི་དྲང་ངེས་ཨུཏྤ་ལའི་ཕྲེང་བ། ཨ་ནི་དོན་བདུན་གྱི་འགྲེལ་བ། པཎ་ཆེན་གྱི་ཡིག་ཆའི་རྗེས་འཇུག་ལེགས་བཤད་བློ་གསལ་དགའ་སྟོན། དེ་ཚོ་སློབ་ཚན་དངོས་གཞི་དེ་བྱས་ནས་ཨ་ནི་ཟུར་དེ་ཡང་ཕྱག་དཔེ་མང་པོ་ཅིག་ལྟ་དགོས་ཡས་ཅིག་བཟོས། ལོ་རིམ་གསུམ་པ་དེ་ལ་དབུ་མ་ཟེར་བཞག་བྱས་ནས་དེའི་ནང་ལ་མགོན་པོ་ཀླུ་སྒྲུབ་ཀྱི་དབུ་མ་རྩ་བ་ཤེས་རབ་དང་། རྗེ་རིན་པོ་ཆེའི་ཨ་ནི་རྩ་ཤེ་ཊིཀ་ཆེན་རིགས་པའི་རྒྱ་མཚོ། སློབ་དཔོན་ཟླ་བ་གྲགས་པའི་དབུ་མ་ལ་འཇུག་པ་དང་རྗེ་རིན་པོ་ཆེའི་དབུ་མ་དགོངས་པ་རབ་གསལ། འདུག་བྱས་བྱས་ད་ལོ་3གྱི་ཨ་ནི་ག་རེ་ཟེར་དགོས་རེད། ཉེ་བའི་གཙུག་ལག་རབ་འབྱམས་ཀྱི་བསླབ་གཞི་ཅིག་བཟོས་བྱས་ནས། དེའི་རྗེས་དེ་ལ་ད་ལོ་མཐའ་མ་གཉིས་དེ་ནང་ལོགས་ལ་ཨ་ནི་མངོན་པ་མཛོད་དང་། ད་སྤྱིར་བཏང་གཞུང་ཆེན་བཀའ་པོད་ལྔ་ཀ་གི་འཆར་གཞི་བཟོ་རུབ་ཅིག་བཟོས་རེད། དེ་ཡིན་ན་འདུལ་བའི་སྲོལ་དེ་ཨ་ནི་རྒྱལ་སྲས་ཆེན་པོ་ཞི་བ་ལྷས་མཛད་པའི་སྤྱོད་འཇུག་ལྟ་བུའི་གི་ད་ང་ཚོ་ག་རེ་ཟེར་དགོས་རེད། ད་བཟང་སྤྱོད་ཟེར་དགོས་རེད་པས། ད་ཚུལ་ཁྲིམས་ཀྱི་སྐོར་དེ་ཤུགས་ཆེ་ཙམ་ཅིག་བསླབ་ཡས་དེ་འདྲའི་འཆར་གཞི་ཅིག་བཟོས་ནས། ཨ་ནི་ལོ་མཐའ་མ་དེའི་ནང་ལ་ད་སྔགས་དང་བཅས་པ་བྱས་བྱས་ནས་ད་ཕལ་ཆེར་ཆ་ཚང་བ་འདྲ་བོ་ཅིག་ང་ཚོ་འཆར་གཞི་འདུག་སེ་བཟོས་ནས་འགོ་བཙུགས། ཨ་ནི་འགོ་བཙུགས་པའི་སྐབས་ལ་ཡ་དེ་འཛིན་གྲྭ་ལ་ཡོང་ཐུབ་མིན་དེ་ཡིག་རྒྱུགས་བཏང་ནས་མཁྲེགས་པོ་ཞེ་པོ་ཅིག་མ་བྱས་བྱས་བྱས་ནས། ཨ་ནི་སུ་ཡོང་ན་དེ་འདྲའི་འཆར་གཞི་ཅིག་ཡོད། ཨ་ནི་ཁྱེད་རང་ཚོ་ཤོག་དང་། ཨ་ནི་རྒན་ལགས་ཚོ་གིས་ད་བོད་སྐད་བསླབ་ཡས་ཡིན་ན་རེད། ནང་ཆོས་བསླབ་ཡས་ཡིན་ན་རེད། བོད་སྐད་རང་སྒང་ལ་ཁྲིད་ཀྱི་རེད། དེ་དུས་གོ་ཐུབ་ཀྱི་འདུག་མི་འདུག་ཉི་མ་ཁ་ཤས་ཀྱི་བར་བརྟག་དཔྱད་བྱས་དང་། ཨ་ནི་གོ་གི་འདུག་ན་མུ་མཐུད་ནས་འཛིན་གྲྭ་ལ་བསྡད། གོ་གི་མི་འདུག་ན་སི་སི་སི་ཕར་ཐོན་འགྲོ་དེ་འགྲིག་གི་རེད། དེ་འདྲས་ཀྱི་འཆར་གཞི་ཅིག་བཟོས་ནས། དང་པོ་ང་ཚོ་དེ་འཛུལ་དུས། འཛུལ་མཁན་གྲངས་ལ་ངའི་ཐོ་གཞུང་དེ་ད་ལྟ་ཉར་བསྡད་ཡོད་དེ། མི་24ཅིག་འདུག་སེ་འཛུལ་ཤག་ད་ལྟ་ཚོད་རང་རེད། ཉི་མ་ཁ་ཤས་ཅིག་མ་གཏོགས་འགོར་གི་མི་འདུག་དེ་ཁོ་དཔེ་ཆ་དེ་ཚོ་ཁྲིད་དུས་ཏོག་ཙམ་ལས་སླ་བོ་མེད་ཙང་ག་ལེ་ག་ལེ་མང་པོ་ཐོན་བྱུང་སོང་། ཡིན་ན་གང་ལ་གང་འཚམ་ཅིག་བསྡད་ནས་ལོ་གཅིག་གི་ཌི་པི་ལོ་མ་ཐོན་མཁན་དེ་ད་ངས་གྲངས་ཀ་ངེས་ཀྱི་མི་འདུག་མ་གཏོགས་གྲངས་ཀ་ཨོ་ཙམ་ཅིག་ཡོད་རེད། འདི་ཚར་བའི་རྗེས་ལ་ད་ད་ལྟ་ལོ་གཅིག་རྗེས་ལ་ད་ད་ལྟ་ལོ་གསུམ་གྱི་དེ་དགེ་རྒན་དེ་ད་ཁོང་ཚོ་མི་བདུན་དེ་གི་རྦད་དེ་མཐར་སྐྱེལ་ནས་བསྡད་ཕྱིན་ནས། ད་དེའི་རིང་ལ་དངོས་གནས་དྲང་གནས་ཆོས་དགེ་རྣམ་པ་གཉིས་དང་ཨ་ནི་བོད་ཡིག་རྒན་ལགས་ཁོ་རང་ཚོ་གི་ག་རེ་ཟེར་དགོས་རེད་ད། ཧུར་ཐག་པར་ཐག་ཅིག་ཁྲིད། ཁོ་རང་ཚོ་གིས་དངོས་གནས་དྲང་གནས་ངའི་ནམ་རྒྱུན་ད་ངའི་ཡིག་ཚང་འཁྲིས་ལ་རེད། འཛིན་གྲྭ་ཚུགས་ས། དེ་བྱེད་དུས་ག་དུས་ཡིན་ན་འཛིན་གྲྭ་ཏག་ཏག་ཡོང་ནས་ཧུར་ཐག་པར་ཐག་སྦྱང་ཡས་དེ་ཚོ་སྦྱང་འདུག་བྱེད་ཀྱི་ཡོད་རེད། ཨ་ནི་ང་ཚོ་གཅིག་འགྲོ་སྟངས་དེ་ཡང་གཅིག་མཐོ་རིམ་སློབ་གྲྭའི་གི་རྣམ་པ་བཟོ་འདྲ་བོ་ཅིག་བཟོས་བྱས་ནས་ཟླ་རེ་ཟླ་རེ་ལ་ཡིག་རྒྱུགས་བཏང་དགོས་ཡས། ཨ་ནི་ལོ་གཅིག་ལ་སེ་མི་སི་ཊར་ཚོགས་ཐུན་གཉིས་ཚུགས་ནས་ཚུགས་ཡས་དེ་འདྲས་བཟོས་བྱས་ནས། ད་ཅིག་སྤྱིར་བཏང་གི་མཐོ་རིམ་སློབ་གྲྭའི་གི་རྣམ་པ་བཟོ་འདྲ་བོ་ཅིག་འདུག་སེ་བཟོས་བྱས་ནས། ཨ་ནི་དེ་རིང་ད་ག་རེ་ཟེར་དགོས་རེད། སློབ་ཕྲུག་བདུན་གྱི་ད་མཐར་སོན་པའི་གི་ད་ལག་ཁྱེར་ཕུལ་ཡས་ཀྱི་གོ་སྐབས་ཅིག་ཡིན་ཙང་། ཨ་ནི་སློབ་ཕྲུག་རྣམ་པ་ཚང་མ་ལ་ཐོག་མ་དེ་ངས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་དང་། ད་འདི་ཚོ་རིགས་དེ་ཡང་ང་ཚོ་གནས་ཚུལ་ཁ་ཤས་ཅིག་ཤེས་དགོས་ཡས་གལ་ཆེན་པོ་འདུག་ཁ་ཤས་ཀྱིས་ཡང་གནས་ཚུལ་ཧ་མ་གོ་བྱས་ཀྱི། དེ་འདྲའི་ཕར་ཕྱིན་དང་དབུ་མ་དེ་འདྲའི་ལས་སླ་བ་སྦྱང་ཡས་ག་པར་ཡོད་རེད། གདན་ས་དེ་བ་ལོ་10་15་སྦྱང་གི་ཡོད་རེད་ཟེར་མཁན་དེ་འདྲ་ཡོང་མི་སྲིད་པ་མ་རེད་བ། བྱེད་དུས་འདི་ང་ཚོ་ཏོག་ཙམ་ཅིག་གི་རིགས་ཁ་ཤས་ཅིག་ད་ཁོ་དུས་ཚོད་ལ་དཔག་པའི་གི་བརྐྱང་བསྐུམ་བྱས་ནས་རིང་ཐུང་སྣ་ཚོགས་བྱེད་དགོས་ཡས་ཅིག་ཁོ་ནང་ཆོས་ཟེར་མཁན་དེ་ཉི་མ་10་སྦྱངས་ན་སྦྱང་ཡས་ཡོད་རེད། ཟླ་བ་3་སྦྱངས་ན་སྦྱང་ཡས་ཡོད་རེད། ལོ་གཅིག་སྦྱངས་ན་སྦྱང་ཡས་ཡོད་རེད། དེ་འདྲས་ཀྱི་བསམ་བློ་བཏང་ནས་བཟོས་རེད་མ་གཏོགས་ཀྱི། ཡང་ང་ཚོ་འདི་ཐོན་པ་འདི་ཚོ་ཚང་མ་དཔེ་གདན་ས་ནས་ཐོན་པ་ནང་བཞིན་གྱི་ཞེ་པོ་ཅིག་ཡོད་ཟེར་རྩ་བ་ཉིད་ནས་ལབ་ཀྱི་ཁོ་རང་མེད། འདི་ང་ཚོ་དམིགས་ཡུལ་ཁོ་རང་འདི་མ་རེད། ད་ནི་ང་ཚོ་མཛད་སྒོ་ཚུགས་དུས་མཛད་སྒོ་སྟབས་བདེ་ཅིག་ཚུགས་ཀྱི་མ་གཏོགས་ཀྱི། ཡང་མཐོ་རིམ་སློབ་གྲྭ་ཐོན་པ་ནང་བཞིན་གྱི་ཞྭ་མོ་རྫིག་པོ་གོན་ཡས་དང་ཕྱུ་པ་རྫིག་པོ་གོན་ཡས་འདི་འདྲ་འདུག་བ། དེ་ཚོ་ད་ང་ཚོ་མ་བཟོ་ཟེར་ལབ་ཡིན། དེ་བཞིན་ནས་ཀ་མཛད་སྒོ་མཚོན་བྱེད་ཀྱི་ད་ཁ་བཏགས་བཟོ་འདྲ་བོ་ཅིག་ང་ཚོ་བཟོས་ཡོད་རེད་མ་གཏོགས་ཀྱི་གཞན་དག་གས་བཟོས་ཡོད་མ་རེད། ཡིན་ན་ད་ལྟ་ད་སློབ་ཕྲུག་ཁོ་རང་ཚོ་གི་ད་དངོས་གནས་ཕན་ཡོད་མེད་ཀྱི་ད་གནས་ཚུལ་དེ་ཁོ་རང་ཚོ་གི་ཉམས་མྱོང་ཐོག་ནས་བཤད་ཡོང་དུས། འདི་ལ་བརྟེན་ནས་ང་ཚོ་རོབ་ཙམ་ཅིག་ཧ་གོ་གི་རེད་བསམ་གྱི་འདུག་དེ་བྱེད་དུས་ཕན་དུ་ཡོད་བསམ་གྱི་འདུག་ད་དངོས་གནས་བྱས་ན། ལོ་བཞི་གི་གོང་ལ་ང་ཚོ་གི་འདི་ལས་རིམ་འདི་བཙུགས་ནས། ཨ་ནི་འདི་ལོ་རྗེས་མ་ནས་ད་སྡེ་ཚན་གཉིས་པ་གསུམ་པ་བཞི་པ་ལྔ་པ་དྲུག་པ་ས་འགྲོ་དགོས་རེད་བ། ད་འདི་འགྲོ་ཐུབ་ཀྱི་ཡོད་མ་རེད། འཛིན་གྲྭ་ཡོད་མ་རེད། དགེ་རྒན་འདང་གི་ཡོད་མ་རེད། མཐུན་རྐྱེན་འདང་གི་ཡོད་མ་རེད། དེ་བྱེད་དུས་ད་ད་ལྟ་སློབ་ཕྲུག་ག་རེ་ཡོད་པ་ད་ག་རང་ལ་ཤུགས་ཅིག་བརྒྱབ་བྱས་ནས། ཨ་ནི་རིམ་པས་རིམ་པས་ཡང་ཁོ་ཚོ་ཅིག་མཐུན་རྐྱེན་བྱུང་སོང་ན་ཡང་སྡེ་ཚན་གཞན་པ་འདི་བཙུགས་ཡས། ད་དེ་འདྲས་བཟོ་འདྲ་ཅིག་བསམ་བློ་བཏང་ནས་འདུག་སེ་འགྲོ་བསྡད་ཡོད་ཟེར་ཡས་ཅིག་ཡིན། ཨ་ནི་འདི་ལ་ད་ལྟ་ཞུ་དགོས་ཡས་ཅིག་གཞན་དག་ཅིག་ལ་ག་རེ་འདུག་ཟེར་ན། སྐྱབས་མགོན་རིན་པོ་ཆེའི་དགོངས་བཞེད་ད་ག་རེད། ནང་ཆོས་ཀྱི་དགོངས་པ་བཞེས་སྟངས་ད་ག་རེད། ང་ཚོ་ཡིན་ན་བསམ་བློ་འདི། ད་ཁོ་དེ་འདྲས་ཀྱི་ནང་ཆོས་ཀྱི་སློབ་གཉེར་གྱི་ཐོན་ནས་ཁོ་ལག་ཁྱེར་ཤུགས་ལིང་ལིང་ཅིག་འཁྱེར་བྱས་དེའི་གི་ཕན་ཐོགས་ཡོད་པ་དེ་འདྲས་ལས་ཀ་རག་ཡས་དང་ཕན་ཐོགས་ཡོད་དེ་འདྲས་ཡོང་སྲིད་ཀྱི་རེད། ལྷག་པར་དུ་སོ་སོ་སློབ་སྦྱོང་འགྲིག་མཁན་ཤེས་པ་ཡོད་ན་ཡོང་སྲིད་ཀྱི་རེད་དེ། ཡིན་ན་དམིགས་ཡུལ་གཙོ་བོ་དེ་མ་རེད། དམིགས་ཡུལ་གཙོ་བོ་དེ་ད་ཏོག་ཙམ་ཅིག་གཞན་དག་ལ་ཕན་ན་བསམ་པ་ཅིག་རྒ་དང་ན་དང་འཆི་བའི་རླབས་འཁྲུགས་པའི། སྲིད་པའི་མཚོ་ལས་འགྲོ་བ་སྒྲོལ་བར་ཤོག་ཟེར་ལབ་པ་ནང་བཞིན་གྱི་ཧོབ་སེ་བལྟས་ན་ག་པར་བལྟས་ན་འདྲ་ཆགས་པོ་ཞེ་པོ་ཅིག་ཡོད་རེད་དེ། དོན་དག་ལ་རྒ་བ་ན་བ་འཆི་བ་གི་འཁྲུགས་བསྡད་མཁན་ཅིག་དེའི་སྒང་ལ་བསམ་རྒྱུ་འབོད་དྲགས་བྱེད་རྒྱུ་འབོད་དྲགས་བསད་རེས་གཏུབ་རེས་གནང་བྱས་ནས་འཛམ་བུ་གླིང་ཁ་ཆག་སྣ་རལ་ཞེ་པོ་ཅིག་ཡོད་བསྡད་པའི་སྐབས་ལ་སྐྱབས་མགོན་རིན་པོ་ཆེ་ཐུགས་ཁྲལ་གནང་ནས། ཨ་ནི་ཅིག་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་དེ་ཚོ་བསླབ་དགོས་རེད། བསླབ་ཡས་དེ་ཡང་ཛ་དྲག་ཡིན་གསུངས་འདུག་བ། ང་ཚོ་གིས་ཤེས་ཀྱི་མེད་དུས་དེ་ག་དོ་སྣང་མི་བྱེད་བསྡད་རེད་མ་གཏོགས་སྐྱབས་མགོན་རིན་པོ་ཆེ་ནི་ཛ་དྲག་གཟིགས་ཀྱི་འདུག་བ། རེད། ཨ་ནི་དཔེར་ན་ང་ཚོ་ནང་ཆོས་ནང་ལ་ཡིན་ན་སྔགས་ཀྱི་ཉམས་ལེན་ཟེར་དགོས་ཡས་དེ་སྔགས་མྱུར་ལམ་ཡིན་ཟེར་ལབ་རེད། མྱུར་ལམ་ཡིན་དགོས་ཡས་དེ་ཛ་དྲག་ཡོད་པའི་སྐད་ཆ་རེད། ཛ་དྲག་ཡོད་དགོས་ཡས་དེ་སེམས་ཅན་གྱི་སྡུག་བསྔལ་དེ་ཉིན་རེ་བཞིན་དུ་ཡོད་ཡོད་པ་ཡིན་དུས། ད་ཁོ་གང་མགྱོགས་མགྱོགས་སངས་རྒྱས་ན་དེ་ག་ནང་བཞིན་ཕན་ཐོགས་བྱས་ན་དེ་འདྲས་ཀྱི་སྐད་ཆ་རེད་བ། དེ་འདྲས་བྱེད་དུས་དུས་ཚོད་རིགས་དེ་ཁོ་གནད་འགག་ཆེན་པོ་ཅིག་ཆགས་བསྡད་ཡོད་རེད། ད་ལྟ་མདོ་སྡེ་རྒྱན་གྱི་ཚིག་ཅིག་ང་ད་ལྟ་ཧོབ་འདི་ག་དྲན་སོང་། ཁོ་གཞན་ཕན་བྱེད་མཁན་ཅིག་ཡིན་ན། ཨ་ནི་ཁོ་ཏོག་ཙམ་ཅིག་དཀའ་ལས་རྒྱབ་དགོས་མཁན་ཅིག་དང་བྲེལ་བ་བྱེད་དགོས་མཁན་ཅིག་ཆགས་ཀྱི་ཡོད་རེད། མདོ་སྡེ་རྒྱན་གྱི་ད་ནང་ལོགས་ལ་མགོ་ལ་སེམས་ཅན་ཁུར་ཆེན་ཁུར་བ་ཡི། སེམས་པ་མཆོག་ནི་དལ་གྱིས་འགྲོ་མི་མཛེས་ཟེར་ཚིག་ཅིག་ཡོད་རེད། སོ་སོའི་མགོ་ལ་སེམས་ཅན་གྱི་རྡོག་ཁྲེས་འདྲ་བོ་དེ་འགན་འདྲ་བོ་འཁྱེར་བསྡད་མཁན་ཅིག་ཡིན་ན་དེ་འདྲའི་བྱང་ཆུབ་སེམས་དཔའ་དེ་ལྷོད་ལྷོད་ཅིག་འགྲོ་བསྡད་དེ་མཛེས་པོ་ཡོད་མ་རེད་ཟེར་ཚིག་ཅིག་འདུག་བ། བརྩོན་པ་བརྒྱ་འགྱུར་གྱིས་ནི་འབད་པར་རིགས་ཟེར། ད་བརྩོན་འགྲུས་གཅིག་དང་གཉིས་དཔེ་བརྒྱ་ཕྲག་མང་པོ་རྒྱབ་དགོས་ཡོད་ཀྱི་རེད་ཟེར་དུས་ཚོད་ད་ང་ཚོ་ལག་ལེན་འཁེལ་གྱི་ཡོད་མ་རེད། དཔེ་ཆ་ཤེས་ཀྱི་ཡོད་མ་རེད། དེ་འདྲ་བྱས་ནས་ལས་འགྲོ་གི་ཡོད་རེད་མ་གཏོགས་ཀྱི་ཞེ་པོ་གནད་འགག་ཆེན་པོ་དེ་འདྲ་འདུག་བ། འོ་དེ་འདྲས་བྱེད་དུས་ད་དེ་རིང་མཛད་སྒོ་འདིའི་ས་ལ་རྣམ་པ་ཚོ་ལ་ད་གང་ལ་གང་འཚམ་ཤེས་ཡོད་ཀྱི་རེད། ད་དུང་ཤེས་པ་ལས་ཤེས་ཡ་མང་བ་བསྡད་ཡོད་རེད། ཨ་ནི་ཤེས་པ་དེ་གཅིག་རེད་དེ་ཤེས་ནས་རང་རྒྱུད་ལ་སྐྱེས་ཏེ་དེ་ལས་ཁག་རེད། རེད་བ། འདི་ན་དང་པོ་ཐོས་ལ་བརྟེན་ནས་ཚུལ་བཞིན་ཡིད་ལ་བྱེད་པ་འབྱུང་། ཚུལ་བཞིན་ཡིད་ལ་བྱས་ནས་ཡང་དག་དོན་ཡོད་ཡེ་ཤེས་འབྱུང་ཟེར་ལབ་རེད་བ། ཁོ་ཐོས་པ་ཟེར་དེ་ཁོ་སོ་སོ་ཁ་སྐོམ་བསྡད་ན་ཆུ་དེ་འདྲའི་ཕ་གི་ལ་ཡོད་རེད་ད་ཟེར་གོ་བ་འདྲ་བོ་ཅིག་རེད། འོ་དེ་དེ་གི་ཁ་སྐོམ་སོག་མ་རེད་བ། ད་དེ་རྗེས་ལ་བསམ་པ་ཟེར་དེ། ད་ཆུ་ཡོད་ས་དེ་ལ་གོམ་པ་རྒྱབ་འགྲོ་དགོས་རེད། ད་དཀའ་ལས་རྒྱབ་ནས་བསམ་བློ་བཏང་ནས། ད་དེ་འཁྲིས་སླེབས་ཚར་ན། ཆུ་དགོས་ཀྱི་ཡོད་རེད། དཀའ་ལས་བརྒྱབ་ནས་ཆུ་འཁྲིས་ལ་སླེབས་བསྡད་ཡོད་རེད། ཡིན་ན་ཡང་མ་འཐུང་ན་ཕན་གྱི་ཡོད་མ་རེད། འོ་དེ་ནང་བཞིན་གྱི་སོ་སོ་གི་ཆོས་ཐོས་བསྡད་ཡོད་ན་ཡང་ཐོས་པ་ཕན་གྱི་མ་རེད། འདི་ལ་བརྟེན་ནས་ངེས་ཤེས་སྐྱེ་ཐུབ་ཀྱི་མ་རེད། སོ་སོ་རང་གི་བསམ་བློ་ཅིག་བཏང་ན་ངེས་ཤེས་སྐྱེ་ཡོང་གི་རེད། ངེས་ཤེས་སྐྱེས་ཚར་སོང་ན་ཡང་དེ་རང་རྒྱུད་ལ་འདྲིས་ནས་གོམས་པ་ཅིག་མ་བྱུང་ན། འོ་ད། སོ་སོ་གི་རྒྱུད་ཀྱི་ཉོན་མོངས་གཅོད་ཡས་དང་དེ་འདྲའི་གང་ཡོང་གི་མེད་པ་ཡིན་ཙང་རེད་བ། ཁག་པོ་ཞེ་དྲག་བྱས། དེ་འདྲ་ཡིན་དུས་ད་དམིགས་ཡུལ་དེ་ག་དུས་ཡིན་ན་མི་སོ་སོ་སྤྱི་བཏང་མི་ཅིག་འཚོ་བ་སྐྱེལ་ཡས་དེ་འདྲ་ལ་ཕན་གྱི་ཡོད་ན་ཁོ་ད་འདི་རེད་དེ། དམིགས་ཡུལ་གཙོ་བོ་དེ་མ་ཡིན་པ་བྱས་ནས་གཙོ་བོ་དེ་གཞན་ལ་ཕན་ཡས་རང་བསམ་བློ་བཏང་ན་རང་སྐྱིད་པ་གཞན་སྐྱིད་པ་ཨ་ནི་སངས་རྒྱས་ཀྱི་ཆོས་དང་མཐུན་པ་འདི་ཡོང་གི་རེད་བ། ཤེས་དེང་སང་ཆོས་ཤེས་མཁན་ད་མང་པོ་འདུག་བ། ཕན་ཐོགས་བྱེད་མཁན་ཉུང་ཉུང་རེད་བ། དྲང་པོ་བཤད་ན། ཆོས་ལ་མིང་བཏགས་ནས་རྒྱག་རེས་རྒྱབ་བསྡད་མཁན་ད་མང་པོ་ཡོང་གི་འདུག་བ། འོ་དེ་རེད། སྐྱབས་མགོན་རིན་པོ་ཆེས་གསུང་གི་འདུག་བ། དངོས་གནས་བྱས་ན་ཆོས་ཀྱིས་སོ་སོའི་སེམས་རྒྱུད་བཏུལ་དགོས་ཡས་རེད། ཆོས་ཀྱིས་སོ་སོའི་སེམས་རྒྱུད་བཏུལ་དགོས་ཡས་དེ་བཏུལ་མ་ཐུབ། སོ་སོ་ཉོན་མོངས་གཞན་དབང་བྱས་ནས་འདི་གི་ཆོས་བེད་སྤྱོད་བཏང་། ཨ་ནི་ཆོས་ཀྱི་མིང་ཁྱེར་ནས་འདི་ཆོས་ག་རེ་ཟེར་ད་ནག་པོ་བཟོས་ནས་འགྲོ་བསྡད་དུས། ཨ་ནི་ནམ་རྒྱུན་ང་ཚོ་dirty politics ལབ་པ་ནང་བཞིན་dirty religion ཆགས་རེད་བ། དེ་བྱེད་དུས་དེ་ཚོ་ཡག་པོ་མི་འདུག་བ། དེ་བྱེད་དུས་ཨ་ནི་རྣམ་པ་ཚོས་དེ་ཐུགས་ལ་བཞག་རོགས་གནང་ཟེར་ཡས་ཅིག་དེ་ནས་ད་གང་ཅི་དེ་རིང་གྲུབ་འབྲས་འདི་འདྲ་ཅིག་ཐོན་པ་དེ་ད་དགེ་རྒན་དང་སློབ་མ་ཚང་མས་ཀྱི་དཀའ་ལས་བརྒྱབ་པ་ཡིན་ཙང་། དགེ་རྒན་རྣམ་པ་ཚོ་དང་སློབ་མ་རྣམ་པ་ཚོ་དང་ད་ག་ནང་བཞིན་དཔེ་མཛོད་ལས་བྱེད་དང་ཕྱག་རོགས་གནང་མཁན་ཚང་མ་གི་གྲུབ་འབྲས་ཡིན་ཙང་ཐུགས་རྗེ་ཆེ་ཞུ་ཡས་དང་། ཨ་ནི་ད་ལྟ་འདི་ལ་ཡང་དྲི་བ་གནད་འགག་ཆེན་པོ་གང་ཡང་མ་རེད་དེ། ཆུང་ཆུང་ཅིག་ག་རེ་ཡོང་གི་རེད་ཟེར་ན། འདི་ལག་ཆ་འདི་ལ་ངོས་ལེན་ཡོད་རེད་པས་ཟེར་སྐད་ཆ་འདི་གཅིག་ཡོང་གི་ཡོད་རེད། དེང་སང་ད་ངོས་ལེན་ཡོད་མེད་འདི་གཅིག་ཞེ་པོ་ཤེས་ཀྱི་འདུག་བ། བྱེད་དུས་འདི་ང་ཚོ་གི་དཔེ་མཛོད་ཁང་གི་འགན་འཛིན་ལྷན་ཚོགས་ནང་ལ་བཀའ་མོལ་འདི་ཚོ་བྱུང་སོང་། ལག་ཁྱེར་འདི་གཅིག་པུ་སྐད་ཆ་མ་རེད། སྤྱིར་བཏང་ངོས་ལེན་ཡོད་མེད་ཡོད་ཟེར་དུས་ང་ཚོ་ཡང་གཅིག་མིན་གཅིག་ཤེས་དགོས་ཡས་ཅིག་ག་རེ་ཟེར་ན། དེ་རིང་ང་ཚོ་འདི་བསླབ་བཞག་རྒྱུ་དེ་བོད་པའི་ཆོས་དང་རིག་གཞུང་བསླབ་རེད་མ་གཏོགས་ཀྱི་ཨིན་ཇི་སྐད་རེད་བ་དེ་འདྲ་མ་རེད། དེ་བོད་པའི་ཆོས་དང་རིག་གཞུང་ངོས་ལེན་བྱེད་མཁན་དེ་ང་ཚོས་བྱེད་ཀྱི་རེད་མ་གཏོགས་ཀྱི་གཞན་དག་ལ་ངོས་ལེན་བྱེད་རོགས་ཟེར་སྤྱིར་བཏང་བྱས་ན་འགྲོ་དགོས་ཡོད་མ་རེད། ད་དབང་ཆ་ཆེ་ཆུང་དང་ཁྲིམས་ཀྱི་འགྲོ་སྟངས་དང་དེ་འདྲའི་ཕྱོགས་ནས་ད་ཅིག་འགྲོ་བསྡད་རེད་མ་གཏོགས་ཀྱི། སྐད་ནི་མཐོ་རིམ་སློབ་གྲྭ་གཅིག་ནང་ནས་ང་ཚོ་ངོས་ལེན་ཡོད་ཟེར་ལབ་པ་ཡིན་ན་ཡང་། མཐོ་རིམ་སློབ་གྲྭ་ཁོ་རང་ནང་ལ་དེ་འདྲའི་གི་སློབ་གཉེར་གང་ཡང་མེད་བསྡད་མཁན། རེད་བ། མི་ཤེས་བསྡད་མཁན་གཅིག་གིས་དེ་ངོས་ལེན་བྱས་ཟེར་ན་དངོས་གནས་བྱས་ན་ད་འཇིག་རྟེན་འགྲོ་སྟངས་རང་རེད་མ་གཏོགས་ཆོས་ཟེར་ཞེ་དྲག་གང་ཡང་མི་འདུག་བ། དེ་འདྲ་ཡིན་ན་རྣམ་པ་ཚོས་འདི་ཡང་ཡག་པོ་ཅིག་ཤེས་ན་ཡག་པོ་ཡོད་རེད། དཔེ་མཛོད་ཁང་རང་ལ་ཆ་བཞག་པ་ཡིན་ན། ངས་ལོ་ཁ་ཤས་ཀྱི་གོང་ལ་རྒྱ་གར་གྱི་ད་ལྟ་རིག་གཞུང་གི་འགན་འཛིན་ཅིག་ཡོད་རེད། ཌའི་རེག་ཊར་ཅིག་ཨུ་མེཤ་ཀུ་མར་ཟེར་མཁན་ཅིག་ཁོ་རང་རྩ་ལ་ཕྱིན་ནས་ད་གིན་དེ་ངོས་ལེན་ཡོད་མེད་སྐད་ཆ་དེ་མང་པོ་ཞེ་པོ་ཅིག་ཡོང་གི་ཡོད་རེད། དེང་སང་བྱེད་དུས་དཔེ་མཛོད་ངོས་ལེན་ཅིག་ཡོད་པའི་གི་ཁྱེད་རང་ཚོ་རྒྱ་གར་གྱི་ད་རིག་གཞུང་ཁང་ནས་ཡི་གེ་ཅིག་སྤྲད་ཐུབ་ཀྱི་རེད་པས་ཟེར་དུས་ཁོ་གད་མོ་བགད་འདུག་ཁྱེད་རང་ཚོ་ལ་ངོས་ལེན་མེད་ན་ག་རེ་བྱས་ནས་ཁྱེད་རང་ཚོས་རོགས་རམ་བྱེད་ཀྱི་རེད་ཟེར། སྤྲད་ཀྱི་མ་རེད་པ་ཟེར། རོགས་རམ་བྱས་པ་ད་ག་རང་ངོས་ལེན་ཡོད་པའི་སྐད་ཆ་རེད་ཟེར། ད་ག་རང་འགྲིག་བསྡད་ཡོད་རེད། ཡི་གེ་གཞན་དག་གང་ཡང་དགོས་མ་རེད་ཟེར་གྱི་འདུག་ད་ཁོ་རང་གིས་སླ་བཅོས་བྱས་ཡིན་ན་ག་རེ་བྱས་ཡིན་ན། གང་ལྟར་དེ་བདེན་པ་རེད་བ། དེ་ག་ནང་བཞིན་ང་ཚོའི་ད་ལྟ་དཔེ་མཛོད་ཁང་གི་ད་འགྲེམས་སྟོན་རེད། ད་དཔེ་མཛོད་ཁང་རེད། འདི་ཚོ་ཚང་མ་ང་ཚོ་སྤྱི་འཐུས་གྲོས་ཚོགས་ནང་ནས་ངོས་ལེན་ཡོད་པའི་ག་རེ་ཟེར་དགོས་རེད། དེ་ཆ་ཚང་ག་རེ་ཟེར་དགོས་རེད། ད་མང་མོས་རོགས་འདུག་བྱས་བྱས་མོས་མཐུན་བྱས་བྱས་ཡོད་བསྡད་མཁན་དེ་འདྲ་ཞིག་རེད། འདི་ལོ་གཅིག་གཉིས་མ་རེད། གཉིས་མ་རེད། ད་ལོ་40བརྒལ་ནས་ལོ་གཉིས་རྗེས་ལ་ང་ཚོ་Golden Jubilee Celebration བྱེད་ཀྱི་བསམ་བློ་བཏང་ཡག་མཚམས་ལ་སླེབས་བསྡད་ཡོད་རེད། དེ་འདྲ་ཡོད་དུས་དེ་ག་ཚོད་ནང་ལ་ད་སློབ་ཕྲུག་ཆ་བཞག་པ་ཡིན་ན་ད་གྲངས་ཀ་ཏན་ཏན་ངེས་ཀྱི་མི་འདུག་མ་གཏོགས་ཀྱི་ཕལ་ཆེར་སྟོང་ཕྲག་མང་པོ། འགའ་ཤས་དེང་སང་དཔེ་དེ་པྲོ་ཕེ་སར་དེ་འདྲ་ཆགས་ནས་མཚན་སྙན་གྲགས་དེ་ཆོད་ནས་བསླབ་བསྡད་མཁན་མང་པོ་ཆགས་བསྡད་ཡོད་རེད། དེ་འདྲ་བྱེད་དུས་ང་ཚོས་འདི་ཚོ་ཡང་ཤེས་དགོས་ཀྱི་འདུག་མ་གཏོགས་ཀྱི་ཡང་སོ་སོ་ཚོ་དམའ་འབེབས་འདྲ་བྱས་ནས་འདི་ངོས་ལེན་ཡོད་མ་རེད་ཟེར་མཁན་དེ་འདྲ་ལབ་ཀྱི་བསྡད་ན་ཆོ་ཡོད་མ་རེད། ད་གལ་ཆེ་ཤོས་དེ་སོ་སོས་ཤེས་མ་ཤེས་དེ་རེད་བ། འོ་དེ་བྱེད་དུས་འདུག་སེ་རེད། འོ་དེ་ཡང་ངས་ཅིག་ཞུས་ན་བསམ་སོང་། འོ་འདུག་སེ་བྱས། འོ་ད་སླར་ཡང་ག་རེ་ཟེར་དགོས་རེད། དེ་རིང་གྲངས་ཀའི་ཆ་ནས་སློབ་ཕྲུག་བདུན་མ་གཏོགས་ཡོད་མ་རེད་དེ། ད་ཁ་ཤས་ད་ལྟ་མུ་མཐུད་ནས་ལོ་གཉིས་འདི་བསྡད་ཀྱི་ཡོད་ཀྱི་རེད། འགའ་ཤས་བསྡད་ཐུབ་ཀྱི་ཡོད་ས་མ་རེད། གང་ལྟར་རུང་། ཁོ་གཞན་ཕན་བྱེད་མཁན་དང་། ཅིག་ད་ལས་ཀ་བྱེད་མཁན་ཅིག་ཡིན་ན་མི་གཅིག་གིས་འགྱུར་བ་ཆེན་པོ་བཏང་ཐུབ་ཀྱི་རེད། གྲངས་ཀ་གཅིག་པུ་རེད་མི་འདུག་བ། དེ་བྱེད་དུས་རྣམ་པ་ཚོ་གིས་ད་ག་རེ་ཟེར་དགོས་རེད། ང་ཚོ་སློབ་གང་ལ་གང་འཚམ་ཅིག་དཀའ་ལས་བརྒྱབ་བཞག་པ་དེ་གིས་མི་མང་པོ་ཅིག་ལ་ཕན་གྱི་རེད་ཏན་ཏན་བསམ་བསྡད་ཀྱི་འདུག་རྣམ་པ་ཚོ་གིས་སློབ་སྦྱོང་སྦྱང་སྟངས་དང་སྤྱོད་ལམ་འཁྱེར་སྟངས་བལྟས་ན་ཕན་ཐོགས་མཁན་ཞེ་པོ་ཅིག་ཆགས་ས་རེད་བསམ་པ་ཅིག་དེ་འདྲ་འདུག་དེ་འདྲ་བྱེད་དུས་ང་ཚོ་འདྲ་ཅིག་ཡིན་ན་ད་འགྲིག་ཤག་དེ་རིང་ཡང་ཅིག་ག་རེ་ཟེར་གང་ལ་གང་འཚམ་ཅིག་གྲུབ་འབྲས་ཅིག་ཐོན་སོང་བསམ་པ་འདྲ་ཅིག་སེམས་ལ་དགའ་སྣང་ཡོང་གི་འདུག་ང་དེ་བྱས་རྣམ་པ་ཚོ་གིས་དེ་ཐུགས་ལ་བཞག་ནས་ཨ་ནི་མུ་མཐུད་ནས་སློབ་སྦྱོང་སྦྱང་མཁན་ཚོ་དང་ནང་བཞིན་ང་ཚོ་འབྲེལ་བ་ཡོང་གི་རེད། དེ་མིན་པ་ཡིན་ན་ཡང་ཕར་ཚུར་ཕྱིན་པ་ཡིན་ན་ཡང་ང་ཚོ་མུ་མཐུད་ནས་འབྲེལ་བ་བྱེད་རེད་བ། ཨ་ནི་ཡང་མུ་མཐུད་ནས་ང་ཚོ་ཡང་མཉམ་དུ་ལས་ཀ་ག་རེ་བྱེད་ཡོད་འདུག་སློབ་སྦྱོང་ག་རེ་བྱེད་ཡོད་འདུག་འདུག་མུ་མཐུད་ནས་འགྲོ་ཡས་ཅིག་རེད་བ། ད་མ་ཤི་བར་དུ། སློབ་སྦྱོང་ག་དུས་ཚར་རེད་ཟེར་ལབ་ན་སངས་རྒྱས་ནས་ཚར་རེད་ཟེར་ལབ་རེད། སངས་མ་རྒྱས་བར་དུ་ཚར་ཡས་ཡོད་མ་རེད་བ། འོ་དེ་འདྲ་ཡིན་དུས་འདུག་བྱས་བྱས་ཨ་ནི་གཙོ་བོ་དེ་ག་རེ་ཟེར་དགོས་རེད། ད་གཞན་ལ་ཕན་ཡས་ཀྱི་ཀུན་སློང་འཁྱེར་ནས་ཨ་ནི་ལས་ཀ་ག་རེ་ཡིན་ན་དེའི་ནང་ལ་འདི་སྦྱངས་བཞག་པ་དེ་གྲུབ་འབྲས་ཡོད་པ་ཅིག་ཨ་ནི་ཡོང་བའི་སྨོན་ལམ་དང་དེ་འདྲ་ཡོང་ཡས་ལ་འབད་བརྩོན་གནང་རོགས་གནང་། ཐུགས་རྗེ་ཆེ་ཞུ་ཡས། ཚང་མ་ལོ་ལ་སྔ་དྲོ་བདེ་ལེགས་ཞུ་ཡ་དང་ཆབས་ཅིག་ད་རེས་ད་ག་ང་རང་ཚོ་བཞུགས་སྒར་བོད་ཀྱི་དཔེ་མཛོད་ཁང་ནས་ཨ་ནི་འདི་གི་ག་རེ་ཟེར་དགོས་རེད་ད། བོད་ཀྱི་སྐད་ཡིག་དང་ཨ་ནི་ནང་དོན་རིག་པ་དེ་འདྲའི་གི་ཅིག་ལས་འཆར་ཅིག་གི་ཐོག་ནས། ཉེ་བའི་གཙུག་ལག་རབ་འབྱམས་པ་ཐོན་པའི་ད་ཅིག་གི་ལག་འཁྱེར་སྤྲད་ཡག་གི་མཛད་སྒོ་དེའི་ཐོག་ལ་འདུག་བྱས་བྱས་ཕེབས་པའི་ནི་བོད་ཀྱི་དཔེ་མཛོད་ཁང་གི་འགན་འཛིན་དགེ་བཤེས་ལྷག་རྡོར་ལགས་རེད། ད་ག་ནང་བཞིན་དྲུང་ཆེ་ངག་དབང་ལགས། ཨ་ནི་རྒན་ལགས་རྣམ་པ། ལས་བྱེད་འགན་འཛིན་རྣམ་པ། ཨ་ནི་ལྷག་པར་དུ་ད་ལྟ་སློབ་ཕྲུག་རྣམ་པ། ཚང་མ་ལོ་ལ་ཐོག་མར་ངས་ད་ལྟ་ཆོས་རིག་ལས་ཁུངས་དང་ཨ་ནི་ང་རང་སྒེར་གྱི་ངོས་ནས་ཚང་མ་ལོ་ལ་སྙིང་ཐག་པ་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ལྷག་པར་དུ་ད་ལྟ་ད་བོད་ཀྱི་དཔེ་མཛོད་ཁང་འདི་ད་གིན་འགན་འཛིན་བཀའ་གནང་བ་ནང་བཞིན་རེད། ད་ལོ་50་འཁོར་ལ་ཉེ་བ་བྱས་བྱས་ནས་གང་ལྟར་ཧ་ལས་པའི་གི་བོད་ཀྱི་ཆོས་དང་རིག་གཞུང་། ལྷག་པར་དུ་འདི་གས་དེ་ད་ལྟ་ཕྱི་རྒྱལ་མི་སྣ་ཁག་ལ་དོ་སྣང་ཡོད་མཁན་ཚོ་ལ་ང་ཚོ་ངོ་སྤྲོད་བྱེད་ཡ་ཐོག་ལ་ཧ་ལས་པའི་གི་ད་བྱས་རྗེས་ཆེན་པོ་བྱས་བྱས་འདུག་བྱས་བྱས་ཆགས་བསྡད་ཡོད་རེད། བྱས་ཙང་འདི་ཡིན་དུས་འདི་གས་དེ་ལ་ང་རང་ཚོ་ད་ད་ལྟ་བར་དུ་དེ་གས་ད་ཕྱག་ལས་གནང་མཁན་གྱི་གཙོས་པའི་ཚང་མ་ལོ་ལ་བཀའ་དྲིན་རྗེས་དྲན་ཞུ་ཡ་དང་། ལྷག་པར་དུ་ད་བར་ལམ་ལོ་བཅུ་ཕྲག་གཅིག་གཉིས་ཤིག་གི་ནང་ནས་གཙོ་བོ་སྐྱབས་མགོན་རིན་པོ་ཆེའི་བཀའ་སློབ་དང་དེ་འདྲའི་ལ་བརྟེན་བྱས་ནས་ང་ཚོ་ཛ་དྲག་གང་ལ་གང་འཚམ་ཅིག་གང་ས་ཅི་ཐད་ནས་ཛ་དྲག་གི་གནས་སྟངས་ཅིག་གི་ཐོག་ནས་ཡར་རྒྱས་མང་པོ་བཏང་བྱས་ནས་གསར་གཏོད་དང་དེ་འདྲ་མང་པོ་བྱས་བྱས་ནས་དངོས་ཡོད་གནས་ཚུལ་དང་མཐུན་པའི་གི་ལས་གཞི་སྤེལ་ཡ་དེ་འདྲ་མང་པོ་ཅིག་འགོ་བཙུགས་བྱས་ནས་ད་ད་ལྟ་གྲུབ་འབྲས་ཐོན་དང་ཐོན་བཞིན་པ་ཅིག་རེད། ད་རིང་གི་དེ་ལྷག་པར་དུ་དཔེ་བཟང་ཡག་པོ་ཅིག་འདུག་ཅེས་ཆགས་བསྡད་ཡོད་རེད། དེ་ཚོ་ཚང་མ་ལོ་ལ་འོ་ད་དངོས་གནས་དྲང་གནས་དེ་ཆོས་རིག་ལས་ཁུངས་ངོས་ནས་རེད། ང་རང་སྒེར་གྱི་ངོས་ནས་སྙིང་ཐག་པ་ནས་བསྔགས་བརྗོད་དང་ཨ་ནི་འབྲེལ་ཡོད་ཚང་མ་ལོ་ལ་ཐུགས་རྗེ་ཆེ་ཟེར་ནས་ཞུ་གི་ཡོད། དེ་ནས་ལྷག་པར་དུ་ད་ད་རེས་དེ་ཁོ་རང་ཚོ་ཐོན་མཁན་ཚོ་ད་རྒྱལ་ཁབ་འདྲ་མ་འདྲ་ནས་བྱས་དེ་ང་རང་ཚོ་བོད་པ་ཡི་འདུག་འོ་དེ་བྱས་བྱས་ནས། ད་རེས་ཀྱི་ད་ལས་གཞི་དང་པོ་དེའི་ནང་ལོགས་ལ་ཁོ་རང་ཚོས་ཆ་ཤས་ལེན། བརྩོན་འགྲུས་བརྩམས། ཨ་ནི་རྒན་ལགས་རྣམ་པ་ཚོ་གིས་སྐུ་ལས་ཏན་ཏན་བསྐྱོན་ཡོད་རེད། བྱས་ཙང་འདི་འདྲས་བྱས་བྱས་ད་མཐའ་འཁྱོངས་བྱས་ད་རེས་འདི་བྱུང་བ་དེ་ཁྱེད་རང་ཚོ་ལ་དམིགས་བསལ་གྱི་འཚམས་འདྲི་དང་བསྔགས་བརྗོད་ཡོད། ཨ་ནི་ད་འདི་མུ་མཐུད་བྱས་ནས་ད་གིན་བཀའ་གནང་བ་ནང་བཞིན་ཁོ་གཅིག་གིས་མུ་མཐུད་བྱས་ནས་སློབ་སྦྱོང་དང་འདི་གས་དེ་ཡག་པོ་ཡོང་ཡག་གི་ཡིད་ཆེས་དང་ད་སྨོན་ལམ་རེ་བ་བཅས་འདུག་ཡོད། ད་དེ་རིང་ངས་དངོས་གནས་དེ་ཅིག་གོ་སྐབས་ར་ཅིག་ཡིན་ཙང་ད་དེ་ང་རང་བཅར་ཐུབ་པ་དགའ་པོ་བྱུང་། བསྡད་པ་ཁ་ཐུག་མཁས་པ་བྱས་འདུག་སེ་བཅར་ཐུབ་པ་དགའ་པོ་བྱུང་། བྱས་ཙང་འདི་ཅིག་གི་གོ་སྐབས་ཡག་པོ་ཅིག་ཡིན་དུས་ད་རེས་ཀྱི་འདི་དང་འབྲེལ་བའི་རང་གི་ཅིག་ཚིག་གཅིག་གཉིས་ཅིག་ཞུ་འདོད་རེ་བྱུང་སོང་། ད་དེ་ཡས་ཅིག་ད་ག་སེ་མཁས་མཁས་སྙན་སྙན་ར་བོ་དེ་འདྲ་ཕར་བསྒྲིགས་བྱས་ཞུ་ཡག་དེ་དེ་ཞེ་དྲག་མེད། ཡིན་དུས་ད་འདུག་ཉམས་མྱོང་ར་ཅིག་བསགས་ཡོང་དུས་ཙམ་པ་ཁ་ཤས་ཅིག་སོ་སོས་གང་ལ་གང་འཚམ་ཅིག་ཉམས་མྱོང་ཐོག་ནས་ཅིག་ཚོར་ཡོང་ཡ་དེ་འདྲ་ཁ་ཤས་ཤིག་འདུག་བ། དེ་གས་དེ་ད་མི་ཐོག་གཞོན་པ་ཟེར་ནས་མི་འདུག་ཨ་ནི་སོ་སོས་ཅིག་གི་ད་ཆོས་གྲོགས་དང་སྤུན་ཟླ་གཞོན་པ་ཟེར་ནས་མི་འདུག་དེ་ཚོ་ལ་ཅིག་ཕན་ཐོགས་མིན་ལ་མ་ལྟོས་པའི་ཕར་བགོ་བཤའ་ར་ཅིག་ཟེར་བ་མ་རེད་པས། ཅིག་གི་ཅིག་བྱས་ན་ཡག་པོ་མེད་ན་བསམ་བསམ་ཞིག་འདུག་དེ་ཡིན་དུས་དཔེར་ན་ད་རིང་ང་དང་པོ་དེ་ག་རེ་ཞུ་འདོད་བྱུང་ཟེར་ན། ང་ཚོས་ད་ལྟ་བོད་ཀྱི་རིག་གཞུང་རེད། དེའི་ནང་ནས་ད་ནང་པ་སངས་རྒྱས་པ་གི་ཆོས། དེའི་ནང་ནས་ད་ཅིག་གི་དཔལ་ནཱ་ལེནྡྲ་གི་ཕྱག་སྲོལ་ནང་བཞིན་བྱས་བྱས་ང་ཚོ་གཞུང་ཆེན་གྱི་སློབ་གཉེར་གནང་སྲོལ་དེ་ད་བོད་ལ་ད་ཐུན་མོང་མ་ཡིན་པ་གི་ཞེ་པོ་ཅིག་ཡག་པོ་ཆགས་བསྡད་པ་བྱས། ད་བོད་ལ་ཅིག་གི་རྐྱེན་ངན་བྱུང་བྱས་ནས་ད་ལྟ་ད་བཙན་བྱོལ་ལ་ང་ཚོ་འདུག་བྱས་དར་སྤེལ་ར་བོ་ད་ཅིག་ཉར་ཚགས་ར་བོ་ཡག་པོ་བྱས་བྱས་ད་ད་ལྟ་འདུག་བྱས་བྱས་ད་ལོ་60་འཁོར་ལ་ཉེ་བ་བྱས་བྱས། བྱས་བསྡད་དུས་ང་ཚོ་གྲུབ་འབྲས་བཙན་བྱོལ་ལ་ཡོང་བྱས་གྲུབ་འབྲས་མང་པོ་ཞེ་པོ་ཅིག་ཏན་ཏན་བྱུང་ཡོད་རེད་དེ། དེའི་ནང་ནས་ཅིག་གི་ཕར་ཚུར་ག་རེ་ཟེར་དགོས་རེད། ནང་ཁུལ་ཅིག་བསྡུར་བྱས་ནས་ཅིག་བྱས་པ་ཡིན་ན། ཆོས་དང་རིག་གཞུང་མ་ཉམས་རྒྱུན་འཛིན་བྱེད་ཡ་དེའི་ཐོག་ཕལ་ཆེར་ང་གྲུབ་འབྲས་ཆེ་ཤོས་མེད་ན་དྲན་གྱི་ཡོད། གྲུབ་འབྲས་ཆེ་ཤོས་མེད་ན་དྲན་གྱི་ཡོད། སྐྱབས་མགོན་རིན་པོ་ཆེ་ཏོག་ཙམ་ད་ཐུགས་སྣང་སྤྲོ་པོ་བྱས་ཐུགས་དགྱེས་ཚོར་ཆེན་པོ་ཡོང་ཡ་དེ་ད་དེའི་ཐོག་ནས་ཡོང་བསྡད་མེད་ན་བསམ་པ་ར་ཅིག་དེ་འདྲ་ཞིག་དྲན་གྱི་འདུག་བྱས་ཙང་དེ་ཡིན་དུས་ཨ་ནི་དེའི་ཐོག་ལ་ང་རང་ཚོས་སོ་སོ་སོ་ལས་ཅིག་དགའ་བ་སྒོམ་དགོས་ཡ་དང་རྗེས་སུ་ཡི་རང་བྱེད་ཡ་དང་དེ་འདྲ་ཅིག་རེད། འོ་འདུག་བྱས། དེ་ནས་ད་ཡང་མཚམས་མཚམས་ང་ཚོ་འདི་བོད་ལུགས་ཀྱི་ཅིག་གཞུང་ཆེན་པོ་སློབ་སྦྱོང་བྱེད་སྟངས་དང་དེང་སང་གི་ཉམས་ཞིབ་བྱེད་སྟངས་དང་དེ་འདྲའི་མང་པོ་ཅིག་བྱས་ཡོང་དུས། ནང་གསེས་ཀྱི་ཞིབ་ཚགས་མང་པོ་ཞེ་པོ་ཅིག་སྒང་ལ་ད་མར་འགྲོ་གི་རེད་པ། རྒྱ་ཆེ་གཏིང་ཟབ་ཟེར་ཡ་དེ་འདྲ་ཡོད་རེད་དེ། ད་མར་ཞིབ་ཚགས་མང་པོ་ཅིག་སྒང་ལ་འགྲོ་བྱས་བྱས་ད་ཁོ་དགོས་ཡ་ཅིག་རེད། ཉམས་ཞིབ་ཀྱི་འགྲོ་སྟངས་ཅིག་རེད། གལ་ཆེན་པོ་ཞེ་པོ་ཅིག་རེད་དེ་བཤད་མ་དགོས་བྱས། མཚམས་མཚམས་འདི་འདྲ་ཞེ་པོ་བྱས་བསྡད་པའི་སྒང་དེ་ལ་གཅིག་གི་སྒྲོམ་འདི་དེ་བ་ཅིག་ལྷག་བསྡད་ཀྱི་ཡོད་པ་འདྲ་པོ་ཅིག་སྣང་བ་རེ་ཅིག་ཡོང་གི་ཡོད་པ་བཟོ་འདྲ་ཞིག་འདུག་སོ་སོ་ཡིན་ན་དེ་འདྲ་རེ་བྱུང་། ཞིབ་ཕྲ་འདྲ་པོ་མང་པོ་ཞེ་པོ་ཅིག་བྱས་ཏེ་སྤྱིའི་སྡོམ་འདྲ་པོ་ཅིག་བརྒྱབ་ཡོང་དུས་ཁོག་འདྲ་པོ་དེ་ག་འདྲས་རེད་ཤག་སྒྲོམ་འདྲ་པོ་དེ་ག་འདྲས་རེད་ཤག་ཟེར་དེ་ཞེ་དྲག་གི་བསམ་མནོ་བཏང་མ་ཐུབ་བྱས་ནས་གཞུག་དེ་བ་ངེས་པར་ཅིག་རྙེད་ཡོང་དུས་ཨ་ཁ་ཁ་བསམ་བསམ་འདྲ་པོ་དེ་འདྲས་ཏིས་ཏིས་ཡོང་གི་འདུག་དཔེར་ན་ང་སྔོན་མ་ཤེས་རིག་ལ་བསྡད་བྱས་ཤེས་ཡོན་སྲིད་བྱུས་དང་དེ་འདྲས་བྱས་ཡོང་པའི་སྐབས་དེ་ལ་འདུག་བྱས་མང་པོ་ཞིག་བལྟས་ཡོང་དུས་དཔེར་ན་ང་རང་ཚོའི་ནང་དོན་རིག་པ་དང་ད་གཅིག་བྱས་ན་ཕྱི་ནང་ཐུན་མོང་བ་ཡིན་གསུང་གི་ཡོད་རེད་དེ། བསླབ་པ་གསུམ་གྱི་རྣམ་གཞག་ཅིག་ཡོད་རེད་བ། ད་ང་ཚོས་བོད་ཀྱི་འདི་བྱས་པ་ཡིན་ན་ད་ལྷག་པའི་བསླབ་པ་གསུམ་ཁོ་ལྷག་པ་ཅིག་བྱ་གི་རེད་པ། ད་ལྷག་པ་མེད་པ་བྱས་བསླབ་པ་གསུམ་ཁོ་རང་གི་རྣམ་གཞག་དེ་ཅིག་བསམ་བློ་བཏང་ཡོང་དུས་དེ་གསུམ་མཉམ་དུ་ཞིག་ཡོང་སྟངས་ཁོ་རང་ལ་བསམ་བློ་བཏང་པ་ཡིན་ན་ཧ་ལས་པ་གི་འདི་རེད་དེ་འདུག་བ། དེང་སང་གི་སྤྱིར་ཤེས་བྱ་གི་གནས་ལ་ལྷག་པར་དུ་ལས་དོན་གང་དང་གང་ཡིན་ནའི་དེ་གསུམ་འདི་ཕལ་ཆེར་ཆོས་གཅིག་པོ་གི་དོན་དག་རེད་དེ་མི་འདུག་དེ་གསུམ་གི་འདི་ཅིག་ཧ་ལས་པ། ཚུལ་ཁྲིམས་ཀྱི་བསླབ་པའི་མཛོད་འདྲ་པོ་དེ་གཞི་རིམ་གྱི་ཅིག་གི་བཟང་སྤྱོད་ཀྱི་མིའི་བཟང་སྤྱོད་ཀྱི་གཞི་རྟེན་འདྲ་པོ་ཅིག་དེ་དང་པོ་ཚུལ་ཁྲིམས་ཀྱི་བསླབ་པའི་བཟོ་ལྟ་བྱས། དེ་འདྲའི་ཅིག་གི་སྟེང་ལ་སེམས་དེ་མ་ད་སོ་སོའི་འདོད་པ་ཡོད་ས་གི་སེམས་དེའི་ནང་ལ་སྒྲིམ་ཐུབ་ཡག་གི་སེམས་ཕར་གནད་དུ་ཕབ་ཐུབ་ཡག་གི་ད་ཤེས་ཡོན་ཟེར་ནས་མི་འདུག་དེ་འདྲའི་རིག་པ་ཅིག་བྱས་ཏིང་ངེ་འཛིན་གྱི་བསླབ་པ་འདྲ་པོ་དེ་ཡ་མིང་མཐོ་པོ་དེ་འདྲ་བཏགས་དགོས་ཡག་གང་ཡང་མི་འདུག་སེམས་པ་དེ་ཕར་སྒྲིམ་མ་ཐུབ། དེང་སང་ནུབ་ཕྱོགས་དུ་བ་ཡིན་ན་ད་སེམས་པ་སྒྲིམ་མ་ཐུབ་པའི་དཀའ་ངལ་ཁོ་རང་གི་ཞེ་པོ་ཅིག་རེད་འདུག་བ། སློབ་ཕྲུག་ཆུང་ཆུང་དེ་ཚོ་ལ་ད་དཔེ་ཁྱོན་ནས་རིག་པ་སྒྲིམ་ག་རེ་རེད། སེམས་པ་མར་ཁྱོན་ནས་ཕབ་མ་ཐུབ་ཡག་གི་དེ་ཚོ་བསྡུར་ཡོང་དུས་ད་ལྟ་ང་རང་ཚོ་བོད་པའི་སློབ་གྲྭ་མཐུན་རྐྱེན་ཞེ་དྲག་མེད་མཁན་དེ་ཚོའི་ནང་ལ་སྤུ་གུ་དེ་གྱད་དེ་ཞེ་དྲག་སྒྲིམ་ཡག་ག་ཐུབ་ཀྱི་ཡོད་པ་འདྲ་པོ་འདྲ་ཞིག་འདུག་བྱས་ཙང་འོ་དེ་ཡིན་དུས་ཅིག་དེ་བྱས་ནས་དེ་འདྲའི་ཅིག་བཟང་སྤྱོད་ཡ་རབས་ཀྱི་གཞི་རྟེན་འདྲ་པོ་ཅིག་བྱས། དེའི་སྒང་ལ་སེམས་པ་དེ་ག་པར་ཅིག་སྒྲིམ་ཐུབ་ཡག་ཅིག་བྱས་ནས་དེ་འདྲའི་ཅིག་གི་ཐོག་ནས་ཨ་ནི་ཤེས་རབ་ཀྱི་བསླབ་པ་ཨ་ནི་དཔྱད་པ་བྱེད་ཡག་དེ་གྱད་དེ་བྱས། དེ་གྱད་དེ་དེ་གསུམ་དེ་དངོས་གནས་བྱས་ན་ད་ང་ཚོས་ད་ལྟ་བསླབ་པ་ཟེར་ཡག་དེ་ད་ལྟ་བོད་ཀྱི་ད་སྔོན་མ་གི་འགྱུར་རྙིང་པ་བྱས་པ་ཡིན་ན་དེང་སང་བྱས་ན་ཤེས་ཡོན་ཟེར་མཁན་གྱི་སྐད་དོད་ཡག་ཤོས་དེ་བསླབ་པ་ཟེར་མཁན་དེ་ཕལ་ཆེར་ཆགས་བསྡད་ཡོད་རེད། ད་ཤིག་ཤ་ཟེར་ཡོད་རེད། ད་སཾ་སྐྲྀཏ་དང་ཧིན་དི་ནང་། བྱས་ཙང་དེ་ཡིན་དུས་བསླབ་པའི་གི་རྣམ་གཞག་དེ་གསུམ་ནང་ལོགས་ལ་མ་འདུས་པ་མེད་མཁན་འདྲ་པོ་དང་དེ་གསུམ་དེ་གཅིག་ད་མེད་དུ་མི་རུང་བ་ཡིན་པ་བཟོ་འདྲ་ཅིག་ཧ་ལས་པ་གི་དེ་གོ་བ་ལེན་ཐུབ་མཁན་འདྲ་པོ་དེ་འདྲ་ཅིག་གི་ཡོང་གི་འདུག་ག་འོ་བྱས་ཙང་དེའི་བཟོ་ལྟ་རེད། ད་ག་ནང་བཞིན་ད་ཅིག་བལྟས་ཆོས་ཕྱོགས་ལ་ཕར་འགྲོ་གི་ཡིན་ན་ད་དེ་བདེན་བཞིའི་རྣམ་གཞག་ཟེར་མཁན་འདྲ་པོ་དེ་འདྲ་ཅིག་དེ་ཁོ་རའི་ནང་ལོགས་ལ་ཞིབ་ཕྲ་བྱས་བྱས་ད་མང་པོ་ཞེ་པོ་ཅིག་བྱེད་ཡ་ཡོད་རེད་དེ། གཞི་དེ་མཉམ་དུ་ག་འདྲས་ཡོང་གི་ཡོད་རེད་བ། འདི་དེང་སང་ཅིག་གི་ཚན་རིག་དང་མཐུན་པ་ཟེར་ཡ་དང་རྒྱུ་མཚན་དང་མཐུན་པ་ཟེར་མཁན་དེ་ཚོ་ད་ཧ་ལས་པ་རེད་དེ་ཡོད་རེད་བ། ཅིག་སོ་སོའི་མི་འདོད་པ་ཅིག་ཡོད་ན་འདི་ད་ག་ནང་བཞིན་བྱས་བྱས་ཁ་ཐུག་ཁོ་ར་ཅིག་ཕར་ཕྱི་ཐག་བཏང་བཞག་ཡ་བཟོ་ལྟ་ད་ཚེར་མ་བཏོན་པ་ནང་བཞིན་བྱས་བཞག་ཡ་ད་དེ་འདྲའི་མ་ཡིན་པ་བྱས་བྱས་འདི་གི་ཅིག་རྒྱུ་ར་དེ་རྩད་བཅད་ནས་ནི་འདི་སྤང་ཐབས་བྱེད་དགོས་ཀྱི་ཡོད་པ་ཟེར་ཡ་ད། ད་སོ་སོའི་འདོད་པ་ཞེ་པོ་ཅིག་ཡོད་ཡག་གི་ཅིག་སྒྲུབ་དགོས་ཡག་ཅིག་ཡོད་ན་ཡང་རྦད་དེ་ཡར་མཐོ་སྙེག་ར་བྱས་བྱས་ནས་མགྱོགས་ལམ་འདྲ་པོ་དང་འདྲ་མ་འདྲ་དེ་འདྲས་མ་བྱས་པ་བྱས་བྱས་ནས་འདི་སྒྲུབ་ཡག་གི་རྒྱུ་འདྲ་པོ་རྣལ་མ་འདྲ་པོ་དེ་ག་རེ་ཡིན་ཤག་དེ་རྩད་བཅད་བྱས་ནས་རྒྱུ་སྒྲུབ་པའི་ཐོག་ནས་བྱེད་དགོས་ཡག་དེ་གས་དེ་ཆོས་གཅིག་པོ་རེད་དེ་མི་འདུག་བ། འཇིག་རྟེན་ནང་ལོགས་ཀྱི་དོན་དག་ག་རེ་ཡིན་ནའི་འགྲོ་སྟངས་འདྲ་པོ་དེ་འདྲས་ཅིག་སྒང་ལ་ཕྱིན་པ་ཡིན་ན་ཨ་ནི་འདི་ག་རེ་ཡིན་ནའི་བརྟན་པ་དང་ཅིག་ཚད་དང་ལྡན་པ་ཅིག་ཡོང་གི་ཡོད་པ་དེ་ཚོ་གསལ་པོ་ཡིན་དུས། བྱས་ཙང་ངས་ད་ག་ཟེར་ན་རེ་ཞུ་འདོད་ཡོད་པ་གཅིག་འདི་ཡིན། ད་ང་ཚོས་ཞིབ་ཚགས་མང་པོ་སྦྱངས་ཡོད་རེད་བ། ཚད་མ་དང་དབུ་མ་དང་ཕར་ཕྱིན་དང་ད་དེ་ནས་གཞུང་ཆེན་པོ་མང་པོ་བྱེད་དུས་ད་ལྟའི་དེ་མ་ཡིན་པའི་གི་ལོ་རྒྱུས་དང་འདྲ་ཉམས་ཞིབ་བྱེད་དུས་ཞིབ་ཚགས་ཞིབ་སྒང་ལ་མར་འགྲོ་གི་རེད་བ། ཞིབ་ཚགས་སྒང་འགྲོ་ཡ་དེ་དཔེ་མ་སྲིད་ཡག་པོ་རེད། དེ་མཉམ་དུ་ལ་སྤྱི་སྡོམ་བཟོ་ལྟ་ཆེན་པོ་ཁ་ཤས་ཁ་ཤས་དེ་གས་དེ་ད་རྦད་དེ། ཚན་རིག་དང་མ་སོང་ནས་ད་དེ་ཨིན་ཇི་སྐད་ཅིག་ཞུ་ཆོག་པ་ཅིག་ཕོར་མུ་ལ་བཟོ་ལྟ་འདྲ་པོ་ཅིག་དེ་འདྲ་ནང་པའི་དེ་ནང་དཔེ་མ་སྲིད་མང་པོ་ཡོད་པ་བཟོ་འདྲ་ཞིག་འདུག་དེ་གས་ང་ཚོ་ངོ་ར་ཅིག་སྤྲོད་ཐུབ་ན་ཁ་ཤས་ནང་དོན་ཞིབ་ཚགས་མ་རྟོགས་པའི་གོང་ལ་སྒྲོམ་དེ་དང་ཕོར་མུ་ལ་འདྲ་པོ་དེ་ངོ་འཕྲོད་པ་ཡིན་ན་ད་ག་རང་ནས་ཚུར་ཞེ་པོ་ཅིག་འཇུག་ཡོང་མཁན་ཡོང་ས་རེད་བསམ་པ་འདྲ་པོ་དེ་འདྲ། ཤེས་ཡོན་གྱི་གནས་བཟོ་ལྟ་དང་དེ་འདྲ་ཡིན་ན་རེད་བ། དེང་སང་ཅིག་སྔོན་མ་ད་ཕལ་ཆེར་ང་འདི་ཤེས་རིག་དྲུང་ཆེ་འཁྱུག་མ་འཁྱུག་སྐབས་དེ་ལ་ཤེས་རིག་ཚོགས་ཆེན་ཅིག་མ་གི་རྡ་ཤོད་བོད་ཁྱིམ་ཚོགས་ཆེན་སྐྱབས་མགོན་རིན་པོ་ཆེ་ཚོགས་མགོན་དུ་ཞབས་སོར་འཁོད་བྱས་ད་ཧ་ལས་པ་གི་ཤེས་ཡོན་དང་འབྲེལ་བའི་བཀའ་སློབ་ཅིག་ཕེབས་ཡོད་རེད། དེའི་ཐོག་ལ་ག་རེ་གསུངས་ཡོད་རེད་ཟེར་ན། ད་ང་རང་ཚོས་འཇོན་མ་འཇོན་རེད་མ་གཏོགས་དེང་སང་འཛམ་བུ་གླིང་གི་ནང་ནས་ཤེས་ཡོན་གྱི་ལམ་སྲོལ་ཡག་ཤོས་དེ་རྒྱུ་ཆ་ཚང་མ་ང་ཚོ་ཡོད་རེད་ཟེར། ཤེས་ཡོན་གྱི་ད་རྦད་དེ་ བྱས། དེ་ཡང་དེང་སང་འཛམ་བུ་གླིང་ལ་འཕྲད་བསྡད་མཁན་ཤེས་ཡོན་དང་འབྲེལ་བའི་འཕྲད་བསྡད་མཁན་དཀའ་ངལ་དེ་གས་ཚང་མ་སེལ་ཡག་གི་སྨན་དང་མ་སོང་ནས་དེ་གས་ཚང་མ་ལོ། ང་ཚོ་ལ་ཡོད་རེད། དེ་ཚོའི་ཐོག་ལ་ད་ཆོས་རིག་རེད་ཤེས་རིག་དེ་ཚོ་གྲོས་བསྡུར་རེ་བྱས་ཏེ་དེ་འདྲ་ཡིན་ཅེས་བཀའ་ཕེབས་ཡོད་རེད་ད། བྱས་ཙང་འདི་ཡིན་དུས་ད་ད་ལྟ་ཅིག་གང་ལ་གང་འཚམ་ཅིག་ད་ལྟ་ད་ཤེས་ཡོན་སྲིད་བྱུས་དེ་ཚོ་གི་རྒྱབ་ལྗོངས་ཀྱི་ལྟ་གྲུབ་དེ་གའི་ངོ་སྤྲོད་བྱས་རྗེས་ད་དེང་སང་བར་ལ་གང་ལ་གང་འཚམ་ཅིག་ཏིས་ཁྱད་པར་བཟོ་གི་ཡོད་པའི་བཟོ་འདྲ་ཞིག་འདུག་བར་ལམ་སློབ་གྲྭ་དེ་བར་འགྲོ་དུས་གང་ལ་གང་འཚམ་སྤུ་མདོག་འགྱུར་བསྡད་མཁན་འདྲ་ཞིག་ད་ཅིག་འདུག་དེ་ཁོ་ཡང་བཟང་པོ་གི་ཅིག་རེད་ཤག་བྱས་ཙང་འོ་དེ་ཡིན་དུས་ད་ག་ནས་འཕྲོས་ཕྱིན་སོང་བ། འོ་དེ་ཅིག་གི་འོ་དེ་དགོངས་པ་བཞེས་ཡ་ཅིག་འདུག་དེ་དང་གཉིས་ལ་ད་ནི་ཁོ་རང་ཚོ་དང་འབྲེལ་བ་ཞེ་པོ་ཡོད་ཀྱི་རེད། ང་ཚོ་ཡང་གྲྭ་ཚང་ཚོ་ལ་གཞུང་ཆེན་སློབ་གཉེར་བྱེད་པའི་སྐབས་དེ་ལ་ཁོ་ད་རྩོད་པ་ཁོ་ར་རྩོད་ནི་འགྲེལ་པ་དང་དེ་འདྲའི་ལྟ་ཕྱིན་རྩོད་པ་ཁོ་ར་རྩོད་ཅིག་འདུག་འགྲོ་བཞག་དུས་མཚམས་མཚམས་གཞུང་དེ་དང་འབྲེལ་བ། གཞུང་གི་རྩོམ་པ་པོ་དེ་དང་འབྲེལ་བ། འདི་གི་བརྒྱུད་རིམ་དང་འབྲེལ་བ་དེ་ཚོའི་གི་ལོ་རྒྱུས་དེ་གས་དེ་ལ་ང་ཚོ་ཏིས་སྣང་ཆུང་ཤོར་བ་བཟོ་ལྟ་བྱས་བྱས་ནས། རྗེས་མ་ནང་དོན་དང་དེ་ཚོའི་ཐོག་ནས་ད་རྦད་དེ་མཁས་པའི་ཞེ་པོ་ཅིག་ག་རེ་བཤད་པ་ཡིན་ན་བཤད་ཡ་རེ་ཅིག་ཡོད་རེད་དེ། དེང་སང་གི་ད་ཅིག་གི་མཁས་པ་དང་ཉམས་ཞིབ་པ་ཟེར་མཁན་དེ་ཚོ་མང་ཆེ་ད་ལོ་རྒྱུས་དང་དེ་འདྲར་བརྟེན་བསྡད་མཁན་བཟོ་ལྟ་རྐྱང་རྐྱང་ཡིན་དུས་ང་ཚོ་ལོ་རྒྱུས་དེ་ཞེ་དྲག་ཁོ་དེ་ཉམས་ཞིབ་འདྲ་པོ་དེ་འདྲ་བྱས་མེད་ཙང་ཨ་ནི་བཤད་ཡ་ཟེར་ཡ་ཞེ་དྲག་མེད་མཁན་འདྲ་པོ་ཅིག་བྱས། ཨ་ནི་བཤད་པ་ཡིན་ན་ཕ་གི་ཞེ་དྲག་ཁུངས་མ་འཁྱོལ་ཡ་གི་བཟོ་ལྟ་སྤྱི་སྦོམ་སྤྱི་མ་སྦོམ་འདྲ་པོ་དེ་ཆགས་ཡ་ཡོད་དུས། དེ་འདྲས་ཀྱི་སྔས་མ་དེ་སྣབས་སུ་ར་བ་ཏིས་ཏིས་འཁེལ་ཡག་ང་ཚོ་ཉམས་མྱོང་མང་པོ་བྱུང་ཡོད་རེད་བ། འོ་དེ་ཡིན་དུས་དཔེར་ན་ཕར་ཕྱིན་ར་གཅིག་གི་གཞུང་ཅིག་སློབ་སྦྱོང་གནང་གི་ཡོད་ན་རེད་བ། ཨེ་ནི་འོ་ད་ཁོ་རའི་ནང་དོན་དེ་དང་ཨ་ཅང་ཅང་ཨ་ནི་འདི་རྩོམ་པ་པོ་དེ་གི་དཔེར་ན་སློབ་དཔོན་སེང་གེ་བཟང་པོ་ཡིན་ན་འདྲ་ག་འདྲ་ཡིན་ན་དེ་གི་ཅིག་གི་ལོ་རྒྱུས་ར་བ་དེ་འདྲ་ག་འདྲ་རེད་ཤག་ཨ་ནི་ཕྱག་དཔེ་དེ་ཚོ་གི་མ་བརྒྱུད་རིམ་དེ་ཚོ་གི་ལོ་རྒྱུས་ར་བ་ག་འདྲ་རེད་ཤག་ད་ལྟ་ཆོས་བརྒྱུད་ཁ་ཤས་ནང་ལོགས་ལ་དངོས་གནས་དེ་འདྲས་ཀྱི་མ་ཅིག་བརྒྱུད་པ་དེ་གི་དེ་ལོ་རྒྱུས་གསལ་པོ་ཞེ་པོ་དེ་འདྲ་འདུག་ད་དེ་ཆོས་བརྒྱུད་ཏིས་ཏིས་ཁྱད་པར་ཡོད་ས་རེད། བྱས་ཙང་འོ་དེ་ཡིན་དུས། འོ་དེ་གས་ཚང་མ་ད་མདོར་ན་ཅིག་ནང་དོན་སྙིང་པོ་དེ་དང་མཉམ་དུ་ལ། ད་ལྷག་པར་དུ་སོ་སོ་གཅིག་པོ་ཉམས་ལེན་བྱེད་ཡ་ཡིན་ན་ད་རིགས་གཅིག་ད་ཁོ་མེད་ན་འགྲིག་གི་ཡོད་ཀྱི་རེད། ད་དེ་བསྟན་པ་སྤྱི་དང་གཞན་དག་ལ་ཕན་ཐོགས་བྱེད་ཡ་ཡིན་ན་དེ་གས་ཚང་མ་ལོ་ཅིག་གང་ལ་གང་འཚམ་ཅིག་མཁྱེན་པ་ཡིན་ན་དེ་ཕན་ཐོགས་ཡོད་པ་མ་ཚད་བསྟན་པ་སྤྱི་ལ་ཞབས་འདེགས་རྨད་དུ་བྱུང་བ་ཅིག་འགྱུར་གྱི་མེད་ན་བསམ་པ་ར་ཅིག་འོ་དེ་འདྲས་ཅིག་འདུག་འོ་དེ་གཅིག་ད་ག་སེ་ཞུ་འདོད་བྱུང་། ཨ་ནི་གཉིས་ནས་ད་ལྟ་བོད་ཀྱི་དཔེ་མཛོད་ཁང་འདི་ད་ཐོག་མ་གང་ལྟར་ཕལ་ཆེར་འདི་གར་སོང་མ་བཀའ་སློབ་ཕེབས་ཡ་དང་རྩིག་རྨང་བཏིང་ཡ་ཡིན་བྱས་ནས་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་སྐུ་ཕྲེང་14་པ་ཆེན་པོ་མཆོག་གིས་ཐུགས་རྗེ་ཆེ་གནང་བྱས་ནས་ད་ཅིག་ཐུགས་སྨོན་བསྟན་ག་སོགས་རེད། ད་ཐུགས་སྨོན་དང་འབྲེལ་བྱས་ནས་བཙུགས་བཞག་པ་ཅིག་བྱས་བྱས་ད་ལྟ་བར་དུ་འདུག་སེ་ད་ཡག་པོ་ཞེ་པོ་ཆགས་བསྡད་ཡོད་རེད། ཨ་ནི་ད་བྱས་ཙང་དེ་ཡིན་དུས་ད་ད་ལྟ་རེད་ཅེས་སྐྱབས་མགོན་རིན་པོ་ཆེ་ད་རྩ་བའི་ཆ་ནས་ད་དཔེ་ག་སོགས་རེད། ཐུགས་སྣང་སྤྲོ་པོ་དང་ཨ་ནི་སྐུ་གཟུགས་ལ་འཕྲོད་བསྟེན་དང་གང་ས་ཅི་ཐད་ནས་ད་ཧ་ལས་པ་གི་ཡག་པོ་ཡོད་རེད་དེ། ད་སྤྱིར་བཏང་ང་རང་ཚོ་མི་ཡི་ད་བསྡུར་བ་ཡིན་ན་ད་དགུང་ལོ་ད་དུ་བ་ཕེབས་འགྲོ་གི་ཡོད་རེད་བ། དགུང་ལོ་དུ་བ་ཕེབས་འགྲོ་གི་ཡོད་རེད། ངས་དུ་བ་འགྲོ་དེ་དུས་བཤད་ཤེས་ཀྱི་ཡོད། དགུང་ལོ་དུ་བ་ཕེབས་ཡོད་རེད། ཡིན་ན་ད་ཅིག་ལོ་100་ལྷག་བཞུགས་ཡག་གི་ཞལ་བཞེས་བཟང་པོ་དེ་འདྲས་ཡོད་རེད་དེ། གལ་སྲིད་ལོ་100་བཞུགས་པ་ཡིན་ན་ཡང་ད་20་ཙམ་མ་གཏོགས་མེད་དེ་དུས་དེ་ཐུང་ཐུང་རེད་བ། ང་ཚོ་ཛ་དྲག་བརྩིས་ན་དེ་ལ་བརྩི་འོས་མི་འདུག་གས། ད་དེའི་གོང་ལ་ག་རེ་ཡིན་ནའི་ཅིག་གྲུ་བཞི་ཁ་ཁ་རེ་ཅིག་འགྲིག་ཡག་ད་ཅིག་ལྷག་པར་དུ་ད་དགོངས་པ་སྒྲུབ་ཡག་ད་དེ་གས་དེ་དེའི་གོང་དུ་བ་ཅིག་ལ་ཅིག་བྱུང་པ་ཡིན་ན་གང་ས་ཅིག་ནས་ཡག་ག་བྱེད་དུས། བྱས་ཙང་ལོ་20་ཟེར་དུས་ལོ་5་ལས་བརྩིས་པ་ཡིན་ན་ད་རིང་པོ་ར་ཅིག་རེད་དེ། ལོ་སྤྱིར་བཏང་བརྩིས་པ་ཡིན་ན་ལོ་20་འདུག་འགྲོ་ཤེས་ཀྱི་འདུག་ལས་སླ་པོ་ཞེ་པོ་ཅིག་འགྲོ་ཤེས་ཀྱི་འདུག་དེའི་ནང་ནས་ཀྱང་ད་ལོ་100་ཙམ་དུ་བ་ཕེབས་པ་ཡིན་ན་ད་ཁོ་ཕར་ཚུར་ཕེབས་ཐུབ་ཡ་ད་དེང་སང་ནང་བཞིན་ཅིག་གི་ག་པར་ཡིན་ས་བཀའ་སློབ་གནང་ཐུབ་ཡ་དེ་གས་དེ་ད་ལྟ་ནང་བཞིན་ཁག་པོ་རེད་བ། བྱས་ཙང་དེ་ཡིན་དུས་བྱུང་ན་དེའི་གས་གོང་ཡ་གོང་དུ་བ་ཅིག་ལ་ད་ཕར་ཚུར་ཕེབས་ཐུབ་ཡ་ད་བཀའ་སློབ་གནང་ཐུབ་པའི་སྐབས་དེ་ལ་ང་རང་ཚོ་བོད་ཀྱི་ད་ཆོས་སྲིད་གཉིས་ཀའི་གི་ཅིག་གང་ས་ཅི་ཐད་ཀྱི་རྩ་དོན་དེ་གས་དེའི་སྐབས་དུ་བ་ཅིག་རོབ་ཙམ་རེ་ཅིག་གྲུབ་རེ་བྱུང་པ་ཡིན་ན་ཨ་ནི། དུ་བ་དེ་བྱས་ཡོང་དུས་ལོ་20་ཡང་ཡོད་མ་རེད་ད། 10 15་སྒང་ལ་མར་ཚར་འགྲོ་བ་རེད་བ། ད་དེ་དངོས་གནས་ཛ་དྲག་རེད། ཛ་དྲག་རེད་ཤག་བསམ་གྱི་ཡོད། དེ་ཅིག་བྱས་དེ་དང་མཉམ་དུ་ངས་ག་རེ་ཞུ་འདོད་ཡོད་རེད་ཟེར་ན། བྱས་ཙང་ཕྱིས་སུ་སྤྱིར་འཛམ་བུ་གླིང་དང་ད་ཅིག་གང་ས་ཅི་ཐད་ནས་ད་ཅིག་ནང་པའི་ཆོས་དང་དེ་འདྲའི་ཐོག་ནས་ད་ཧ་ལས་པ་བཀའ་སློབ་ད་པོ་ཏི་བརྒྱ་ཕྲག་སྟོང་ཕྲག་ལོང་ཡ་དེ་འདྲའི་བཀའ་སྩལ་བསྡད་ཡོད་རེད་དེ། བར་ལམ་ལོ་བཅུ་ཕྲག་ཁ་ཤས་ཅིག་གོང་ནས་ད་སྐུ་སྒེར་གྱི་ཚུལ་བཟོ་ལྟ་ཅིག་བྱས་བྱས་ནས་ཐུགས་བསྐྱེད་དམ་བཅའ་བཞི་ཅིག་ག་པར་ཡིན་ས་བཀའ་གནང་གི་ཡོད་རེད་བ། ད་དེ་ཚོའི་ཐོག་ལ་ད་ལྟ་དཔེར་ན་བོད་ཀྱི་དཔེ་མཛོད་ཁང་ཡིན་ནའི་ད་ལྟ་དེ་དཔེ་མ་སྲིད་པའི་ཞབས་འདེགས་ཡག་པོ་བསྒྲུབས་བསྡད་ཡོད་རེད་དེ། ད་ལྟ་དེ་ཚོའི་ཐོག་ལ་ཡང་ཏིས་ཅིག་ སྐུ་མདུན་སྐུ་སྒེར་རང་གིས་ད་ཅིག་ད་དགུང་ལོ་དུ་བ་ཕེབས་འགྲོ་དུས་ད་ཛ་དྲག་བཟོ་ལྟ་གཟིགས་བྱས་ནས་ཐུགས་བསྐྱེད་དམ་བཅའ་བཞེས་ཏེ་ད་ག་བ་ཡིན་ས་ད་སྐུ་ངལ་འཛེམ་མེད་ཀྱི་ད་འདུག་སེ་གནང་གི་ཡོད་རེད་བ། འོ་དེ་ཚོའི་ཐོག་ལ་དཔེར་ན་ད་དེ་བ་གང་ས་ཅི་ཐད་ནས་ང་ཚོ་ཡ་གཞོགས་འདེགས་ཞུ་ཡ་རེད་བ་ག་རེ་ཡོད་པ་དེ་གས་གནང་དང་གནང་མུས་རེད་དེ། ད་ལྟའི་དེའི་ཐོག་ལ་ཏོག་ཙམ་རིག་པ་ར་མང་སྒྲིམ་ཐུབ་ཡ་དེ་འདྲ་བྱུང་བ་ཡིན་ན་ཧ་ལས་པ་ཡག་པོ་ཡོང་གི་རེད་བསམ་གྱི་འདུག་ད་ལྟ་དཔེ་མཛོད་ཁང་གཅིག་པོ་མ་ཡིན་པ་དཔེ་མཛོད་ཁང་དང་འདྲ་བ་དང་འབྲེལ་ཡོད་ཚང་མ་རེད། ད་དེའི་ནང་ནས་དཔེར་ན་དང་པོ་དེ་ད་ལྟ་མིའི་གི་བཟང་སྤྱོད་དེ་རེད། ད་human value གསུང་གི་ཡོད་རེད། འགྲོ་བ་མིའི་བཟང་སྤྱོད། ད་དེ་དང་འབྲེལ་བའི་ཐོག་ནས་བར་ལམ་ད་ལྟ་ཡ་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཟེར་ཡ་ལ་སོགས་པ་ད་དེ་གས་དེ་བྱས་བསྡད་ཡོད་དུས་དེ་ད་ག་སེ་ད་བཀའ་སློབ་རེད་འདུག་སེ་རེད་ཟེར་ལབ་བྱས་ང་ཚོ་ངོ་སྤྲོད་བྱས། འདི་བ་ཅིག་ད་ཕལ་ཆེར་ཨ་རི་གི་མཐོ་སློབ་དེ་འདྲའི་དང་འབྲེལ་བྱས་ན་ང་ཚོ་གང་ལ་གང་འཚམ་མ་ཡིག་ཆ་དང་དེ་འདྲའི་བསྒྲིགས་ཡོད་རེད་དེ། ག་ལེ་ག་ལེ་བྱས་བྱས་འདི་ཧ་ལས་པའི་གི་དགོངས་པ་རྒྱ་ཆེན་པོ་ཅིག་དང་། འཛམ་བུ་གླིང་སྤྱི་ཡོངས་ལ་འབྲེལ་བ་དང་ཕན་ཐོགས་ཡོད་མཁན་ཅིག་ཡིན་དུས། ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཟེར་མཁན་འདི་ད་མིང་འདི་ག་འདྲ་ཡིན་མིན་ལ་མ་ལྟོས་པའི་དེའི་གི་དགོངས་པ་དེ་དང་དོན་དག་འདི་ཁོ་རང་རང་རྦད་ཁོ་རང་སློབ་ཚན་དུ་མ་སོང་ནས་ཅིག་ཆགས་བྱས་ནས་དེའི་གི་ཅིག་རྒྱུ་ཆ་དང་ཅིག་མང་པོ་ཅིག་ཏོག་ཐོན་ཡོང་མཁན་ཅིག་དེ་འདྲས་ཅིག་བསྐྲུན་ཐུབ་པ་ཡིན་ན། སློབ་ཚན་ངོ་བོ་བསླབ་གཞིའི་ངོ་བོ་ད་ག་ནང་བཞིན་དར་སྤེལ་ཕྱིན་པ་ཡིན་ན། དེ་འདྲའི་ཅིག་ད་ལྟ་ག་པར་ཡིན་ས་ནས་གང་ཡོང་ཅི་ཡོང་ཅིག་གནང་གི་ཡོད་རེད་དེ། དེ་འདྲའི་རེ་ཅིག་ཐོག་ནས་ཕར་ཅིག་ཁྲིད་ཐུབ་པ་རེ་ཅིག་དེ་འདྲ་བྱུང་པ་ཡིན་ན། ཞེ་པོ་ཅིག་ཡིན་གྱི་རེད་བསམ་གྱི་འདུག་ཐུགས་བསྐྱེད་དམ་བཅའ་གཉིས་པ་དེ་ད་ཆོས་ལུགས་མཐུན་སྒྲིལ་དེ་རེད། ཆོས་ལུགས་མཐུན་སྒྲིལ་དེ་ཡང་ང་ཚོ་མཚམས་མཚམས་དུ་བ་ཚོགས་འདུ་རེ་ཚོགས། གཅིག་གཅིག་ཕར་བསྟོད་ར་བཏང་གཅིག་གཅིག་ལག་པ་ར་བཏང་བྱས་དེ་འདྲའི་ཙམ་མ་ཡིན་པ། ཨ་ནི་ད་ལྟ་ད་སྔོན་མ་གི་ང་རང་ཚོ་མུ་སྟེགས་པའི་གྲུབ་མཐའ་དང་དེ་གས་མང་པོ་ཡོད་རེད། དེ་གས་དེ་ནི་བོད་པའི་སྐད་ཡིག་ནང་ལ་སྔ་སང་སང་ནས་སླེབས་བསྡད་ཡོད་རེད། གཅིག་བྱས་ན་དེང་སང་ཁོ་རང་ཚོས་མ་ཉམས་རྒྱུན་འཛིན་བྱས་བསྡད་མཁན་དེ་ཚོ་ལས་དེང་སང་ང་ཚོ་བོད་པའི་སྐད་ཡིག་ནང་ཡོད་པ་དེ་གས་དེ་ཟབ་པ་དང་ཁུངས་བཙན་པ་འདུག་ཟེར་མཁན་དེ་འདྲ་ཁ་ཤས་འཕྲད་སོང་། དངོས་གནས་མེད་འགྲོ་བསམ་གི། དེང་སང་ཁོ་རང་ཚོས་དེ་གས་ཟིན་བསྡད་མཁན་འཛིན་བསྡད་མཁན་དེ་གས་དེ་ལ་བོད་པའི་སྐད་ཡིག་ནང་ལ་སླེབས་བསྡད་མཁན་ནང་བཞིན་གྱི། ལྷག་པར་དུ་གྲུབ་མཐའི་རྣམ་གཞག་དེ་ཚོ་ཞིབ་ཚགས་པོ་ཞེ་དྲག་གསུང་ཡ་མེད་པ་བཟོ་འདྲ་དེ་འདྲས་ཡོད་ས་རེད། ད་དེ་ལ་ང་ཚོ་ཇུས་གཏོགས་གང་མ་དགོས་བྱས་དེ་ནི་ཡོད་ཡོད་པ་རེད། ད་སྐབས་སུ་བབ་པ་ང་རང་ཚོའི་སྐབས་ལ་འཛམ་བུ་གླིང་ལ་ཆོས་ལུགས་མང་པོ་ཅིག་ཡོད་རེད་ད། འོ་དེ་ཚོ་གི་ད་ཆོས་ལུགས་མཐུན་སྒྲིལ་དངོས་གནས་ཡོང་དགོས་ཀྱི་ཡོད་ན་ཆོས་ལུགས་གཅིག་གིས་གཅིག་གོ་རྟོགས་དེ་ཡག་པོ་དགོས་ཀྱི་ཡོད་རེད་པ། གོ་རྟོགས་དེ་ཡག་པོ་དགོས་ཀྱི་ཡོད་དུས་ནི་ཕར་ཕྱོགས་ཀྱི་ལྟ་སྒོམ་སྤྱོད་གསུམ་རྣམ་གཞག་ལ་སོགས་པ་ད་ག་ཅིག་ལོ་རྒྱུས་དང་དེ་གས་དེ་གང་ཡང་ཅི་ཡོང་ར་ཅིག་ཐུབ་པ་ཤེས་ཐུབ་པ་ཡིན་ན། ཨིན་ཁོ་དེ་རྩིས་ཀྱི་ཁོ་དད་པ་དག་སྣང་ཟེར་ནས་མི་འདུག་ཅིག་མཐུན་སྒྲིལ་ཅིག་ཡོང་གི་རེད་པ། དེ་ཡིན་དུས་དཔེར་ན་ཡེ་ཤུ་ལ་སོགས་པ་དེ་ཚོའི་ཐོག་ལ་དེང་སང་ད་གང་ལ་གང་འཚམ་ད་ཡོད་རེད། ད་ལྟ་ཁ་ཤས་ཀྱིས་འབད་བརྩོན་གནང་མཁན་དེ་འདྲས་འདུག་དེ་འོ། ད་ལྟ་ང་རང་ཚོའི་སྐབས་སུ་ཡོད་བསྡད་མཁན་གྱི་ཆོས་ལུགས་གྲུབ་མཐའ་དེ་ཚོའི་གི་རྣམ་གཞག་དང་ལྟ་གྲུབ་དེ་གས་དེ་ཚད་དང་ལྡན་པའི་ཐོག་ནས་བོད་པའི་སྐད་ཡིག་ནང་དུ་བ་ལ་ཅིག་ཕབ་བསྒྱུར་བྱས་བྱས་ནས་ནི་ཞར་ཞོར་ལ་དུ་བ་སློབ་སྦྱོང་བྱེད་ཡ་ཡོང་མཁན་དེ་འདྲ་བྱུང་པ་ཡིན་ན། ཆོས་ལུགས་མཐུན་སྒྲིལ་ཟེར་མཁན་དེ་ལ་ད་ཅིག་ཕྱི་ནང་གསང་གསུམ་ནང་ནས་གང་ལ་གང་འཚམ་ཅིག་ནང་དང་གསང་བའི་ཐོག་ནས་ཞབས་འདེགས་ཅིག་ཆགས་ཀྱི་རེད་བསམ་གྱི་འདུག་འོ་དེ་གཅིག་རེད། དེ་གསུམ་པ་དེ་ང་རང་ཚོ་ད་བོད་དང་འབྲེལ་བའི་གཅིག་གི་བོད་དང་འབྲེལ་བའི་རྩ་དོན་དེ་རེད། བོད་པའི་སྐད་ཡིག་རིག་གཞུང་ཁོར་ཡུག་དེ་ཚོའི་ཐོག་ལ་ད་དེ་སྐུ་ངལ་འཛེམ་མེད་གནང་གི་ཡིན་གསུང་ཡ་ད་དེ་གནང་ཡ་དེ་རེད། སྔས་མ་ད་ལྟ་ཆབ་སྲིད་དང་འཛིན་སྐྱོང་གི་ག་རེ་ཟེར་དགོས་རེད། མཛད་འགན་བཞེས་པའི་སྐབས་ཡིན་ན་ད་ལྟ་ཆབ་སྲིད་ཀྱི་ད་ལྟ་བོད་རྒྱ་དཀའ་རྙོག་སེལ་ཡ་ཡིན་བྱས་དེའི་གྲས་ལ་སླེབས་ཀྱི་ཡོད་རེད། ད་བར་ལམ་དེ་འགྱུར་བ་ཕྱིན་པའི་གཞུག་ལ་ཨ་ནི་བོད་རྒྱ་དཀའ་རྙོག་སེལ་ཡག་གི་གནས་སྟངས་དེ་ཚོའི་ཐོག་ལ་ཁོ་མངོན་གསལ་དོད་པོ་བྱས་བྱས་ནས་གསུང་བདེ་བོ་ཡོད་མ་རེད། གསུང་མཁན་ཡོད་མ་རེད། དགའ་ལྡན་ཕོ་བྲང་གི་ཅིག་དྲ་རྒྱ་དེ་ཚོའི་ནང་གཟིགས་པ་ཡིན་ན་དེ་ཁོ་ད་ལྟ་འདི་ནང་གསལ་པོ་བྱས་བྱས་མེད་པ་འདྲ་པོ་ཅིག་ཡོད་རེད་དེ། ཡིན་ནའི་དོན་ལ་ད་ཁོ་འགྲེལ་བཤད་ཞུ་མ་དགོས་པ་ནང་བཞིན་བྱས་བྱས་ཐུགས་འགན་བཞེས་བཞེས་པ་རེད་བསམ་གྱི་འདུག་ད་དེ་མ་ཡིན་པ་བྱས་ཡོང་དུས་བོད་ཀྱི་སྐད་ཡིག་ཨེ་ནི་རིག་གཞུང་ད་རིག་གཞུང་ད་གིན་དེ་ཚོ་འཐུས་ཀྱི་རེད། ད་སྐད་ཡིག་དེ་བོད་པའི་ད་ལྟ་ང་ཚོ་རྩ་ཆེན་པོ་རིག་གཞུང་འདི་ཨེ་ནི་ག་པར་ལ་བརྟེན་བཞག་ཟེར་ཡོང་དུས་ཨེ་ནི་སྐད་ཡིག་དེ་རང་བཞིན་མར་ཐུག་ཡོང་གི་ཡོད་རེད་པ། ད་དངོས་གནས་འགྲོ་སྟངས་བྱས་ན་ད་དང་པོ་སྐད་ཡིག་དེ་གནས་སྟངས་དེ་ཡག་པོ་ཤེས་དགོས་ཡ་བཟོ་ལྟ་ཅིག་ཆགས་ཀྱི་ཡོད་དུས་བོད་པའི་སྐད་ཡིག་དེ་ད་བོད་པ་རང་གི་ནང་ལ་ད་ཨ་ཅང་ཅང་ཨེ་ནི་ད་དེ་མ་ཡིན་པ་གི་ཅིག་བོད་པའི་གི་ཆོས་དང་རིག་གཞུང་དོ་སྣང་བྱེད་མཁན་ཡོང་མཁན་དེ་གི་ད་ཡིན། འགན་འཛིན་གྱིས་གསུངས་པ་ནང་བཞིན་རེད། ཅིག་གི་སྔོན་མ་ནས་བྱུང་བ་རེད་པ། ང་ཚོ་མཚན་ཉིད་སློབ་གྲྭ་ཡོད་དུས་ནས་ཁ་ཤས་ ཏོག་ཙམ་རིག་པ་རབ་ཡག་པོ་ད་ག་རེ་བྱས་ན་མ་བྱས་ན་བོད་པའི་སྐད་ཡིག་རང་སྦྱངས་བྱས་དེའི་ཐོག་ནས་སྦྱངས་ན་མ་གཏོགས་སྐད་ཡིག་གཞན་དག་ཐོག་ནས་བསྒྱུར་ཡག་དེ་གི་གང་ལྟར་ཆ་ཚང་ང་ཅིག་ད་ཡོང་གི་མི་འདུག་བསམ་བྱས་ནས་ཨ་ནི་སློབ་གཉེར་ཁང་རང་ལ་འཛུལ། བོད་པའི་སྐད་ཡིག་རང་སྦྱངས། ཨ་ནི་ཚང་མ་བོད་སྐད་ཐོག་ནས་བྱེད་ཡག་དེ་འདྲས་ཐག་གཅོད་བྱས་བྱེད་མཁན་དེ་འདྲས་བྱས། ཕྱིས་སུ་དགེ་བཤེས་ཐོན། མཁས་པ་ཆེན་པོ་ཆགས། དེང་སང་པོ་རོ་ཕེ་སར་ཆགས་བསྡད་མཁན་དེ་འདྲས་ད་ཡོད་རེད་པ། བྱས་ཙང་འདི་ཡིན་དུས་བོད་པའི་སྐད་ཡིག་གཞན་དག་ནང་ལ་བསྒྱུར་ཐུབ་ཀྱི་ཡོད་རེད། བསྒྱུར་ཡག་ཡོད་རེད་དེ། ཨ་ནི་ཁོ་གཏིང་ཟབ་དྲགས་དང་མང་དྲགས་རེ་ཅིག་ཆོད་བྱས་ནས། ཨ་ནི་བསྒྱུར་ཡག་དེ་གཅིག་རེད། གཉིས་ནས་བསྒྱུར་བཞག་པའི་གི་ཨིན་ཇིའི་སྐད་ནང་ལ་ཡང་ཁྲིད་མཁན་དང་གཅིག་དགོས་རེད་པ། དེ་ཡོད་དུས་དེ་ནི་ཨིན་ཇིའི་དཔེ་ཆ་དེ་གྱད་འཁྱེར་བྱས་ནས་བོད་པའི་གི་དེ་བ་དཔེ་ཁྲིད་ཡོད་ས་ཕྱིན་པས་མ་འགྲིག་བྱས་ཙང་འདི་ཡིན་དུས། གང་ལྟར་ད་མདོར་ན་ཅིག་གི་ནང་པ་སངས་རྒྱས་པའི་ད་ལྟ་དཔལ་ནཱ་ལེནྡྲ་གི་དེ་གསུངས་བསྡད་ཡ་གི་དེ་གྱད་དེ་ད་ལྟ་བོད་པའི་སྐད་ཡིག་ནང་ལོགས་ད་རྦད་དེ་ཆ་ཚང་བ་སྤུས་དག་པོ་དེ་འདྲས་ཅིག་བཞུགས་བསྡད་ཡོད་དུས། ཨ་ནི་ང་ཚོ་སྐད་ཡིག་རྩ་ཆེན་པོ་ཆགས་ཡག་གི་ལྗིད་ཁོག་དང་མ་སོང་ཆེ་ཤོས་དེ་ད་དེ་རེད་དྲན་གྱི་ཡོད་ང་། གཅིག་རེད། གཉིས་ནས་ད་ལྟ་བོད་པའི་སྐད་ཡིག་ཁོ་རང་རང་ཡང་དེང་སང་འདི་ཚིག་ཞུ་དགོས་ཀྱི་འདུག་བསམ་གྱི་འདུག་ང་རང་ཚོ་བོད་པའི་སྐད་ཡིག་ཁོ་རང་རང་སྐད་ཡིག་རིག་པ་རང་གི་ཐོག་ནས་ང་ཚོ་སྐད་ཡིག་དེ་ཧ་ལས་པའི་ཚད་མཐོ་པོ་ཡིན་པ་དང་མ་འདྲ་ཅིག་ཡིན་པ། ད་སྐྱབས་མགོན་རིན་པོ་ཆེ་བཀའ་སློབ་དེ་འདྲའི་ནང་ལོགས་ལ་ཡོད་རེད། ད་སཾ་སྐྲྀཏ་གོང་དུ་སྤུད་པས་ད་དཔེ་ཆའི་སཾ་སྐྲྀཏ་དང་འདྲ་པོ་འདྲ་པོ་བྱས་དེ་བོད་པའི་སྐད་ཡིག་མ་གཏོགས་ཧ་ལམ་ཅིག་དཀའ་པོ་ཡིན་པའི་བཟོ་ལྟ་བྱས། སཾ་སྐྲྀཏ་ཁོ་རང་ད་ལྟ་གནས་སྟངས་ག་འདྲས་ཆགས་བསྡད་ཡོད་མ་མཁྱེན་གསལ་རང་བྱས། བྱས་ཙང་འདི་ཡིན་དུས་སྐད་ཡིག་ཁོ་རང་རང་དེ་སྐད་ཡིག་དེའི་ནང་དོན་གཅིག་པོ་མ་ཡིན་པ་སྐད་ཡིག་ཁོ་རང་རང་ལ་གཅེས་སྤྲས་བྱས་བྱས་ཤེས་ཡག་དེ་ཞེ་པོ་ཅིག་གི་གནད་འགག་ཆགས། བྱས། ཨ་ནི་སྐད་དང་ཡི་གེ་ཟེར། དང་པོ་སྐད་བྱས། ཨ་ནི་དེ་ཡི་གེ་བྱས། ཡི་གེ་དེ་མར་བབས་ཡོང་དུས་ད་ཐ་མ་ཐ་མ་དེ་ང་ཚོ་དཔེར་ན་ཡི་གེའི་མཚན་ཉིད་བཞག་གི་ཡོད་རེད། ད་དེ་ག་རེ་མིང་ཚིག་གཉིས་རྩོམ་གཞི་གི་སྐད་ཀྱི་གདངས་ཡིན་ན་ཅིག་ལབ་གི་ཡོད་བསམ་བྱུང་། ད་ང་ཚོ་སྐྱེ་བ་སྔ་མའི་བཟོ་ལྟ་ཅིག་མ་ཤེས་མི་འདུག་ད། བྱས་ཙང་སྐད་ཀྱི་གདངས་ཟེར་དུས་ད་སྒྲ་ཟེར་དེ་འདྲས་ཅིག་རེད་དེ་ཡོད་རེད་བ། བྱས་ཙང་དེ་ཡིན་དུས་དེང་སང་ང་རང་ཚོས་དུ་བ་བྱས་ཡོང་དུས་མི་ཐོག་གཞོན་པ་དག་ད་དེང་སང་གང་ལ་གང་འཚམ་ཡ་སླེབས་བསྡད་མཁན་དེ་ཚོའི་ནང་ལོགས་ནས་ང་ཚོ་བོད་པའི་ཀ་མད་30འི་ནང་ནས་སྒྲ་ལབ་མ་ཐུབ་མཁན་མང་པོ་འདུག་ད། ག་ག་ལབ་ཡ་མི་འདུག་ག་རྐྱང་རྐྱང་ལབ་ཀྱི་འདུག་ཇ་ལབ་ཀྱི་མི་འདུག་ཇ་རྐྱང་རྐྱང་ལབ་ཀྱི་འདུག་ཇ་ལབ་ཀྱི་མི་འདུག་ཇ་རྐྱང་རྐྱང་ལབ་ཀྱི་འདུག་བྱས་ཙང་ད་སྐད་དང་སྐད་ཀྱི་དེ་གི་དཔེ་རྩོམ་གཞི་ཁོ་རང་རང་ཆུང་ཤོས་དེ་ནས་འདི་ད་སྒྲ་གདངས་ཅིག་ཆགས་བསྡད་ཡོད་རེད། འདི་སྐད་དེ་བརླག་སོང་ན་འདི་ད་སྐད་ཀྱི་ཆ་ཤས་ཅིག་བརླག་འགྲོ་གི་ཡོད་པ་བཟོ་ལྟ་རེ་ཞིག་འདུག་བ། ད་དོན་དག་དེ་ད་ཁོ་ཇ་ལབ་ནས་ཇ་ལབ་ནས་ཁོ་ཅིག་གོ་མདོག་ཁ་པོ་རེད་དེ། འོ་འདི་ཡིན་དུས་ཇི་ལྟ་ཇི་བཞིན་ཟེར་མཁན་འདྲ་བོ་ཇི་ལྟ་ཇི་བཞིན་ཟེར་མ་ལབ་བྱས། ད་ག་ནང་བཞིན་དུ་བ་ཅིག་ག་བསྒྱུར་ཟེར་ཡ་མིན་ན་ག་བསྒྱུར་ཟེར་མཁན་འདྲ་བོ། འོ་དེ་འདྲས་དེ་གང་ལྟར་དེ་ལབ་ཡོང་དུས་ད་གིན་ཡར་ལོག་པ་ཡིན་ན་ཤེས་ཡོན་སྲིད་བྱུས་སྐབས་ལ་ང་ཚོ་ཅིག་སྐད་ཡིག་དང་པོ་དེ་སོ་སོའི་ཕ་སྐད་མ་སྐད་མེད་ན་ད་ག་རེད། ཕ་སྐད་མ་སྐད་དང་པོ་ཡོད་ན་སོ་སོའི་ཕ་སྐད་མ་སྐད་དེ་དང་པོ་བསླབ་དགོས་ཡག་གི་རྒྱུ་མཚན་མང་པོ་ཞེ་པོ་ཅིག་བགྲངས་ཡོད་རེད། དངོས་གནས་རེད་ཤག་བསམ་པ་རེད་ཤག་འདུག་བ། ཟེར་དུས། གལ་སྲིད་ད་ལྟ་ང་ཚོས་འདི་མང་པོ་ཅིག་ཧིན་དི་དང་པོ་སྦྱངས་པ་འདྲ་བོ་དང་ཨིན་ཇི་དང་པོ་འདྲ་བོ་སྦྱངས་པ་འདྲ་བོ་ར་ཅིག་ཡིན་ན་ཀ་ཁ་ག་ལབ་དགོས་རེད། ག་རང་ལབ་དགོས་རེད་བ། ད་ཨིན་ཇི་དང་པོ་ལབ་ན་ཇི་དེ་ག་རེད། གོལ་ཟེར་མཁན་འདྲ་བོ་གར་ཟེར་མཁན་འདྲ་བོ་དེ་འདྲ་རེད་ལབ་ཀྱི་རེད་བ། འདི་དེ་ཞུ་དུ་བ་ཅིག་བོད་པའི་སྐད་ཅིག་ཀ་ཁ་ག་ཟེར་ལབ་དུས་ཨ་ནི་ག་རང་ལབ་ཡོང་བྱས། ཀ་ཁ་ག་རང་ལབ་ཡོང་དགོས་རེད་ད། བྱས་ཙང་འོ་དེ་འདྲ་ཡིན་དུས་དེ་ཚོ་ཡན་ཆད་ནས་ཅིག་གི་སྒྲ་གི་དེ་ཚོ་ཅིག་གི་ཧ་ལས་པའི་གི་ཕྱུག་པོ་ཡིན་པ། ད་དེ་སྔོན་མ་ངས་ག་བ་ཡིན་ས་ཏིས་ཏིས་ཞུས་མྱོང་། འཇར་པན་ལ་ཏིས་བསྡད་པ་ཡིན་ཙང་། དེ་བོད་པའི་གི་སྐད་དེ་ཞེ་པོ་ཅིག་གི་ཕྱུག་པོ་རེད་ཤག་སྒྲ། སྐད་ཡིག་འགྲོ་སྟངས་ཆ་ནས་སྒྲ་དང་དེ་ཚོ་ཕྱུག་པོ་ཞེ་པོ་ཅིག་ཡིན་ན་ཕ་གི་ཧ་ལས་ཡ་ཅིག་ལ་ཁོ་རང་ཚོ་ཕ་གི་སྒྲ་གདངས་ཉུང་ཉུང་ཞེ་པོ་ཅིག་ཡིན་ན་དེ་གི་ཚང་མ་ལོ་བྱེད་ཐུབ་ཀྱི་འདུག་བ། དེ་ཡང་ཧ་ལས་ཡ་རེ་ཅིག་རེད་ཤག་སྒྲ་གདངས་ཉུང་ཉུང་བྱས་ཡི་གེ་ཁ་ཤས་ཤིག་སྤྲད་རེ་བཏང་བྱས་བྱེད་ཀྱི་ཡོད་རེད་དེ། ཚང་མ་ལོ་སོ་སོ་སྐད་རང་ནང་བྱས་བྱས་ཡི་གེ་ད་ནང་ཚོ་དང་ལག་འཁྱེར་དེ་འདྲ་བྱེད་ཀྱི་ཡིན་ན་ཡི་གེ་ད་དཔེ་འབུམ་རམས་པ་བར་དུ་ཚང་མ་ལོ་ཁོ་རང་ཚོ་ད་ག་རང་ནས་བྱེད་ཡ་ཡོད་མཁན་དང་ག་རེ་ཡིན་ན་དེ་བྱེད་ཡ་ཞིག་འདུག་སྒྲ་གདངས་དེ་དཔེ་ཉུང་ཉུང་ཞིག་ཅིག་མ་གཏོགས་ཡོད་མ་རེད་དེ། བྱས་ཙང་ད་ང་ཚོ་འདི་འདྲའི་ཕྱུག་པོ་བྱས་བྱས་ཆགས་བསྡད་ཡ་དེ་གཅིག་རེད་ཤག་ཨ་ནི་གཉིས་པ་དེ་སྐད་ཀྱི་ད་ག་རེ་ཟེར་དགོས་རེད། དེ་དེ་བཤད་ཤེས་མི་འདུག་ང་འདི་ད་ག་སེ་ད་དོ་སྣང་བྱུང་བ་རེད། ལ་དྭགས་དེ་བ་ཅིག་འགྲོ་བའི་སྐབས་ལ་སྔོན་མ་ལ་དྭགས་མཁས་པ་ཅིག་ཡོད་རེད། རྒན་འཇམ་དཔལ་ཟེར་མཁན་ཅིག་ད་དེང་སང་བཞུགས་ཡོད་དམ་མེད་ད། ཅིག་ཁོ་རང་ད་ཉམས་ཞིབ་པ་མཁས་པ་དེ་འདྲ་རེད། ག་རེ་འཇམ་དཔལ་ཟེར་ཅིག་བློ་བཟང་འཇམ་དཔལ་ནི་ཅིག་རེད། ང་ཚོ་འབྲེལ་བ་ཨོ་སི་ཡོད་སྔོན་མ། ཁོ་རང་གིས་འདི་འདུག་ ཕལ་ཆེར་སློབ་དཔོན་བི་མ་ལ་མི་ཏྲ་གིས་མཛད་བཞག་པའི་གཞུང་གཅིག་གི་གླེང་བརྗོད་ནང་ལ། གླེང་བརྗོད་ཅིག་འདུག་སློབ་དཔོན་བི་མ་ལ་མི་ཏྲ། འོ་དེ་ཕལ་ཆེར་བི་མ་ལ་མི་ཏྲ་རང་ཡིན་ན་ད་དེ་མཁན་ཆེན་ཞི་བ་འཚོ་ཡིན་ན་གཅིག་གི་ལུང་ཅིག་དྲངས་བྱས་ནས། སྔོན་མ་དེ་བོད་པའི་སྐད་བསྒྱུར་བའི་སྐབས་ལ་དཔེ་ཁོ་རང་ཚོ་ཡིན་གཅིག་བོད་པའི་སྐད་སྦྱངས་གནང་བྱས་ནས་མི་ཚོར་དེ་བོད་པའི་སྐད་ལ་བསྟོད་ར་བཏང་བྱས་ག་རེ་གསུངས་ཟེར་ན། དེ་བོད་པའི་སྐད་དེ་ཞེ་པོ་ཅིག་རེད་ཤག་དེ་སྐད་དེ་བྱང་ཆུབ་སེམས་དཔའི་སྐད་རེད་ཤག་དོན་དག་ཆེན་པོ་འཛིན་ཡག་གི་ནུས་པ་ཁྱད་པར་ཅན་འདུག་དེ་འདྲ་ལུང་དྲངས་ཤག་བཀའ་འགྱུར་བསྟན་འགྱུར་ག་རེ་ནང་ཡོད་ན་མི་ཤེས། བྱས་ཙང་འོ་འདི་ཡིན་དུས། ད་དོན་དག་ཆེན་པོ་འཛིན་པའི་ནུས་པ་ཟེར་དུས་ད་ད་ལྟ་ཆོས་ཀྱི་ནང་གི་དོན་དག་ཆེན་པོ་འཛིན་པའི་ནུས་པ་ཡོད་པ་དེ་ད་ད་ལྟ་ང་ཚོ་བས་དེ་གཞུག་ལ་ཁོ་རང་གྲུབ་པའི་བཟོ་ལྟ་ཅིག་ད་དངོས་སུ་བསྟན་ཡ་ཡོད་མཁན་འདྲ་ཆགས་བསྡད་ཡོད་རེད་པ། ད་དོན་དག་ག་འདྲས་ཅིག་བྱས་ཙང་འདི་ཡིན་དུས་ད། ལྟོས་ས་ལྟོས་ཕྱོགས་ཀྱི་དོན་དག་ཆུང་ཆུང་དེང་སང་གི་ང་ཚོ་ཅིག་ད་ཚན་རིག་ལ་སོགས་པ་དང་དེང་སང་གི་བརྡ་ཐ་སྙད་དེ་གྱད་དེ་ཁོ་ང་རང་ཚོས་འགྲོ་ལུགས་འགྲོ་སྟངས་ཅིག་གི་ཐོག་ནས་བསྒྱུར་བྱས་ནས་བེད་སྤྱོད་བྱས་མ་ཐུབ་རེད་མ་གཏོགས་ཅིག་གིས་བོད་པའི་སྐད་ལ་དེ་འཛིན་པའི་ནུས་པ་མེད་པ་རྩ་ནས་མ་རེད། བོད་པའི་སྐད་ནང་མི་འདུག་བོད་པའི་སྐད་ནང་མི་འདུག་ཅིག་བཤད་བྱས་སོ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 ་སྐད་དེ་རྡོག་རྫིས་བཏང་ཡ་རེ་ཅིག་ཡོད་རེད་སྐབས་ཅིག་ནོ། འདི་ང་ཚོ་ཁོ་ཅིག་ག་རེ་ན་ཅིག་གཏན་ལ་ཕབ་ཨེ་འདི་ཁོ་བེད་སྤྱོད་བཏང་མ་བཏང་ཅིག་ཆགས་བསྡད་རེད་མ་གཏོགས་ཅིག་འདི་དོན་དག་འཛིན་མ་ཐུབ་ཡ་ཟེར་ཏེ་དོན་དག་ཆེ་ཤོས་དེ་འདྲས། འཛིན་ཡག་གི་ད་ནུས་པ་ཡོད་ཟེར་ན་དེ་དུས་ནས་བཟུང་བྱས་ནས་ཨེ་ནས་ཅིག་དངོས་གནས་དགུང་ལོ་བགྲེས་སོང་དེ་འདྲས་ཕེབས་དེ་ངས་དེ་ཚོ་ཡང་སོ་སོའི་བོད་སྐད་ཚུར་སྦྱངས་བྱས་ནས་ཨེ་ནས་མར་ཁྲིད་ཡག་བཟོ་འདྲ་དེ་འདྲའི་ལོ་རྒྱུས་འདུག་ག་བྱས་ཙང་དེ་འདྲའི་སྐབས་ལ་བྱས་དུས་ད་དེང་སང་ང་ཚོ་དེ་སྐད་ཡིག་གཞན་པ་གི་གདམ་ག་མང་པོ་ཡོད་རེད་དེ། བོད་པའི་སྐད་ཡིག་དེ་མ་ཉམས་རྒྱུན་འཛིན་བྱེད་ཡག་ལ་ད་ཅིག་རྒྱུ་མཚན་མང་པོ་ཅིག་མཐོང་པའི་ཐོག་ནས་བྱས་པ་ཡིན་ན་སེམས་ནང་སྤྲོ་བ་ར་དེ་ཏོག་ཙམ་འདྲ་གི་མ་རེད་པ། བྱས་ཙང་འོ་དེ་ཡིན་དུས་ད་ལྟ་སྐད་ཡིག་ཐོག་ལ་ད་ལྟ། གནང་དང་གནང་མུས་རེད་དེ། ད་སྐད་ཡིག་ཐོག་ནས་དེ་བ་ཅིག་ཡང་ཅིག་བསླབ་གཞི་ཡིན་ན་འདྲ་འདུག་ཅིག་ག་འདྲ་ར་ཅིག་ཡིན་ན་འོ་དེ་གས་དེ་གཅིག་བྱས། ཨ་ནི་ད་ད་ལྟ་ཁོར་ཡུག་ད་དེ་ཚོ་ནི་ད་ལྟ་ང་ཚོ་དེ་བ་ཅིག་ད་གནང་མཁན་མང་པོ་ཡོད་རེད། ད་ག་ནང་བཞིན་རེད། ཨ་ནི་རིག་གཞུང་ད་རྒྱ་ཆེན་པོ་རེད་བ། ད་དེ་ཞུ་མ་དགོས་བྱས། ད་དེ་ནས་ཐུགས་བསྐྱེད་དམ་བཅའ། ཕྱིས་སུ་ད་གསར་ཤོག་ར་བོ་དེ་སྣོན་པ་བསྐྱོན་པ་དེ་ད་ད་ལྟ་དཔལ་ནཱ་ལེནྡྲའི་དྲི་མ་མེད་པའི་ཆོས་བརྒྱུད་དེ་རྒྱ་གར་ནས་བྱུང་བ་རེད། དེ་བོད་ལ་སླེབས་པ་རེད། བོད་པས་ད་དཔེ་དེ་ཉར་བྱས་ད་ཚུར་འཁྱེར་བསྡད་ཡོད་རེད། ད་དེ་རྒྱ་གར་ནང་ལོགས་ལ་སླར་གསོ་བྱེད་དགོས་འདུག་གསུང་ཡ་དེ་རེད་དེ་རེད། བྱས་ཙང་འདི་རེད་དེ་ཡོད་དུས་ད་ད་ལྟ་དེ་གི་ཅིག་ལས་གཞི་རེ་ག་བ་ཡིན་ས་ད་ཏེས་ཏེས་དེ་ད་གནང་གི་ཡོད་རེད། གནང་གི་ཡོད་རེད་དེ་ད་ང་ཚོ་འབྲེལ་བ་ཆགས་བསྡད་མཁན་ཚོ་གི་དེ་ལ་ཅིག་ད་ཏེས་ཅིག་ཡ་ཞབས་འདེགས་ར་ཅིག་ཞུ་ཡ་དེ་གནང་ཡ་དེ་ད་གལ་ཆེན་པོ་ཞེ་པོ་ཅིག་ཡིན་དུས་ཙམ་པ་ཨ་ནི་ད་ལྟ་ནཱ་ལེནྡྲ་གི་དེ་སྤྱིར་བཏང་ང་ཚོའི་ད་ལྟ་ད་གཞུང་ཆེན་བོད་ཀྱི་ལུགས་སྲོལ་ཆགས་བསྡད་པ་དེ་གི་ཡག་ཐག་ཆོད་ཡོད་རེད་དེ། ད་དེའི་ཐོག་ལ་ད་ལྟའི་དཔེ་དེ་རྒྱན་བྱས་བྱས་སྣོན་པ་ར་བ་རྒྱབ་ཡ་ད་གིན་ངས་ཞུས་པ་ནང་བཞིན་དཔེར་ན་ལོ་རྒྱུས་ཀྱི་ཆ་ར་བ་དེ་གས་དེ་ཏིས་དཔེར་ན་ནཱ་ལེནྡྲའི་པཎ་གྲུབ་17་གྱི་བསྟོད་པ་ཅིག་ད་དེ་གས་ཟུར་དུ་རྩོམ་གནང་ཡོད་རེད་བ། གསོལ་འདེབས་བསྟོད་པ་ཟུར་དུ་རྩོམ་གནང་ཡོད་རེད་བ། ད་དེ་ཡིན་དུས་ད་ནཱ་ལེནྡྲ་གི་པཎ་གྲུབ་རེ་རེ་གི་གཞུང་དེ་གས་རེ་རེ་ངོ་སྤྲོད་གནང་ཡ་ར་བ་ད། ཨ་ནི་ལོ་རྒྱུས་ཀྱི་ཐོག་ནས་ངོ་སྤྲོད་གནང་ཡ་ར་བ་དང་པཎ་གྲུབ་སོ་སོ་སོ་གི་ཡང་ཅིག་དུ་བ་ངོ་རྒྱུས་གནང་ཡ་ར་བ་ཚང་མ་ལ་ཁ་ཤས་ཅིག་དེབ་ཅིག་ལ་རྐྱང་རྐྱང་ཡོད་དུས་མི་ཚོས་ཞེ་དྲག་དོ་སྣང་ཡོང་གི་མ་རེད་བ། ད་དཔེར་ན་ད་ལྟ་ཕར་ཕྱིན་གྱི་གཞུང་ར་ཅིག་སྦྱང་གི་ཡོད་ན་ཨ་ནི་ཕར་ཕྱིན་གཞུང་ཁོ་ར་སྦྱངས་པའི་སྐབས་དེ་དེའི་གཞུང་གི་རྩོམ་པ་པོ་གི་དེ་སློབ་དཔོན་སེང་གེ་བཟང་པོ་ཡིན་ན་འདྲ་འདུག་འཕགས་པ་གྲོལ་སྡེ་ཡིན་ན་འདྲ་འདུག་ད་དེ་འདྲ་ཡོད་རེད་བ། འོ་དེ་འདྲ་རང་དེ་གའི་རང་གི་ལོ་རྒྱུས་དེ་གའི་མཉམ་དུ་ཡོང་ཡ་དང་ཨ་ནི་གཞུང་གི་མ་ད་ལྟ། ང་ཚོ་འགྲེལ་པ་མང་པོ་ཅིག་གྲངས་ཀ་རྒྱག་ཡོང་ང་ཕར་ཕྱིན་སྐབས་ལ། འོ་དེ་ཕར་ཕྱིན་འགྲེལ་པ་ག་ཚོད་ཡོད་རེད་ཟེར་ཡ་ཡུམ་སྲས་ཟེར་ཡ་དང་འོ་དེ་ཚོ་དང་སྦྱར་བྱས་ནས། འོ་དེ་འདྲའི་ཐོག་ནས་ད་ལྟ་དེ་གང་ལྟར་ད་ནཱ་ལེནྡྲ་རང་གི་གཞུང་དང་ཨ་ནི་པཎྜི་ཏ་དེ་ཚོ་གི་དེ་ཚོའི་ཐོག་ལ་ད་ད་ལྟ་གསལ་པོ་ཞེ་དྲག་མེད་མཁན་ཁག་ཅིག་གསལ་པོ་བཟོས་བྱས། དེ་འདྲ་བྱས་པ་ཡིན་ན་ད་གིན་ཞུས་པ་ནང་བཞིན་ཡང་ཞོར་ལ་ཞབས་འདེགས་ཅིག་ཆགས་འགྲོ་གི་རེད་བསམ་གི། ད་ལྟ་བོད་ཀྱི་ད་ལྟའི་ལུགས་སྲོལ་ལ་ཞེ་དྲག་སླེབས་མ་ཐུབ་མཁན་རིགས་ཅིག་ཡོད་རེད་བ། དེ་ཚོ་ཡར་ཁ་བསྐངས་བྱས་གསར་པ་བྱས་པ་ཡིན་ན་ཧ་ལས་པའི་ཡག་པོ་ཆགས་ཀྱི་རེད་བསམ་བསམ་ར་ཅིག་དེ་འདྲ་དྲན་གྱི་འདུག་དེ་ནི་ཕལ་ཆེར་ད་ད་ག་ས་དྲན་རྡོ་དྲན་ར་ཅིག་དེ་འདྲ་ར་ཅིག་ཡིན། ད་མདོར་ན་ང་ཚོ་ཅིག་གི་དུས་ཚོད་འདི་འདྲའི་ཅིག་ལ་སླེབས་པ་བྱས། ད་ལྟ་བར་དུ་ད་ཡག་ཐག་ཆོད་ཡོད་པའི་སྐབས་དེ་ལ་ཨ་ནི་ཅིག་བྱས། ཨ་ནི་དུས་ཚོད་ག་པར་བལྟས་པ་ཡིན་ན་ད་གང་ལ་གང་འཚམ་ཛ་དྲག་གི་གནས་སྟངས་ཅིག་ཆགས་ཡོང་གི་ཡོད་དུས་དེ་གི་ཚང་མ་ལོག་གི་མུ་མཐུད་བྱས་ནས་རིག་པ་སྒྲིམ་གནང་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་རེད་བསམ་གྱི་འདུག་འོ་རེད། ད་ད་ལྟ་དེ་དེང་སང་ང་རང་ཚོ་བོད་པ་མང་པོ་ཞེ་པོ་ཅིག་ད་ཤེས་ཡོན་ཡོད་མཁན་དང་མེད་མཁན་ཟེར་ནས་མི་འདུག་ད་ཚང་མ་ལོག་ཅིག་གི་ཕྱི་རྒྱལ་ལ་ཞེ་པོ་ཅིག་ཤོར་འགྲོ་གི་ཡོད་རེད། ཤོར་འགྲོ་གི་ཟེར་ནས་མི་འདུག་ད་ཕེབས་འགྲོ་གི་ཡོད་རེད། འོ་དེ་འདྲའི་བྱས་བསྡད་པའི་སྐབས་དེ་དེ་དངོས་གནས་དྲང་གནས་དེ་སྐུ་ལས་བསྐྱོན་བྱས་ནས་སོ་སོ་སོའི་ངེས་མེད་ཀྱི་དམིགས་ཡུལ་དེ་ཟིན་བྱས་དཀའ་ལས་བརྒྱབ་བསྡད་མཁན་དེ་གས་དཔེ་རྩ་ཆེན་པོ་རེད། དེ་ང་ཚོ་ངོས་ལེན་ཏན་ཏན་བྱེད་དགོས་རེད། བྱས་ཙང་ད་ལྟ་བོད་ཀྱི་དཔེ་མཛོད་ཁང་ཡིན་ན་དེ་འདྲ་ཏན་ཏན་མང་པོ་ཡོད་རེད། ཁྱེད་རང་ཚོ་དངོས་གནས་ཧ་ལས་པའི་ཡག་པོ་རེད། ཡིན་ནའི་འདི་ངས་གདམ་ག་ར་པོ་དེ་རྩ་བ་ཉིད་ནས་འཆུག་ཡོད་མ་རེད་དྲན་གྱི་འདུག་རྩ་བ་ཉིད་ནས་འཆུག་ཡོད་མ་རེད། འཆུག་ཡོད་མ་རེད། ཨ་ནི་འོ་དེ་ཡིན་དུས། གཞན་ད་ལྟ་གཅིག་བྱེད་དུས་ཁྱད་མཚར་ར་ཞིག་འདུག་ད་བར་ལམ་ལོ་གཅིག་དེ་གཅིག་གཉིས་ནང་ང་གཅིག་ཕར་འགྲོ་འགྲོ་ར་ཅིག་བསྡད་པ་ཡིན། དེ་ཡིན་དུས་ཁ་ཤས་ཁ་ཤས་དེ་གཅིག་གཅིག་སྔས་མ་འདི་ལས་ཞུས་མེད་འགྲོ། དཀོན་མཆོག་ད་ཉིན་ཐོ་རེ་ཆགས་ཀྱི་ཡིན་ནོ། ཁྱད་མཚར་བ་རེད། ད་ཕྱི་ལོགས་ཀྱི་དེ་སྐུ་ལས་ཞེ་པོ་དཔེར་ན་དགོན་པ་གྲྭ་ཚང་ཁག་དེ་ཡིན་ན་ད་ཆོས་བརྒྱུད་ཁྱད་པར་ཟེར་ག་ཡོད་མ་རེད། ཞེ་པོ་ཅིག་སྐུ་ལས་བསྐྱོན་ཐུབ་ཀྱི་འདུག་ད་ཁོང་ཚོ་དེ་ངོ་མཚར་ཆེན་པོ་ཞེ་པོ་རེད། བླ་མ་དགེ་བཤེས་དེ་ཚོ་ད་ཅིག་དེ་ཚོ་སོ་སོའི་ནང་ལོགས་ནས་སེམས་ཤུགས་ཅིག་ཡོད་དུས་ཙམ་བསམ་ཡུལ་ལས་མེད་པ་དེ་འདྲའི་གི་ཕྱི་ལོགས་ཀྱི་འཛུགས་སྐྲུན་དེ་འདྲའི་རྒྱ་ཆེན་པོ་དེ་འདྲ་བྱེད་ཐུབ་འདུག་ཧ་ལས་པ་བསམ་ཡུལ་འདས་པ། དེ་གས་བྱས་ཙང་ད་ཚང་མ་ལོ་ཕྱིའི་མཐུན་རྐྱེན་ར་པོ་དེ་གས་དེ་ཆ་ཚང་ཅིག་ཡག་པོ་ཞེ་པོ་ཅིག་བསྒྲུབས་བསྡད་པ་ཁ་ཐུག་དེ་གྲྭ་རྒྱུན་ཡོང་གི་མེད་པ་ཆགས་འགྲོ་གི་འདུག་ནང་གི་འཛིན་སྐྱོང་བྱེད་མཁན་ཡོང་གི་མེད་པ་འདྲ་པོ་བྱས། དེའི་སྒང་དེ་ལ་མུ་གེའི་སྒང་ལ་ཟླ་ལྷག་འདྲ་པོ་གཅིག་ལ། དཔེར་ན་སྔས་མ་གདན་ས་ར་པོ་དེ་འདྲ་ཆ་བཞག་པ་ཡིན་ན། སྔས་མ་ཡིན་ན་དགེ་བཤེས་ལྷ་རམས་པ་ཟེར་དུས་གྲྭ་ཚང་རེ་ནས་གཉིས་གསུམ་ཙམ་མ་གཏོགས་ཐོན་ཡ་མེད་མཁན་གྱི་ལུགས་སྲོལ་ར་པོ་ཅིག་དེ་འདྲ་ཞིག་ཡོད་རེད་པ། གང་འཚམ་ཅིག་ནས་ད་མང་པོ་ཅིག་བྱས་བྱས་ནས་ང་འདི་དེ་དུས་ཕལ་ཆེར་ང་འདི་འཇར་པན་དུ་བ་བསྡད་བསྡད་པ་ཁ་ཐུག་ཐུག་པ་འགྱུར་བ་དེ་འདྲ་བྱུང་བ་མེད་འགྲོ། ད་འགྱུར་བ་ཕྱིན་ནས་རྒྱུན་རིང་པོ་ཕྱིན་ཚར་འདུག་པ། ད་དེང་སང་ད་དེབ་ཅིག་ལ་ལོ་གཅིག་ལ་དགེ་བཤེས་ལྷ་རམས་100་ཟེར་འདྲ་ཐོན་འགྲོ་གི་འདུག་པ། ཐོན་འགྲོ་དུས། མ་ནས་ཡོང་མཁན་དེ་ཉུང་རུ་ཕྱིན། ཡང་ནས་ཐོན་མཁན་དེ་མང་རུ་ཕྱིན་རེད་བ། ཐོན་མཁན་མང་རུ་ཕྱིན། ད་མང་པོ་གཅིག་དེ་ཞུ་གི་ཡོད་ཀྱི་རེད་དེ། ད་དེ་བྱས་ཡོང་དུས་གང་ལྟར་ད་ལྟ་གདན་ས་ཆེན་པོ་ཁག་ལ་ད་སྐུ་ངལ་དེ་ཙམ་མི་འདུག་སྟེ། དགོན་པ་ཆུང་བ་དང་འབྲིང་བ་དེ་ཚོའི་ནང་ལོགས་ལ་མཐུན་རྐྱེན་ཡག་པོ་ཞིག་ཕྱིའི་མཐུན་རྐྱེན་ཡག་པོ་ཞེ་པོ་ཞིག་བསྒྲུབས་བསྡད་པ་ཅིག་ལ་ནང་གི་གྲྭ་རྒྱུན་ཧ་ལམ་ཆད་འགྲོ་གི་འདུག་བ། བྱས་ཙང་ང་ཚོ་ཆོས་དང་རིག་གཞུང་ཛ་དྲག་བརྩིས་ན། དེ་ཛ་དྲག་མ་རེད་པས་ལ། ཛ་དྲག་ཞེ་པོ་ཅིག་རེད་ཤག་དེ་ཆགས་བསྡད་དུས་ད་གང་ཡོང་ཅི་ཡོང་བྱས་བྱས་ནས་བོད་པ་ཡོང་མཁན་ད་ཧ་ལམ་ཉུང་ཉུང་རེད་བསྡད་ཡོད་དུས། ཨ་ནི་ད་ལྟ་ཧི་མ་ལ་ཡ་ང་རང་ཚོའི་ཆོས་དང་སྐད་ཡིག་དང་གང་ས་ཅི་ཐད་ནས་གཅིག་པ་ཡིན་དེ་འགའ་ཧི་མ་ལ་ཡའི་རི་རྒྱུད་ཀྱི་དེ་གས་དེ་ག་པ་ཡིན་ས་ནས་ད་ཅིག་གྲྭ་རྒྱུན་རབ་བསྡུས་བྱས་ནས་ཅིག་ད་ལྟ་བར་དུ་འདུག་བྱས་བྱས་ད་དེ་འདྲའི་ཆུང་ཆུང་རྐྱང་རྐྱང་གི་ཁང་དེ་འགའི་དགོན་པ་མང་པོ་ཞེ་དྲག་རེད་ཤག་ད་ཡིན་ནའི་ཁོང་རང་ཚོ་ལས་བོད་པ་གི་འགྱུར་བ་ཕྱིན་པ་ནང་བཞིན་དེ་ཁོང་ཚོ་ལས་འགྱུར་བ་སྔ་ཕྱི་མ་གཏོགས་ཡོང་གཏན་འཁེལ་བ་འདྲ་བོ་ཅིག་རེད་བ། ད་ཅིག་ཕྱི་ལོགས་ཀྱི་དཔལ་འབྱོར་དང་མཐུན་རྐྱེན་ཁྲ་ཁྲ་སིལ་སིལ་དང་ཅིག་མང་པོ་ཡིན་དུས་དེའི་སེམས་འཕྲོག་འགྲོ་ཡ་དང་དེ་འདྲ་མང་པོ་བྱས་བྱས་ནས། ཨ་ནི་འདི་མ་ཡོང་ཡ་དེ་ད་བོད་པ་ལ་བྱུང་བ་ནང་བཞིན་ཧི་མ་ལ་ཡའི་རི་རྒྱུད་མི་རིགས་དེ་གྱད་དེ་ལས་རིམ་པས་རིམ་པས་ཡོང་དུས་ཙམ་པ་གང་འཚམ་ཅིག་ནས་ད། ཞེ་པོ་ཅིག་འཛུགས་སྐྲུན་ཆེན་པོ་བྱས། ནང་ལོགས་ཀྱི་བསྟན་པ་ཟིན་མཁན་མེད་པ་ཆགས་ཡ་ན་ད་ལོ་60་དཀའ་ལས་བརྒྱབ་ཏུ་ཕངས་པོ་ཞེ་པོ་ཆགས་ཡ་ཉེན་ཁ་འདུག་བ། བྱས་ཙང་འདི་ཡིན་དུས་ད་ག་རེ་བྱེད་དགོས་རེད་ཟེར་ཁ་ཤས་དངངས་སྐྲག་གནང་གི་འདུག་ད་གིན་ཞུས་པ་ནང་བཞིན་ཆེ་ཡ་དེ་ཚོ་ད་ལྟའི་ཆ་ལ་དེ་ག་དཀའ་ངལ་ཡོད་མ་རེད། ད་ཁ་ཤས་ད་དངངས་སྐྲག་བྱས་བྱས་བྱས་ཡིན། ད་གཞན་དག་ལབ་ཡ་ནི་ག་ཡེ་ཡོད་མ་རེད། སྔས་མ་ཆོས་ཚོགས་དུ་བ་སྐབས་ལ་བཀའ་མོལ་བྱུང་ཚར་ཤག་ཟེར་ནས་ད་ག་ཡེ་ཡོད་མ་རེད། དངོས་ཡོད་གནས་ཚུལ་ངོས་ལེན་བྱེད་དགོས་རེད། དངོས་ཡོད་གནས་ཚུལ་ངོས་ལེན་བྱས་ཡོང་དུས་སྔས་མ་གྲྭ་རྒྱུན་མང་པོ་ཡོང་དུས་ཙམ་པ་ཁོང་ཚོ་དེ་གས་དེ་རིན་ཐང་ཆེན་པོ་ཡིན་པ་དང་ངོས་འཛིན་ཞེ་དྲག་མ་ཐུབ་བྱས་བྱས། ཨ་ནི་ཁོ་དེ་ཡོང་ཨ་ནི་དཔེ་ཆ་ལྟ་ནའི་འགྲིག་མ་ལྟ་ནའི་འགྲིག་འདུག་བྱས་བསྡད་པ་བཟོ་འདྲ་ཅིག་རེད། ད་དེ་འདྲ་མ་ཡིན་པ་ཅིག་ད་ཡོང་མཁན་དེ་གས་རེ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 ་རྩ་ཆེན་པོ་བརྩིས་བྱས་ནས། རྩ་ཆེན་པོ་བརྩིས་བྱས་ནས་ཡིན་གཅིག་མིན་གཅིག་དཔེ་ཆ་ལྟ་ཡག་དང་ལྟ་ཡག་གི་ཕྱི་ནང་གསང་གསུམ་གྱི་མཐུན་རྐྱེན་དེ་གས་སྒྲུབ་ཡག་དང་། ཨ་ནི་དེ་གཅིག་གི་དཔེ་ཆ་ཁྲིད་མཁན་གྱི་དགེ་རྒན་དེ་གས་ཀྱི་མཐུན་རྐྱེན་དེ་ཚོ་ལས་ལྟ་ཡག་དང་། ཨ་ནི་འཕྲོད་བསྟེན་ལས་ལྟ་ཡག་དང་། ད་དེ་འདྲ་མང་པོ་ཞིག་བྱས་བྱས་ད་མདོར་ན་མི་འཁོར་ཡག་གི་ཆ་རྐྱེན་གསར་པ་ཅིག་དུས་ཚོད་དང་མཐུན་པའི་ཆ་རྐྱེན་གསར་པ་ཅིག་བསྐྲུན་པ་ཡིན་ན་ཡང་ཁོ་ད་ག་མི་སེམས་བསམ་བློ་ཟེར་མཁན་དེ་འདྲ་ཡིན་ཙང་ཡང་ག་ལེ་ག་ལེ་ཡང་འཁོར་ཡག་འགོ་བཙུགས་ཡག་གི་ཅིག་མེད་འགྲོ། འོ་དུས་གང་ལྟར་ད་དེ་ན་ཡོང་མཁན་དེ་གས་དེར་སྤུས་དག་པོ་བརྩིས་བྱས་ནས་དང་པོ་ནས་འདི་ཡོང་གི་མ་རེད་འདི་ཡོང་གི་མ་རེད་ཟེར་དབྱེ་བ་རེ་ཕྱེ་མ་བསྡད་པ་བྱས་བྱས། དེ་འདྲའི་ར་ཅིག་ད་དེ་འདྲའི་གི་དུས་ཚོད་ར་ཅིག་ཐུག་བསྡད་འདུག་བ། བྱས་ཙང་འདི་ཡིན་དུས་ང་ཚོ་ལོ་60་དེ་ལ་གཅིག་བྱེད་དུས་ད་བཙན་བྱོལ་ནང་གི་བྱེད་སྒོ་དེ་གས་དེ་གྲུབ་འབྲས་དེ་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད་དེ། ད་ཅིག་གི་ག་སོག་རེད་ད་ཞུ་འདུག་བ། ད་རྩ་ཆེ་ཤོས་ད་ལྟ་ཆོས་དང་རིག་གཞུང་མ་ཉམས་རྒྱུན་འཛིན་བྱེད་ཡ་དེ་བརྩི་གི་ཡོད་རེད་དེ། དེའི་གི་གདན་ས་དང་གནས་དེ་གས་དེ་ད་ལྟ་གནས་སྟངས་དེ་འདྲའི་ཆགས་ཡོང་གི་འདུག་བ། ད་ད་ལྟའི་ལོ་70་80་དེ་འདྲའི་ཕར་ཕྱིན་པ་ཡིན་ན། ཨ་ནི་དེ་དེ་ཚོ་ཏན་ཏན་ཅིག་གི་དཀའ་ངལ་འཕྲད་ཡ་ཅིག་ཡིན་དུས། བྱས་ཙང་འདི་ང་ཚོ་སྔ་མ་ནང་བཞིན་སྐུ་ལས་སྐྱོན་བྱས་བཞུགས་བསྡད་མཁན་དེ་གས་དེ་ཞེ་པོ་ཅིག་བཀའ་དྲིན་ཆེན་པོ་རེད་ཤག་བསམ་ཡ་ཞིག་དེ་འདུག་འོ་དེ་འདྲའི་ཅིག་ད་ལྟ་ག་སེ་ཁ་ཐུར་གང་དྲན་པ་རང་ཅིག་ཞུས་པ་ཡིན། ཨ་ནི་སླར་ཡང་ད་དེ་རིང་དེ་ང་དེ་སྐད་བཏང་ཡ་བྱས་དེ་བྱེད་ཡ་དེ་ཐུགས་རྗེ་ཆེ། ཨ་ནི་དཔེ་མཛོད་ཁང་གི་ག་སོག་རེད་ལས་གཞི་དེ་གས་ཚང་མ་ལོ་ད་ལྟ་མུ་མཐུད་བྱས་ནས་ ཡར་རྒྱས་ལམ་ལྷོང་ཡོང་ཡག་གི་རེ་བ་ཡོད། གཅིག་བྱས་ན་ད་ལྟ་ངས་དེ་ཞུས་བཞག་ཡིན། གཅིག་དཔེར་ན་ད་བར་ལམ་ནས་ང་ཚོ་གཅིག་གི་གཞུང་དང་དུ་བ་ནས་གཅིག་མཚམས་མཚམས་རོགས་དངུལ་ཆེན་པོ་ར་བོ་དེ་འདྲའི་རག་ཡག་ར་བོ་དེ་འདྲའི་ཏིས་ཅིག་འགོ་བཙུགས་ཡོང་དུས་དེ་གས་དེ་ཆ་རྐྱེན་དང་དམ་པོ་ཞེ་པོ་དེ་འདྲ་ཡིན་དུས་ཙམ་པ་དེ་གཅིག་འདུག་སྟེ། ག་ལེ་ག་ལེ་དེ་ད་མུ་མཐུད་བྱས་དེ་འདྲ་བྱུང་པ་ཡིན་ན་ད་ད་ལྟ་དཔེར་ན་ངས་དེ་ཁ་རྒྱག་པ་བྱས་བྱས་དཔེ་མཛོད་ཁང་ལ་བཤད་ཀྱི་ཡོད་རེད་དེ། ཆོས་རིག་ལས་ཁུངས་དེ་ལས་འགན་ཆེ་བ་འདྲ་པོ་ཅིག་ཡོད་དེ་རེད་བ། བྱས་ཙང་འདི་ཡིན་དུས་ད་དཔལ་ནཱ་ལེནྡྲ་གི་འདི་ཅིག་ད་དེ་འདྲ་གསུང་གི་ཡོད་ན་ཨ་ནི་ད་ནཱ་ལེནྡྲ་གི་ཆོས་བརྒྱུད་ད་ལྟ་འཛིན་སྐྱོང་སྤེལ་གསུམ་བྱས་བསྡད་མཁན་དེ་ང་རང་ཚོ་དགོན་སྡེ་གྲྭ་ཚང་དང་ད་ལྟ་དགོན་སྡེ་གྲྭ་ཚང་མེད་ན་ཡང་ད་ལྟ་དཔེ་མཛོད་ཁང་ལྟ་བུ་གི་ད་ལྟ་དེ་འདྲའི་གི་སྡེ་ཚན་ཁག་ཅིག་ཡོད་རེད། འོ་དེ་གས་དེ་ལ་ཨ་ནི་ཅིག་དགེ་རྒན་ཚོ་རེད། སློབ་ཕྲུག་ཚོ་རེད། ཨ་ནི་དེ་ཚོའི་ཐོག་ལ་དེ་ཡིན་གཅིག་མིན་གཅིག་དེ་ཆོས་ཟེར་ནས་ཕར་མིང་མ་བཏགས་པ་བྱས་བྱས་ནས་གཞན་དག་མེད་ནས་བོད་ཀྱི་སྲོལ་རྒྱུན་ཤེས་ཡོན་ཟེར་མཁན་ཅིག་ལ་ངོས་བཞེས་གནང་པའི་ཐོག་ནས་ཨ་ནི་དེ་རོགས་པ་དེ་གཅིག་པ་དགོས་ཀྱི་འདུག་ཟེར་དེ་ང་སྔོན་མ་ནས་རྩད་རྒྱག་བསྡད་ཀྱི་ཡོད། དགོས་ཀྱི་ཡོད། ཅིག་སྔོན་མ་ཆོས་རིག་གསར་འབྱོར་ཡོང་ཡ་འགོ་བཙུགས་ཚར་ཞུ་ཐུབ་པ་ནས་འདི་བཤད་བྱས་ནས་འདི་བྱས་བསྡད་ཀྱི་ཡོད། དེ་ཡིན་དུས་དཔེར་ན་ད་ལྟ་ཨ་རིའི་རོགས་དངུལ་རྙིང་པ་དེ་ཚོའི་ནང་ལོགས་ཡིན་ན་ད་ལྟ་གསར་འབྱོར་གྲྭ་རྒྱུན་ཚོ་ལ་ཆོས་རིག་ལས་ཁུངས་སྤྲད་བསྡད་ཡ་དེ་སྲོལ་རྒྱུན་ཤེས་ཡོན་གྱི་མིང་ཐོག་ནས་སྤྲད་ཀྱི་ཡོད་རེད། ཆོས་ཀྱི་མིང་ཐོག་སྤྲད་ཀྱི་ཡོད་མ་རེད། ཆོས་ཀྱི་མིང་ཐོག་སྤྲད་ཡ་ཁག་པོ་ཡོད་རེད། ཆོས་དང་ཆོས་ལུགས་ཀྱི་མིང་ཐོག་ལ་ཁག་པོ་ཡོད་རེད་པ། བྱས་ཙང་དེ་ཡིན་དུས་ད་ལྟ་ང་ཚོ་ནཱ་ལེནྡྲའི་ཆོས་བརྒྱུད་ཟེར་མཁན་ད་དེ་གའི་སླེབས་ཡོང་དུས། གསར་འབྱོར་ཙམ་མ་ཡིན་པའི་གྲྭ་རྒྱུན་གསར་པ་དེ་ཚོ་ལ་ང་ཚོ་མཐུན་རྐྱེན་གསར་པ་ཅིག་མ་སྦྱར་ན་ད་གིན་ཞུས་པ་ནང་བཞིན་ཡོང་མཁན་དཀོན་པོ། ཨ་ནི་མཐུན་རྐྱེན་བཟང་དུ་མ་བཏང་ན་ཅིག་བྱས། ལྷག་པར་དུ་ད་ལྟ་ཧི་མ་ལ་ཡའི་རི་རྒྱུད་ཀྱི་གྲྭ་རྒྱུན་མང་པོ་དེ་གས་དེ་ད་ཅིག་ང་ཚོ་དབྱེ་བ་རེ་ཕྱེ་བྱས་བཞག་མ་བཞག་པ་བྱས་ཁོ་ཚོ་ལ་ང་ཚོས་དུ་བ་ཅིག་དེ་འདྲའི་ཅིག་མཐུན་རྐྱེན་སྦྱར་ཐུབ་ཡ། དེ་ལས་གལ་ཆེ་ཡ་ད་ད་ལྟ་སློབ་ཁྲིད་གནང་བསྡད་མཁན་དགེ་རྒན་དེ་གས་དེ་ལ་ད་ཕོགས་ངོ་མ་མེད་ན་ཡང་ད་ཕོགས་དོད་བཟོ་འདྲ་ཅིག་གང་ལྟར་མཐུན་རྐྱེན་བསྐྲུན་ཐུབ་ཡ། དེ་འདྲས་ཀྱི་ཅིག་གི་བྱས་འདི་གས་འདི་ད་ལྟ་ད་རོགས་དངུལ་ཆེ་ཡ་དེ་ཚོའི་ནང་ལོགས་ལ་ད་འཆར་གཞི་ར་བ་ཅིག་འགྲོ་ཐུབ་ཡ་གི་བསམ་བློ་བཏང་གི་ཡོད། བྱས་ཙང་དེ་འདྲས་གལ་སྲིད་དེ་འདྲས་བྱུང་པ་ཡིན་ན་ད་ལྟ་བོད་ཀྱི་དཔེ་མཛོད་ཁང་གིས་མཚོན་པའི་ང་རང་ཚོ་དུ་བ་བྱས་བསྡད་མཁན་དེ་ཚོའི་ཐོག་ལ། དཀའ་ལས་དུ་མ་སོང་ཏན་ཏན་རྩོད་ཆོག་གི་རེད་བསམ་གྱི་འདུག་རེད་བ། དེ་གས་དེ་བྱས་བྱས་གང་ལྟར་ད་ང་རང་ཚོ་འབྲེལ་ཡོད་ཚང་མ་ལོ་དེ་ཧ་རུ་བ་རུ་གནང་པའི་ཐོག་ནས་ད་སྐྱབས་མགོན་རིན་པོ་ཆེ་གང་ལྟར་ཅིག་གི་དགོངས་པ་སྒྲུབ་ཐུབ་ཡ་ཅིག་དང་ང་རང་ཚོའི་རྩ་དོན་ཆོས་དང་རིག་གཞུང་གི་རྩ་དོན་དེ་ཅིག་གི་མཐའ་བཟང་པོ་ཅིག་འཁྱོལ་ཐུབ་ཡ་ཅིག་མཐའ་མ་མཐའ་མ་དེ་ད་ཅིག་དགོངས་པ་སྟོང་པ་མང་པོ་ཅིག་མ་བརླག་ཡ་ཅིག་དེ་འདྲས་དེ་གི་གལ་ཆེན་པོ་ཆགས་ཀྱི་འདུག་བ། འོ་དེ་དེ་འདྲས་ཅིག་ཞུས་པའི་ཐོག་ནས་ཚང་མ་ལོ་ལ་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། དེ་རིང་འདི་ལ་ཕེབས་པའི་དཔེ་མཛོད་ཁང་གི་དབུ་འཛིན་དང་ལས་བྱེད་རྣམ་པ། དེ་ག་ནང་བཞིན་མཐར་ཕྱིན་སློབ་གྲོགས་རྣམ་པ་ཚང་མ་ལ་འཚམས་འདྲི་ཞུ་གི་ཡོད། དེ་རིང་ང་རང་ཧ་ཅང་དགའ་པོ་བྱུང་། གང་ཡིན་ཟེར་ན་ལོ་གསུམ་རིང་སློབ་སྦྱོང་ག་རེ་བྱས་པའི་དེ་ཚོ་ངའི་མི་ཚེ་ནང་ལ་གལ་ཆེན་པོ་དང་ཕན་ཐོགས་བྱུང་གི་རེད། འདས་པའི་ལོ་གསུམ་རིང་ང་ཚོ་ནང་ཆོས་སྦྱངས་པ་ཡིན། འདི་ལས་བྱུང་བའི་ཉམས་མྱོང་དེ་ཚོ་གིས་ང་ཚོའི་འབྱུང་བ་ཆེན་པོ་བཏང་སོང་། ང་རང་ལ་མཚོན་ན་སྔོན་མ་དེ་འདྲ་བྱུང་མྱོང་མེད། སློབ་སྦྱོང་གི་གོ་སྐབས་འདི་འདྲ་ཞིག་རག་ནས་བསམ་ནས་ལོ་མང་པོ་རིང་བ་རེ་བ་བྱས་པ་ཡིན། ལོ་བཞི་སྔོན་ལ་ང་རང་རྒྱ་གར་ལ་ཡོང་དུས་ངའི་རེ་བ་འདི་འགྲུབ་ཀྱི་རེད་བསམ་མ་སོང་། ཡིན་ནའང་ཚང་མ་ངའི་རེ་བ་རྒྱབ་ལས་ལྷག་པ་བྱུང་སོང་། ངའི་རེ་བ་ལ་ངའི་སྨན་པའི་བྱམས་བརྩེ་འདི་འདྲ་ང་རང་གིས་ཀྱང་མི་གཞན་ལ་སྟོན་ཐུབ་པའི་རེ་བ་བྱེད་ཀྱི་ཡོད། འདི་ཧ་ཅང་རྩ་ཆེན་པོ་རེད། སོང་ཙང་སྙིང་ཐག་ནས་བཀའ་དྲིན་ཆེ། མཐའ་མ་དེ་ལ་ལོ་གཉིས་རིང་མཁྱེན་བརྩེ་ཐེབས་རྩ་ཚོགས་པ་ནས་སློབ་ཡོན་གནང་སོང་། དེ་ལ་ཡང་སྙིང་ནས་ཐུགས་རྗེ་ཆེ། དེ་ནས་ཚང་མ་ལ་བཀའ་དྲིན་ཆེ། ཨ་ནི་དེ་རིང་རང་གཞུང་ཆོས་རིག་བཀའ་བློན་མཆོག་དང་དེ་ནས་ཨ་ནི་དཔེ་མཛོད་ཁང་གི་འགན་འཛིན་ དགེ་བཤེས་ལྷག་རྡོར་ལགས་གཉིས་ཨ་ནི་གཙོ་བོར་བྱས་པའི་ཚང་མ་ལ་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡོད། ཨ་ནི་དང་པོ་ང་འགྲོ་བས་ནི་ད་ལྟ་འདི་ནང་ཆོས་འདི་འོ་ད་ལྟ་འདི་འཛིན་གྲྭ་འདི་ལ་ཡོང་དགོས་པའི་དམིགས་ཡུལ་འགྲོ་ཨ་ནི་དེ་ཞིག་བཤད་དགོས་བསམ་སོང་། ད་ནི་དང་པོ་ནི་ས་ར་ལ་ཡོད་དུས་ནས་བཟུང་སྟེ་སོ་སོ་གི་ཡང་དགའ་ཕྱོགས་ཨ་ནི་ག་རེ་ལབ་དགོས་རེད། ད་ཅིག་སློབ་གསོ། Education System། ད་དེ་སྐོར་ལ་ང་དེ་དོ་སྣང་འགྲོ་ཡོད། ཨ་ནི་དུས་ཕྱིས་ནས་འདི་ཨ་ནི་དུས་ཕྱིས་ནས་སྤྱི་བཏང་གི་ཨ་ནི་ཅིག་དབྱིན་ཇིའི་ནང་དེབ་འགྲོ་དང་ད་ནི་མང་པོ་ཀློག་མྱོང་ཡོད་སྤྱི་བཏང་གི། ཨོ་ཨ་ནི་ད་ལྟ་ད་ང་སོ་སོ་གི་ག་རེ་ལབ་དགོས་རེད། ད་དགའ་ཕྱོགས་ཀྱི་སྒང་ནས་ཨ་ནི་ཅིག་རྒྱ་ཆེན་པོ་དེ་ནི་འཛམ་གླིང་དང་དེ་ནི་བསམ་བློ་དམིགས་བསལ་གྱི་ཆེན་པོ་བཏང་ཐུབ་ཀྱི་མི་འདུག་ད་ཡིན་ནའི་ད་ཁར་སོང་ང་ཚོ་ཅིག་བོད་པ་ནང་ལོགས་ལ་དགོས་ར་ད། ཨོ་དེ་ལ་ཡང་ཅིག་བསམ་བློ་འགྲོ་ཅིག་བཏང་པ་ཡིན་ན་ཨ་ནི་བསམ་བློ་མང་པོ་འཁོར་སོང་སྤྱི་བཏང་གི་དེ་སྐོར་ལ། ཁར་ཅིག་ལབ་དུས་སྤྱི་བཏང་གི་ཨ་ནི་ང་ཚོ་ཅིག་ཆབ་སྲིད་ཀྱི་དཀའ་ངལ་དེ་འདྲ་གི་ད་ཅིག་ཕྱི་དང་ནང་བོད་པ་ཨ་ནི་ཁར་སོང་ར་ད་ཅིག་རྒྱལ་ཁབ་མང་པོ་ཅིག་ནང་འཐོར་དུས་དེ་སྐབས་སུ་ཨ་ནི་ང་ཚོ་དཀའ་ངལ་མང་པོ་ཅིག་ཡོང་གི་འདུག་བ། ཨ་ནི་དེ་རྐྱེན་པས་ག་རེ་ལབ་དགོས་ར་ད་ཅིག་སོ་སོ་གི་ཕ་མེས་ཀྱི་ནི་ཅིག་སྲོལ་རྒྱུན་དང་ཨ་ནི་ཅིག་རིན་ཐང་མང་པོ་ཅིག་རང་བཞིན་གྱི་ཅིག་མི་རིགས་གཞན་པ་གི་ནང་ལོགས་ལ་ཕར་ཁ་ལི་ཐིམ་འགྲོ་ཡ་འགྲོ་དང་དེ་འདྲའི་ཡ་ཉེན་ཁ་ཅིག་ཡོང་གི་ཡོད་ར། ཨོ་དུས་ཕྱིས་ནས་ནི་དཀའ་ངལ་མང་པོ་ཅིག་ཡོད་རེད་ད། ཡིན་ན་ཡང་ཡག་ཕྱོགས་ནས་བསམ་བློ་བཏང་པ་ཡིན་ན་ང་ཚོ་ལ་ག་རེ་ལབ་དགོས་ར་ཨ་ནི་ག་བ་ལ་འཐོར་བསྡད་ཡོད་ན་ཡང་ཐུན་མོང་གི་ག་རེ་ལབ་དགོས་ར་རིན་ཐང་འགྲོ་ཅིག་ཐུན་མོང་གི་ཝེ་ལུ་འགྲོ་ཅིག་ཡོད་བསྡད་ར་ང་ཚོ་ལ། དེ་དཔེ་ངས་ཅིག་རྩ་ཆེན་པོ་ཅིག་མཐོང་སོང་། ང་ཚོའི་མི་རིགས་དེ་ནི་བདག་འགྲོ་བ་ཙམ་མ་ཡིན་པ་ནི་ཁོ་རང་ལ་ཐུན་མོང་མ་ཡིན་པའི་ཁྱད་ཆོས་ཤིག་ཡོད་པ་དེ་ག་རེ་ལབ་དུས། སེམས་པ་རྣམ་དག་ཡིན་པ་དེ་ག་རེ་ལབ། ཅིག་སེམས་པ་གཙང་མའི་སྒོ་ནས་ག་རེ་ཟེར་དགོས་རེད། གཞན་པ་ལ་བསམ་བློ་བཏང་ཡ་ཅིག་ཡོད་ར། ད་དེ་དཔེ་གལ་ཆེན་པོ་རེད་ཤག་དེ་ད་ག་ཟེ་སྐད་ཆ་དེ་ང་ཚོ་ཅིག་ག་རེ་ལབ་དགོས་རེད། ཅིག་བསམ་བློ་ཅིག་མ་བཏང་ད་མི་ཚང་མ་དེ་བཤད་གོ་ར་བ། དེ་ལ་བསམ་བློ་ཅིག་བཏང་པ་ཡིན་ན་དེ་དཔེ་གནད་འགག་ཆེན་པོ་ཅིག་རེད་ཟེར་བསམ་གི་འདུག་ད་ནི་སློབ་གསོ་ལ་དོ་སྣང་བྱེད་ཡ་ལ་ད་ནི་འདི་ལྟ་བུའི་ནི་རིག་གནས་འདི་ག་རེ་ཟེར་དགོས་སོ་སོ་ཏོག་ཙམ་ཅིག་རྒྱུས་ལོན་བྱེད་དགོས་འདུག་བསམ་ནས་ནི་དཔེ་མཛོད་ཁང་ལ་ཐེངས་དང་པོ་དམིགས་ཡུལ་དེ་འདྲ་ཞིག་བཟུང་ནས་ཡོང་ཡིན། ད་ག་དུས་ཕྱིས་ནས་ནི་ད་ལོ་གསུམ་ནས་དེ་འདྲ་བསམ་སོང་། ད་ཅིག་ལེ་ལོ་དང་འདི་དེ་རེད་དབང་གིས་ད་ག་རེ་ཟེར་དགོས་ཅིག་དཔེ་མཛོད་ཁང་གི་མཐུན་རྐྱེན་ཚང་མ་སྦྱར་ཡོད་རེད། ཡིན་ན་ཡང་སོ་སོ་གི་ཡང་ཅིག་འོ་དེ་འདྲ་གི་ཡང་མཚམས་མཚམས་ལ་དེ་འདྲ་ཅིག་འདི་ཧ་ལས་པ་ཡག་པོ་ཅིག་དེ་འདྲ་ཅིག་བྱུང་མ་སོང་། ད་སོ་སོ་འདོད་པ་རང་གང་མ་སོང་། དེ་དཔེ་མཛོད་ཁང་གི་མཐུན་རྐྱེན་སྦྱར་མ་སྦྱར་གི་གནད་དོན་རྩ་བ་ཉིད་ནས་མིན། སོ་སོ་གི་ནི་ཅིག་ལེ་ལོ་དང་དེ་འདྲའི་དབང་གིས་ཡིན། འོ་དུས་ཕྱིས་དེ་ནི་མཐའ་མ་དེ་ལ་ཨ་ནི་ཚང་མ་ལ་ཐུགས་རྗེ་ཆེ། ལྷག་པར་དུ་རྒན་ལགས་གཉིས་ཆ་ཐུགས་རྗེ་ཆེ་ཟེར་ཡ་དེ་ཡིན། ཨ་ནི་དགེ་བཤེས་རྒྱལ་མཚན་ལགས་ནི་སྤྱིར་བཏང་གི་གཟུགས་པོ་ནི་བདེ་བོ་མེད་པའི་སྒང་ལ་ཨ་ནི་ནམ་རྒྱུན་དཔེ་དེ་གང་ཐུབ་ཐུབ་དཔེ་དེ་ག་རེ་ལབ་དགོས་རེད། ཅིག་ང་ཚོ་ཅིག་འཛིན་གྲྭ་གལ་ཆེན་པོ་བཟུང་ནས་མུ་མཐུད་དེ་ནི་ག་རེ་ཟེར་དགོས་རེད། ནམ་རྒྱུན་ཕེབས་ཀྱི་ཡོད་པ། འོ་ཚང་མ་ཨ་ནི་སེམས་ལ་ད་ག་རང་ཨ་ནི་མཐོང་བསྡད་ཡོད། ཚང་མ་ཐུགས་རྗེ་ཆེ་ཟེར་གྱི་ཡོད། དེ་རིང་འདི་གར་ཕེབས་པའི་སྐུ་མགྲོན་རྣམ་པ་ཚོ། རྒན་ལགས་རྣམ་པ་ཚོ། སློབ་གྲོགས་རྣམ་པ། མི་ཚང་མ་ལ་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཞུ་ཡི་ཡིན། ད་ལྟ་ང་ཚོས་ལོ་གསུམ་བཞིའི་རིང་ལ་མཉམ་དུ་སློབ་སྦྱོང་བྱས་པ་ཡིན། ངའི་སེམས་པ་ལ་ལྷག་པར་དུ་ལོ་དང་པོ་ལས་སླ་པོ་བྱུང་མ་སོང་བསམ་གྱི་འདུག་གང་ཡིན་ཟེར་ན་ང་རང་ཚོ་བོད་ཀྱི་དཔེ་མཛོད་ཁང་གི་ལོ་གསུམ་གྱི་འཛིན་གྲྭ་ལ་ཞུགས་མཁན་གྱི་སློབ་ཕྲུག་ཚོ་ཁག་དང་པོ་དེ་ཡིན། སོང་ཙང་ཐོག་མ་དགེ་ལགས་རྣམ་པ་དང་སློབ་གྲོགས་གཉིས་ཀའི་ངོས་ནས་ལས་གཞི་འདི་ཚང་མ་ལ་ཕན་ཐོགས་ཡོད་པ་ཞིག་ཡོང་བ་ལ་ཐབས་ལམ་འཚོལ་དགོས་བྱུང་། ཡིན་ནའང་དགེ་རྒན་རྣམ་པའི་བྱམས་སྐྱོང་དང་བཟོད་བསྲན། དེ་ག་ནང་བཞིན་སློབ་ཕྲུག་དེ་ཚོའི་ཆོད་སེམས་ཐོག་ནས་ང་ཚོ་མཉམ་དུ་ཐོག་མའི་འགོག་རྐྱེན་ཚང་མ་ནས་བརྒལ་ཐུབ་པ་བྱུང་བ་དང་། ང་ཚོ་ཡང་ལོ་གསུམ་དེ་གྲུབ་འབྲས་དང་ལྡན་པ་ཞིག་བཟོ་ཐུབ་སོང་། ང་རང་སྒེར་ལ་མཚོན་ན། འདས་པའི་ལོ་གསུམ་གྱི་དུས་ཡུན་དེ་ངའི་མི་ཚེའི་ནང་ལ་དུས་ཚོད་ཡག་ཤོས་དེ་ཆགས་སོང་ཞུ་རྒྱུ་ཡིན། ལོ་གསུམ་རིང་ལ་ཕལ་ཆེར་ཉི་མ་རྟག་པར་ནང་ཆོས་ལ་ཐོས་བསམ་སྒོམ་གསུམ་བྱེད་ཐུབ་པ་བྱུང་བ་དེ་གོ་སྐབས་ཧ་ཅང་དཀོན་པོ་དང་རིན་ཐང་ཆེན་པོ་ཞིག་རེད། དེར་བརྟེན། བསྡུས་གྲྭ་ནས་གྲུབ་མཐའ་དང་བློ་རིག་བློ་སྦྱོང་ཕར་ཕྱིན་དབུ་མ་ལ་སོགས་པ་སློབ་སྦྱོང་བྱེད་རྒྱུ་བྱུང་བ་དེ་ལ་བརྟེན་ནས་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་ལ་དད་པ་དཔག་ཏུ་མེད་པ་དང་ཡིད་ཆེས་བརྟན་པོ་ཞིག་སྐྱེས་སོང་། དེར་བརྟེན་ང་ལྷག་པར་དུ་དགེ་བཤེས་ལྷག་རྡོར་ལགས་ ཁོང་གིས་དགོངས་པ་རྒྱ་ཆེན་པོ་བཞེས་ནས་ལོ་གསུམ་གྱི་འཛིན་གྲྭ་དྲིལ་བསྒྲགས་ཤིག་འགོ་ཚུགས་པ་ལའང་ཐུགས་རྗེ་ཆེ་ཞུ་ཡི་ཡིན། དེ་ག་ནང་བཞིན་དགེ་རྒན་རྣམས་ཚོས་བྱམས་བརྩེ། བཟོད་བསྲན་དང་དམ་བཅའ་ལ་སེམས་གཏིང་ནས་བཀའ་དྲིན་ཆེ་ཞུ་ཡི་ཡིན། མི་ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡི་ཡིན། དེ་རིང་འདི་གར་ཕེབས་པའི་སྐུ་མགྲོན་གཙོ་བོ་བཀའ་བློན་ཀརྨ་དགེ་ལེགས་མཆོག་དང་། ཨ་ནི་འགན་འཛིན་དགེ་བཤེས་ལྷག་རྡོར། ཨ་ནི་དྲུང་འཚོ། ཨ་ནི་དགེ་བའི་བཤེས་གཉེན་རྣམ་པ། སློབ་ཕྲུག་ཕོ་མོ་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་ད་ལྟ་ད་ང་ཚོས་ཀྱི་ལོ་གསུམ་རིང་ལ་ད་ནང་ཆོས་ཀྱི་ཉམས་མྱོང་འདྲ་ཅིག་བཤད་པ་ཡིན་ན། ད་དངོས་གནས་ཁོ་རང་སོ་སོ་དང་པོ་ནང་ཆོས་སྦྱང་ཡ་རག་པ་ཙམ་ནས་ང་བསོད་ནམས་ཆེན་པོ་རེད་བསམ་གྱི་འདུག་ར། ག་ལ་འོ་ད། ད་ང་རང་འདྲ་ཆ་མཚོན་ན་ནང་ཆོས་ལབ་དེ་དང་པོ་ནང་ཆོས་ལབ་དེ་སོ་སོ་ནང་གི་བཅོས་ཐབས་བྱས་དེ་ཡིན་པ་དེ་ང་རང་ཧ་གོ་ནས། འདི་ནང་བཞིན་སོ་སོ་གི་ལག་ལེན་བསྟར་དགོས་དེ་སོ་སོའི་མི་ཚེ་གི་ནང་ལ་དམིགས་བསལ་གྱི་གལ་ཆེན་པོ་མཐོང་སོང་། ནང་ཆོས་ལབ་དེ་ཤེས་པ་ཙམ་དེ་མར་བཞག་ཨ་ནི་སོ་སོ་གི་ག་ལ་བར་དུས་རྒྱུན་དུ་མི་ཚེ་གི་བརྒྱུད་ལམ་ནང་ད་སོ་སོ་གི་ལག་ལེན་བསྟར་ཡ་དེ་གལ་ཆེན་པོ་ཡིན་པ་ང་ཚོ་རྒན་རྣམ་པ་ནས་ཞུས་འདུག་ཨ་ནི་འདི་ག་ནང་བཞིན་སོ་སོ་ལ་ད་ང་ཚོ་གི་ལོ་རིམ་དང་པོ་རིང་ལ་ཨ་ནི་སྤྱོད་འཇུག་སྦྱངས་རེད། སྤྱོད་འཇུག་འདྲ་ཆ་མཚོན་ན་ཧང་སང་ཡ་གི་ང་ཚོ་གི་སྤྱོད་པ་ལ་འཇུག་པ་ཨ་ནི་ཞི་བ་ལྷ་གི་བརྩམས་བཞག་གི། ཨ་ནི་དངོས་གནས་ཁོ་རང་ཚིག་རེ་རེ་ལྟ་དུས་ཧང་སང་ཡ་གལ་ཆེན་པོ་རེད་ཤག་ཨ་ནི་འདི་ག་ནང་བཞིན་དཔེ་གཏིང་ཟབ་པོ་ད་འདོད་ནས་ཨོ་ད་ཡང་བསྐྱར་སྦྱང་དགོས་འདུག་བསམ་བསམ་འདྲ་དེ་དཔེ་མང་ག་ལ་བར་ད་དོ་སྣང་ཡིན་ན་ཡིན་རེད། ད་སྤྲོ་བ་ཡིན་ན་དཔེ་ཆེ་རུ་འགྲོ་སོང་ཞུ་ཡ་ཡིན་ར། ཨ་ནི་འདི་ག་ནང་བཞིན་གོང་ས་མཆོག་ཡིན་ན་གསུང་ཆོས་སྐབས་སུ་ཡིན་ན་སྤྱོད་འཇུག་ཉི་མ་རྟག་པར་དུས་རྟག་ཏུ་སྤྱོད་འཇུག་ཡིན་གཅིག་མིན་གཅིག་ལྟ་དགོས་ཡོད་གསུང་གི་འདུག་ཨ་ནི་ང་རང་ཡིན་ན་གང་ཐུབ་ཐུབ་བྱེད་ག་བྱེད་ཀྱི་ཡོད། ཨ་ནི་ལོ་གསུམ་རིང་ལ་ཨ་ནི་རྒན་ལགས་རྣམ་པ་ཚོས་ཀྱིས་ང་ཚོ་ལ་སློབ་སྦྱོང་སྤྲད་སྟངས་རེད་ན་རེད། སེམས་ཁུར་བྱེད་སྟངས་ཚང་མ་ཧ་ལས་པའི་ག་ལ་བར་ད་ལབ་མ་ཐུབ་པ་འདུག་ད་ཧང་སང་ཡ་གི་གནང་སོང་། སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། དགེ་བཤེས་རྒྱལ་མཚན་ལགས་དང་དགེ་བཤེས་ཆོས་སྒྲོན་ལགས། ཨ་ནི་མེ་རམ་པད་མ་མཁའ་འགྲོ་ལགས་ཚང་མ་ལ་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན་ར། ཨ་ནི་འདི་ག་ནང་བཞིན་ང་རང་གི་སློབ་གྲོགས་ཆོས་གྲོགས་རྣམས་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ། ང་རང་ཚོ་མཉམ་དུ་ད་སློབ་སྦྱོང་བྱས་རེད། ཨ་ནི་འདི་ག་ནང་བཞིན་ཨ་ནི་གྲུབ་འབྲས་ཡང་ག་ལ་གང་འཚམ་ཅིག་བྱུང་སོང་བསམ་གྱི་འདུག་ཨ་ནི་འདི་ག་ནང་བཞིན་ང་ཚོའི་དགེ་བཤེས་ལགས་དང་དྲུང་འཚོ་ལགས་རྣམ་པ་ཚོ་གིས་ཨ་ནི་འདི་གོ་སྒྲིག་གནང་བ་དང་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་ང་གཅིག་ཞུ་ཡ་ལ་ད་ང་ཚོའི་གི་བོད་ཀྱི་སྐད་ཡིག་འདི་དཔེ་སྐད་ཡིག་དང་བོད་ཀྱི་ནང་དོན་རིག་པ་དཔེ་གཏིང་ཟབ་པོ་འདུག་ང་ཚོས་སློབ་སྦྱོང་བྱེད་ན་བྱེད་མ་ཐུབ་པ་འདུག་རེད་ཤག་བསམ་གྱི་འདུག་ར། འདི་ལ་ང་ཚོས་སློབ་སྦྱོང་བྱས་དེ་གལ་ཆེན་པོ་ཞིག་དང་པོ་བྱས་ནས་ཨ་ནི་ཧ་གོ་འདུག་གཞན་པ་ཧ་གོ་མ། འདི་ནང་བཞིན་ང་ཚོས་ཀྱི་སྐད་ཡིག་འདི་མ་སྦྱངས་ན་སྐད་ཡིག་འདི་མ་སྦྱངས་ན་ང་ཚོས་ག་ལ་བར་ནང་ཆོས་འདི་ལ་གོ་བ་ལེན་ད་དཔེ་ཁག་པོ་རེད་བསམ་གྱི་འདུག་ང་རང་ཡིན་ན་ཞུ་མཁས་པོ་མེད། ཡིན་ནའི་གང་ཐུབ་ཐུབ་དེ་སོ་སོ་གི་དོ་སྣང་དང་བྱས་དེ་གལ་ཆེན་པོ་རེད་ཤག་ཞུ་ཡ་ཡིན་ར། ཨ་ནི་གཙོ་བོ་འདི་ག་ལ་བར་ད་སོ་སོའི་གི་མི་ཚེའི་བརྒྱུད་ལམ་ནང་ལ་ད་ག་ལ་ནང་ཆོས་འདི་བྱེད་པ་ཡིན་ན་སོ་སོ་སེམས་ལ་བདེ་སྐྱིད་ཐོབ་ཀྱི་འདུག་ལབ་ར། སོ་སོ་བདེ་སྐྱིད་ཐོབ་ན་ལས་ཀ་ག་རེ་ཡིན་ན་བྱ་བ་ག་རེ་ཡིན་ན་ཡག་པོ་བྱེད་ཐུབ་ར་བསམ་གྱི་འདུག་ཨ་ནི་གཙོ་བོ་གཅིག་ང་ཚོ་སྤྱོད་འཇུག་ནང་ཁ་ཤས་ན་བདག་སེམས་མཉམ་སྐྱེད་ལ་སོ་སོ་གཞན་ཕན་སེམས་བསྐྱེད་མཉམ་སྐྱེད་བྱེད་པ་ཡིན་ན་སོ་སོ་ན་སྐྱིད་པོ་ཡོང་གི་རེད། གཞན་ལ་ཡང་སྐྱིད་པོ་ཡོང་གི་རེད། ད་ནང་ཆོས་ནང་གཙོ་བོ་ག་རེ་གསུངས་ཡོད་ན་ད་སོ་སོ་སེམས་བཅོས་ཐབས་བྱེད་ར། སེམས་བཅོས་ཐབས་བྱེད་ལ་སེམས་འདི་ད་ཡག་ག་ད་ཡག་ག་བྱས་མ་གཏོགས་ད་སྡུག་པ་དང་མི་དགེ་བ་མ་བྱས་ཚེ་དགེ་བ་ལས་ལ་བརྩོན་བྱས། ཨ་ནི་བརྩོན་འགྲུས་གང་ལ་སྤྲོ་བའོ། ད་གང་ཐུབ་ཐུབ་བརྩོན་བྱས། ཨ་ནི་གཙོ་བོ་འདི་ད་ནང་ཆོས་སློབ་སྦྱོང་སྦྱང་བ་ཡིན་ན་ང་ཚོའི་གི་ག་ལ་བར་སྐད་ཡིག་དང་ནང་ཆོས་ནང་དོན་རིག་པ་བོད་ཀྱི་རིག་གནས་ལ་མི་ཉམས་གོང་འཕེལ་ཆེད་དུ་ཕན་ཐོགས་ཆེན་པོ་ཡོད་ས་རེད། འདི་ག་ཅིག་ང་ག་ཞུ་འདོད་སོང་ཟེར་ན་ཨ་ནི་སོ་སོའི་གི་མི་ཚེ་ནང་ལ་ནང་ཆོས་སྦྱང་བ་ཡིན་ན་དངོས་གནས་ཕན་ཐོགས་པོ་འདུག་ཞུ་ཡ་ར། ཨ་ནི་བོད་ཀྱི་དཔེ་མཛོད་ཁང་དུ་ཆ་འདི་གོ་སྐབས་ཡག་པོ་གནང་ད་ང་དཔེ་བསོད་ནམས་ཆེན་པོ་རེད་བསམ་གྱི་འདུག་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། བོད་རྒྱལ་ལོ། དེ་རིང་མཛད་སྒོ་འདིར་ཆིབས་བསྒྱུར་བསྐྱངས་གནང་བའི་སྐུ་མགྲོན་གཙོ་བོ་དཔལ་ལྡན་ཆོས་རིག་བཀའ་སློབ་གཡུ་ཐོག་ཀརྨ་དགེ་ལེགས་མཆོག་དང་། བོད་གཞུང་གི་དཔེ་མཛོད་ཁང་དབུ་འཛིན་དགེ་བཤེས་ལྷག་རྡོར་ལགས་དབུས་པའི་དྲུང་ཆེ་དང་། དགེ་བའི་བཤེས་གཉེན་རྣམ་པ། ལས་བྱེད་པ་དང་ཆོས་གྲོགས་ཕོ་མོ་རྣམ་པ་ཚང་མ་ལ་གུས་མོ་ཐོག་མར་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ད་དེ་རིང་གི་ཉིན་མོ་འདི་ང་རང་ལ་ཆ་མཚོན་ན་དགའ་འོས་པའི་ཉིན་མོ་གཅིག་རེད། གང་ཡིན་ཟེར་ན་ལོ་ངོ་གསུམ་གྱི་རིང་ལ་ཕྱིར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་ཡི་བཀའ་དྲིན་དང་ལྷག་པར་དུ་ བོད་ལྗོངས་ཀྱི་དཔེ་མཛོད་ཁང་གི་གཟིགས་སྐྱོང་དང་དགེ་བའི་བཤེས་གཉེན་རྣམ་པའི་ཐུགས་རྗེ་ཡི་བཀའ་དྲིན་འོག་བོད་ཀྱི་ནང་ཆོས་དང་སྐད་ཡིག་ལ་ཐོས་བསམ་སློབ་གཉེར་བྱེད་རྒྱུའི་གོ་སྐབས་བཟང་པོ་ཐོབ་ཆེད། སྦྱངས་འབྲས་བཟང་པོ་འབུལ་ཡས་ཐོན་པའི་ཉིན་མོ་གཅིག་རེད། དེ་འདྲ་ཡིན་པ་སོང་ཙང་། ང་རང་ངོས་ནས་སྐལ་བ་བཟང་པོ་ཞེ་དྲག་ཡིན་བསམ་བྱས་དགའ་ཚོར་དང་སྤོབས་པ་ཞེ་དྲག་སྐྱེ་གི་འདུག་བཀྲ་ཤིས་བདེ་ལེགས། མི་ཚང་མ་ལ་བཀྲ་ཤིས་བདེ་ལེགས། ང་འདི་དཔེ་མཛོད་ཁང་ལ་སློབ་སྦྱོང་བྱས་ནས་ལོ་མང་པོ་ཕྱིན་སོང་། ང་འདི་ལ་བོད་ཡིག་དང་ནང་ཆོས་སྦྱང་ཕན་ཐོགས་མང་པོ་བྱུང་སོང་། འདི་ཚིག་ཙམ་མ་ཡིན་པ་འདི་དངོས་གནས་རེད། འདི་སྤྱིར་བཏང་ང་འདི་བོད་ཡིག་དང་ནང་ཆོས་སྦྱང་ཡ་ས་ཆ་འུ་ཚོ་མང་པོ་སྦྱངས་པ་རེད། ཡིན་ན་ཡང་ཕན་ཐོགས་ཆེ་ཤོས་རེད། ངའི་བསམ་རྒྱུ་དེ་དཔེ་མཛོད་ཁང་ལ། དཔེ་མཛོད་ཁང་རེད། དངོས་གནས་རེད། དེ་སྔོན་མ་ནས་ད་ལྟ་བར་དུ་དེ་ངའི་དེ་བསམ་བློ་བཏང་སྟངས་དང་བསམ་བློ་གི་ཁྱད་པར་དཔེ་དེ་འགྱུར་བ་ཐེབས་སོང་། ཁྱད་པར་ཆེན་པོ་ཡོད་རེད། འདི་ཚང་མ་དེ་བོད་ཡིག་དང་གཞུང་སྦྱང་བའི་བཀའ་དྲིན་རེད། དེ་གཞུང་དང་ནང་ཆོས་སྦྱང་བའི་སྐབས་སུ་ཨ་ནི་དགེ་རྒན་ཚོ་ཚང་མས་ང་ཚོ་ལ་རོགས་པ་མང་པོ་གནང་བ་རེད། དེ་ག་རེ་ཟ། ངས་དེ་སེམས་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་ཡིན། དེ་གཅིག་པོ་མ་ཡིན་པ་ཨ་ནི་དམིགས་བསལ་དེ་ག་རེ་ཟ། ལོ་དྲུག་གི་པྲོ་གྲམ་དེ་བཟོ་མཁན་དང་ལམ་མཁན་དེ་ངས་དེ་དམིགས་བཀར་གྱི་ཐུགས་རྗེ་ཆེན་པོ་ཞུ་གི་ཡིན། ཨ་ནི་མ་འོངས་པ་ལ་ཡང་དེ་མུ་མཐུད་ནས་ནང་ཆོས་དང་བོད་ཡིག་སྦྱང་ཡ་ངས་དེ་སྨོན་ལམ་ཞུ་གི་ཡོད། ཨ་ནི་ཡང་བསྐྱར་དེ་མི་ཚང་མ་ལ་ཐུགས་རྗེ་ཆེ། ཨ་ནི་འདི་ཡང་ཐུགས་རྗེ་ཆེ། ཐུགས་རྗེ་ཆེ། ས་ཆའི་བཤེས་གཉེན་རྣམས་ལ་གུས་ཕྱག་འཚལ། ཨ་ནི་ཐ་མ་ལ་དབུ་ཁྲིད་མཆོག་ལ་ཨ་ནི་སྐུ་མགྲོན་དམིགས་བསལ་དང་རྒན་ལགས་རྣམ་པ་ཚོ་དང་ལས་བྱེད་རྣམ་པ་ཚོ་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ང་རང་ཚོ་ཁྱེད་རང་ལ་དཔེ་མི་སྲིད་པའི་བཀའ་དྲིན་ཆེན་པོ་བསམ་གྱི་ཡོད། གང་ཡིན་ཟེར་ན། ཨ་ནི་འདིར་དཔེ་མཛོད་ཁང་ལ་ལོ་4འི་རིང་དུ་ལོ་རེ་རེ་གོ་སྐབས་བཟང་པོ་བྱུང་སོང་། དེ་ངན་རེ་རེ། རྒན་ལགས་རྣམ་པ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་ཡོད། ངེད་རང་ཚོ་ཉམས་མྱོང་སློབ་སྦྱོང་རིགས་ལམ་ནས་དེ་ནས་གཞུང་ཆེན་བར་གོ་སྐབས་དཔེ་བཟང་པོ་བྱུང་སོང་། ནས་འཛིན་ཁང་ལ་འཛིན་གྲྭ་མཉམ་དུ་རང་སྦྱོང་གཅིག་པོ་བསྡད་དུས་གོ་སྐབས་དཔེ་བཟང་པོ་བྱུང་སོང་། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ཐུགས་ཐག་པ་ནས་ཐུགས་རྗེ་ཆེ། ཁྱད་པར་དུ་ང་རང་ཚོ་ཉམས་མྱོང་གཞུང་ཆེན་ལྟ་བ་ལ་དཔེ་མི་སྲིད་པའི་ཉམས་མྱོང་ཡག་པོ་བྱུང་སོང་། ང་རང་ཚོ་ལོ་4རིང་དུ་སློབ་སྦྱོང་གང་ཐུབ་ཐུབ་ཕན་ཚུན་ཡག་པོ་བྱས་པ་ཡིན། ཡིན་ན་ཡང་ཡག་པོ་བྱས་མེད་ན་ཁེངས་བྲལ་མེད་པ་བྱུང་། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ཨ་ནི་ད་རེས་དེ་གཙུག་ལག་རབ་འབྱམས་པའི་སློབ་གཉེར་མཐར་སོན་པའི་ལག་འཁྱེར་འབུལ་གྱི་མཛད་སྒོ་དེ་ལ་ཕེབས་པའི་ཆེད་དུ་ཕེབས་པའི་བོད་གཞུང་ཕྱི་དྲིལ་བཀའ་བློན་གཡུ་ཐོག་ཀརྨ་དགེ་ལེགས་ལགས་མཆོག་དེ་ཕེབས་པ་དེ་ལ་ཨ་ནི་དཔེ་མཛོད་ལས་བྱེད་ཡོངས་ངོས་ནས། ཨ་ནི་ང་རང་སྒེར་ངོས་ནས་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡས་དང་། ཨ་ནི་རྩ་བའི་ད་ལྟ་ཉི་མ་གཉིས་གསུམ་སྔོན་ལ་ཡིན་པ་ཡོད། ཁོང་ག་ནས་འདི་བཞུགས་མི་འདུག་སྟེ། ཆོས་སྒར་ལ་ཕེབས་བཞག་དེའི་སྐབས་སུ་ཨ་ནི་ཁོ་རང་གི་སྒེར་དྲུང་བརྒྱུད་བྱས་ང་ཚོ་ཡར་སྙན་སེང་ཞུ་རོགས་གྱིས་ལབ་བྱས། ཨ་ནི་ཁོང་གིས་ལམ་སང་ཞལ་བཞེས་གནང་བྱས། ད་དུས་ཚོད་ཐུང་ཐུང་ཞིག་མ་གཏོགས་ཡོད་མ་རེད་དེ། ཡིན་ནའི་ང་ཚོ་དེ་དཔེ་མཛོད་ཀྱི་ལས་གཞི་དེ་སྤྱིར་བཏང་དེ་ད་འདས་པའི་ལོ་50མ་ཟིན་ནང་ལོགས་ད་ལས་གཞི་ཚར་དེ་དང་པོ་ཆགས་འགྲོ་གི་རེད། བྱས་ཙང་ ཁོང་གིས་དེ་ཅིག་གལ་ཆེན་པོ་བརྩིས་བྱས་ལམ་སང་ཞལ་བཞེས་གནང་བྱས། དེ་ད་རེས་དེ་དངོས་སུ་དེ་ཕེབས་ཐུབ་པ་ལ་ཐུགས་རྗེ་གནང་སྒོ་ནས་ཞུ་རྒྱུ་ཡིན། དེ་མ་ཡིན་པའི་2014ནང་ལོགས་ལ་དང་པོ་དེ་ད་ལྟ་ལོ་གསུམ་གྱི་ཅིག་སློབ་གཉེར་དེ་འགོ་མ་ཚུགས་སྔོན་ལ་2014ནང་ལོགས་བཀའ་མོལ་ཐོག་བྱུང་བ་རེད། ཨ་ནི་གཙོ་བོ་དགེ་བཤེས་ལགས་ང་ཚོ་བོད་དཔེ་མཛོད་ཁང་གི་འགན་འཛིན་དགེ་བཤེས་ལགས་ཁོ་རང་མཆོག་གིས་ཅིག་ད་དེང་སང་ཨིན་སྐད་ཅིག་ཞུ་བ་སོགས་བསམ་ཚུལ་ད་ཨའི་ཌི་ཡ་བསམ་ཚུལ་བཏོན་ཚེ་དེ་འདྲས་ཅིག་བྱུང་ན་ཡག་པོ་འདུག་ཞེས་བྱས། དེ་འདྲས་ཅིག་ད་ད་ལྟ་བར་དུ་ལོ་གཅིག་གཅིག་གཅིག་འདུག་འདུག་འགྲོ་བསྡད་རེད་ས། འདི་ནི་ད་ལོ་གསུམ་བཙུགས་ཏེ་བཙུགས་བྱས་ང་ཚོ་འཛིན་གྲྭ་ནམ་རྒྱུན་རྟག་པར་ཡོད་པ་བྱས། བོད་ཡིག་ནང་པའི་ག་རེ་ཟེར་དགོས་རེད། ནང་ཆོས་དང་ད་བོད་ཡིག་སྐད་ཡིག་དེ་འདྲའི་བསླབ་བྱས་དེ་འདྲའི་ལོ་གསུམ་དུ་ཐོན་ཚར་སོང་ན་ནི་ལག་ཁྱེར་ཅིག་དེ་འདྲ་དངོས་གནས་ཁོ་རང་ཚོར་ཅིག་ཡིག་ཚད་ཅིག་བཏང་བྱས་དེ་འདྲའི་བྱེད་ཐུབ་ན་ཡག་པོ་འདུག་གསུངས་བྱས། ཨ་ནི་དགེ་བཤེས་ལགས་ཀྱི་བཀའ་བཞེས་སོང་གིས་ང་ཚོ་ཚང་མ་ལས་བྱེད་ཚང་མ་ཧ་རུ་པ་རུ་བྱས། ཨ་ནི་རྒན་ལགས་རྣམ་པ་ཚོ་རྩ་བའི་ད་ནི་རྒན་ལགས་རྣམ་པ་ཚོ་ཁོ་རང་ཚོ་ཆགས་བསྡད་ར། ཉིན་རེ་ཉིན་རེ་བྱས་ནས་ཁོ་རང་ཚོ་ཕེབས་འདུག་གོ་རེད། ལྷག་པར་དུ་ཕེབས་འདུག་གོ་རེད། ཨ་ནི་དགེ་བཤེས་ལགས་བྱས། ང་ཚོ་དཔེ་མཛོད་འགན་འཛིན་དགེ་བཤེས་ལགས་བྱས། ཨ་ནི་རྒན་ལགས་རྣམ་པ་ཚོ་ལ་ངས་ཐུགས་རྗེ་གནང་ཞུ་ཡ་ཡིན། ད་འདིའི་རྒྱབ་ཁོངས་ད་ང་ཚོ་ཡིན་ཡ་ཞོར་རེད་ད། ང་ཚོ་ག་རེ་ཟེར་behind the scenes ཟེར་ཞུ་དོ་ད་འདི་མེད་པ་དངོས་སུ་མེད་པ་རེ་བྱས་ནས་ཡིན་ན། རྒྱབ་ལ་ཕྱག་ལས་གནང་མཁན་མང་པོ་ཞིག་ཡོད་རེད། ད་ང་ཚོ་ཁ་ཚ་འཛིན་སྐྱོང་ནང་ལོགས་ལ་ཡོད་རེད། ད་འཛིན་སྐྱོང་མེད་པ་ནང་ལོགས་ད་ང་ཚོ་གི་ག་རེ་ཟེར་དགོས་རེད། རིག་གཞུང་དང་པར་སྐྲུན་སྡེ་ཚན་ནང་ལོགས་ལ་ཡོད་རེད། ཨ་ནི་རྩོམ་སྒྱུར་གྱི་སྡེ་ཚན་ནང་ལོགས་ལ་ཡོད་རེད། ད་ང་ཚོ་དཔེ་མཛོད་ཁང་དཔེ་དེབ་ཁང་གཉིས་ནང་ལོགས་ལ་ཡོད་རེད། ད་ང་ཚོ་ལས་བྱེད་མང་པོ་ཞིག་ཧ་རུ་བ་རུ་བྱས་བྱས་ཁོ་རང་ཚོ་འདི་རྒྱབ་ལོགས་ལ་ཅིག་ག་རེ་ཟེར་དགོས་རེད། ཕྱག་རོགས་མང་པོ་ཞིག་གནང་ཡོད་རེད། བྱས་ཙང་ཨ་ནི་ལས་བྱེད་ཚང་མ་ཚོ་ད་སུ་སུ་འབྲེལ་བ་ཆགས་ཡོད་ན་དེ་གའི་ཚང་མ་ལ་ཐུགས་རྗེ་གནང་ཞུ་ཡ་དང་། འདི་ད་རེས་ཀྱི་ཚོགས་ས་དེ་དང་ང་ཚོ་ཚོགས་ཁང་དེ་ཁ་སང་ནས་འདུག་སེ་གྲ་སྒྲིག་ཞིག་གནང་ཡོད་རེད། ཨ་ནི་ང་ཚོ་ཚོགས་ཁང་གི་དེ་ནང་ལོགས་ལ་ཕྱག་ལས་གནང་མཁན་འདྲ། ཨ་ནི་ང་ཚོ་གསོལ་ཇ་རྒྱག་མཁན་དེ་འདྲ། ད་ཚང་མ་བྱས་བྱས་ཧ་རུ་བ་རུ་བྱས་བྱས་ད་རེས་ཀྱི་མཛད་སྒོ་དེ་འདུག་སེ་ད་རེས་ལེགས་གྲུབ་ཅིག་བྱུང་བ་རེད། ཚང་མ་ལ་ཐུགས་རྗེ་གནང་ཞུ་བ་དང་། འདི་ད་རེས་དེ་ལ་ང་ཚོའི་དེ་འདི་འདྲ་ཞིག་མང་པོ་ཞིག་ཕེབས་ཤག་གསར་འགྱུར་བ་མང་པོ་ཞིག་ཕེབས་ཤག་ཁོ་རང་ཚོ་ལ་ངས་ཐུགས་རྗེ་གནང་ཞུ་ཡ་ཡིན། ཐུགས་རྗེ་ཆེ་ཚང་མ་ལ།